Wait, wait, wait. Sound ऐसे आएगा ना। बहुत ही कम होगा, बहुत कम होगा। नहीं, वो माइक पर नहीं लगेगा क्या? पता नहीं। देखा होगा ना, वो बड़ा नहीं होता ना माइक का। साउंड मिलेगा तो जो मिले। 2 मिनट, 2 मिनट, ਤੁਹਾਨੂੰ ਕਹਿੰਦਾ 2 ਮਿੰਟ। Hello. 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 अच्छा। Hello. अच्छा आ रहा है। हाँ, live in front of camera. Hello. Hello. ཐོག་མ་དེ་ལ་ཡ་ཨ་ནི་སྐྱབས་མགོན་ཐུགས་རྗེ་ཆེན་པོའི་སྐུ་པར་འཁྲུངས་སྐར་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་ད་རིང་ང་ཚོ་གསར་འགོད་གསལ་བསྒྲགས་ཤིག་ཞུ་ཡ་འདུག་ཟེར་ནས་རྣམ་པ་ཚོ་མཁྱེན་གསལ་ནང་བཞིན་རེད། ཨ་ནི་ད་ལྟ་དེ་ལ་ཡ་གསར་འགོད་གསལ་བསྒྲགས་ཀྱི་སྐབས་ལ་ཡ་ཨ་ནི་ད་ཆིབས་བསྒྱུར་གནང་མཁན་རྣམ་པ་རེད། དེ་ག་ནང་བཞིན་གྱི་གོ་སྒྲིག་གནང་མཁན་རེད། དེ་ག་ནང་བཞིན་གསར་འགོད་པ་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་བཀའ་དྲིན་ཆེ་རང་ཞུ་ཡ་ཡིན། ཨ་ནི་ད་ད་རིང་ང་ཚོ་རྩ་བའི་གསར་འགོད་གསལ་བསྒྲགས་འདི་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ཐོག་མ་དེ་ལ་ཡ་ད་ང་ཚོ་ང་རང་ཚོ་ཚང་མ་ག་ནས་ཡོང་རེད་ཟེར་ཡ་ཡོད་རེད་བ། ང་ཚོ་ག་རེ་རེད་ཟེར་ཡ་ཡོད་རེད་བ། འདི་ཅིག་ང་དྲན་གསོ་ཞིག་ཞུ་འདོད་བྱུང་སོང་རེད་བ། ང་ཚོ་ཚང་མ་སྐྱབས་བཅོལ་བ་རེད། ང་ཚོ་དཔེ་ཀློག་པ་དང་ཡ་སྐྱབས་བཅོལ་ཟེར་ཡ་མང་པོ་ཞིག་ཡོད་རེད། ང་ཚོ་གསལ་པོ་ཞིག་བསམ་བློ་བཏང་བ་ཡིན་ན་ང་ཚོ་སྔོན་མ་ཡིན་ན་ཟླ་བ་དྲུག་རེའི་ནང་ལ་ང་རང་ཚོ་སྐྱབས་བཅོལ་ལག་དེབ་ཅིག་ཡང་དགོས་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད། ང་ཚོ་ཚང་མས་ཀྱི་སེམས་ལ་གསལ་པོ་ཡོད་དགོས་ཡ་རེད། बाकी से देख लियो, मैनेज कर लियो। ठीक है। ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོ་ཚང་མས་ཀྱི་གང་ལྟར་ད་རིང་ང་ཚོ་གསར་འགོད་གསལ་བསྒྲགས་བྱེད་ཡ་དེ་གི་བརྗོད་གཞི་དེ་ཡང་ང་ཚོ་དཀའ་ངལ་ཅིག་ཡོད་པ་དང་རེད་བ། དེ་ཡང་ཅིག་ཕྱི་གི་གནོན་ཤུགས་མ་ཡིན་པར་ནང་ལོགས་ནས་ང་རང་ཚོ་གི་གནས་ཚུལ་ཆུང་ཙག་ལ་མགོ་འཁོར་བྱེད་རེད་བ། དཀའ་ངལ་ཅིག་ཡོད་པ་སོང་ཙང་དེ་ངས་སེལ་ཐུབ་ཡ་ཅིག་རེད་བསམ་པའི་ཡིད་ཆེས་ཅིག་ཐོག་རེད་བ། དེ་ང་རང་ཚོ་ནང་ལོགས་དཀའ་ངལ་ཡིན་པ་སོང་ཙང་ང་རང་ཚོ་རེད་བ། ཕ་མ་སྤུན་མཆེད་དང་མ་སོང་རེད་བ། ང་རང་ཚོ་ནང་ལོགས་སྐད་ཆ་ཅིག་ལས་སླ་པོ་ཐོག་ནས་སེལ་ཐུབ་རེད་བསམ་པའི་ཡིད་ཆེས་ཅིག་ཐོག་ནས་དེ་ཡང་ཅིག་མི་མང་གི་རེད་བ། ཉམ་ཆུང་མི་མང་གི་ཁོ་ཅིག་ག་ལ་བ་མི་མང་གཞན་གྱི་ཐོག་ནས་རེད་བ། འདུག་ཟེར་ནས་ཅིག་བྱས་པ་ཡིན་ན་ཏན་ཏན་ཁོ་ར་རང་བཞིན་གྱི་དེ་གཙང་མ་ཆགས་ཐུབ་ཡ་རེད་བསམ་པའི་ཡིད་ཆེས་ཡོད། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ད་ཐོག་མ་དེ་ལ་ཡ། ང་ཚོ་ད་ཨ་ནི་བོད་ནང་ལ་བཞུགས་མཁན་གྱི་གཞིས་ལུས་མི་མང་གིས་ང་ཚོ་ལ་ཡ་རེ་བ་ཅིག་བྱེད་དུ་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་བོད་ནང་ལ་བཞུགས་མཁན་གྱི་གཞིས་ལུས་མི་མང་དེ་ཞེ་དྲག་གི་དཀའ་ངལ་དང་འགྲོ་བ། ཨ་ནི་ཅིག་ཉིན་རེ་གི་འཚོ་བའི་ནང་ལོགས་ལ་ཡ་དཀའ་ངལ་ཡོད་བསྡད་པ་ཞིག་རེད། ད་རེ་རེ་བཞིན་ཞུ་དགོས་ན། ག་ནས་འགོ་བཙུགས་དགོས་མ་ཤེས་ལ་ཞེས་པ་མང་དག་ཆུ་དེ་རོགས་ཞེས་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་མདོར་བསྡུས་ནས་ཞུས་པ་ཡིན་ན་བོད་ནང་གི་གཞིས་ལུས་མི་མང་དེ་ད་ལྟ་དཀའ་ངལ་འོག་ལ་གནས་དགོས་རེད། ལྷག་པར་དུ་ཉེ་བའི་ཆར་ལ་ཡ་ད་ཏོག་དབྱིབས་ནད་དུག་ཁ་བཏགས་བྱས་ནས་རྒྱ་ནག་གཞུང་གིས་ཨ་ནི་ཉེས་མེད་ཀྱི་མི་མང་ལ་ཡ་ ན་ཚ་མེད་རྒྱུ་ཚང་མ་ཁྲིད་འགྲོ། ན་ཚ་ཡོད་རྒྱུ་ནང་ལ་མར་བཅུག་ནས་རེད་བ། ད་དེ་ན་ཚ་དེ་ཁྱབ་སྤེལ་བཏང་གི་ཡོད་རེད་པས། ན་ཚ་དེ་སྔོན་འགོག་བྱེད་ཀྱི་ཡོད་རེད། དེ་རང་བཞིན་གྱི་དྲི་བ་ཆེན་པོ་ཆགས་འདུག་བ། ད་དེ་འདྲའི་ཆགས་ཡོང་དུས་སྐབས་ལ་ཡ། ཨ་ནི་ད་ལྷག་བསམ་ཅན་གྱི་མི་མང་རེད་བ། ཅིག་མི་མང་འདི་འདྲའི་གི་ང་ཚོ་དཀའ་ངལ་འདི་འདྲའི་འདུག་ཟེར་བ། རྒྱ་ནག་གཞུང་ལ་ཡ་དཀའ་ངལ་འདི་ཡ་ཞུ་དུས་སྐབས་ལ། རྒྱ་ནག་གཞུང་གིས་འདི་ལ་ཡ་ངེས་པར་དུ་བདག་སྤྲོད་གནང་དགོས་ཡོད་པ་དང་མ་ཟད། དཀའ་ངལ་ཞུ་མཁན་འདི་ཚོ་ལ་ཡ་ངེས་པར་དུ་ཁོ་ཚོ་ལ་ཡ་སྤྱི་ཚོགས་ནང་ལ་ཡ་སེམས་སུ་གཏོང་བ་རེད་བ། སྣེ་ཁྲིད་ཀྱི་མི་སྣ་ཞིག་ལ་ངོས་འཛིན་བྱས་ནས་ཁོ་ཚོ་ལ་འཇིགས་སྐུལ་བྱེད་ཡ། ཁོ་ཚོ་ལ་སྡང་ཟུག་བྱེད་ཡ། ཁོ་ཚོ་གི་ཉིན་རེའི་འཚོ་བ་ལ་དོ་ཕོག་གཏོང་ཡ་རྩ་བ་ཉིད་ནས་ཆོག་གི་མེད་རེད་བ། དེ་ནམ་ཡང་ཆོག་གི་མ་རེད། ག་ཟེར་ན་ཁོ་ཚོ་དེ་རྒྱལ་ཁབ་ཁྲིམས་དང་མཐུན་པ་རེད་བ། ཁྱེད་རང་ཚོ་ལབ་བསྡད་ཡ་དེ་ཁྲིམས་དང་མཐུན་པ་རེད་བ། སྤྱི་ཚོགས་ནང་ལ་ལྷག་བསམ་རྣམ་དག་གི་ཕྱག་ལས་གནང་ཡོང་དུས་ཙམ་པ་ལ་དཀའ་ངལ་ག་རེ་ཡོད་པ་དེ་མཐོང་ཡོང་དུས་ཁྱེད་ཚོ་གླ་ཆ་སྤྲད་མི་དགོས་པ་ཁོ་ཚོ་ལས་ཀ་བྱེད་ཡོང་པ་ཡིན་ན། ད་དེ་ཐུགས་རྗེ་ཆེ་ཞུ་ཡ་རེད་བ། འདི་ལ་ཡ་སུན་གཙེར་དང་སྡང་ཟུག་དེ་འདྲའི་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད་ལབ་ནས་དེ་གཅིག་ཞུ་འདོད་བྱུང་སོང་། དེ་ནང་བཞིན་གྱི་ད་ལྟ་བོད་ནང་ལ་བཞུགས་མཁན་ཚང་མ་ལོ་ལ་ཡ་ད་ངས་མདོར་བསྡུས་ཅིག་ཞུས་པ་ཡིན་ན། ཚང་མ་ལོ་ལ་ཡ་དཀའ་ངལ་ཡོད་རེད། རེད་བ། ད་ང་ཚོ་འགྲོ་འཇུག་གི་རང་དབང་སྨྲ་བརྗོད་ཀྱི་རང་དབང་ཚང་མའི་ཐོག་ནས་དཀའ་ངལ་ཡོད་རེད། ཚང་མ་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ད་ངས་གསར་འགོད་གསལ་བསྒྲགས་ཞུ་ཡ་གི་བརྗོད་གཞི། ད་ལྟ་གསལ་བསྒྲགས་ཀྱི་ད་ལྟ་ནང་དོན་འདི་ཞིག་ངས་མར་ཞུ་ཆོག་པ་བྱེད། ད་ལྟ་གསར་འགོད་གསལ་བསྒྲགས་ཀྱི་བསྒྲགས་གཏམ་གྱི་ཡི་གེ་དེ་ཞིག་མར་ལྗགས་ཀློག་ཞུ་ཆོག་པ་བྱེད། ཨ་ནི་མགོ་ལ་ཡ་ད་གསར་འགོད་བསྒྲགས་གཏམ་ཞིག་རེད་བ། མཆོག་གསུམ་སྐྱབས་སུ་བཀུར་ཅིང་བསྟན་ལ་དད་པའི་ཁ་བའི་གཞུང་གི་སྤྱི་འབངས་སུ་གཏོགས་ཀྱང་འཛམ་གླིང་རྒྱལ་ཁབ་ཁག་20་རྩ་གྲངས་ནང་ཁ་འཐོར་དུ་གནས་པའི་ཆོལ་གསུམ་སེར་སྐྱ་ཐུན་མོང་ནས་གསལ་བསྒྲགས་ཞུ་དགོས། དེ་ཡང་ཕྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་དམར་པོ་བཙན་འཛུལ་བྱས་རྗེས། ༸གོང་ས་མཆོག་རྒྱ་གར་ལ་ཞབས་སོར་བཀོད་པའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལས། བོད་ཀྱི་རྩ་དོན་སྒྲུབ་ཆེད་བཙན་བྱོལ་བོད་གཞུང་གསར་འཛུགས་དང་འབྲེལ། ཕྱི་ལོ་1960་ཟླ་བ་9་པའི་ཚེས་2་ཉིན། སྤྱི་འཐུས་ལྷན་ཚོགས་གསར་འཛུགས་བསྐྱངས་པ་དང་ཆབས་ཅིག་འཕྲལ་ཕུགས་རྒྱང་གསུམ་ལ་དགོངས་ནས་སྤྱི་འཐུས་ཀྱི་གྲུབ་ཆར་ཆོལ་གསུམ་ཆོས་བརྒྱུད་དང་བཅས་པའི་འཐུས་མི་ཚུད་པར་མཛད་དེ། མང་གཙོ་ཡང་དག་པའི་ཐོག་ལ་ཤར་བསྐྱོད་བྱེད་བཞིན་ཡོད། འོན་ཀྱང་སྔ་ལོ་ནས་བཟུང་བོད་སྤྱི་འཐུས་ཀྱི་བསོད་ནམས་ཉམས་པའི་སྔ་ལྟས་སམ། སྒེར་དབང་གདོང་ཕྱོགས་གང་ཡིན་ཀྱང་ཁྲིམས་བཟོ་མི་སྣས་བཅའ་ཁྲིམས་ཀྱི་དགོས་གཞི་ཤེས་བཞིན་དུ་ཁྱད་དུ་བསད་ནས། ཁྲིམས་འགལ་ཡིག་ཆ་ཨང་39་པ་ཞེས་པ་བཞག་སྟེ་སྤྱི་ཚོགས་ཁྱོན་ཡོངས་ལ་མི་བདེ་བ་བཟོ་བ་དང་། མང་གཙོ་ཀ་བ་གསུམ་ཆ་མ་ཚང་བ་བཟོ་བའི་མཇུག་འབྲས་ལས་བོད་ཀྱི་རྩ་དོན་ལ་གནོད་སྐྱོན་ཚབས་ཆེན་བཟོ་བ་ཀུན་ཤེས་ཡིན། ལྷག་དོན་བར་ལམ་ནས་བཟུང་སྐབས་17་པའི་ཆོས་བརྒྱུད་སྤྱི་འཐུས་དེ་དག་གིས་སྣེ་ཁྲིད་པའི་ཁྲིམས་འགལ་ལུགས་འཁྲུག་དང་ཤོག་སྒྲིལ་འཐེན་འཁྱེར་གྱིས་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་ལའང་རྩིས་མེད་ཀྱིས་བཅའ་ཁྲིམས་རིན་པོ་ཆེ་འབྲུ་དོན་བཞིན་དམ་འབུལ་མ་ཞུས་པར་རང་སྣང་གང་དྲན་བྱས་པ་དེས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་བཟོ་ལྷན་ཁང་མགོ་ལོག་པའི་ཉེན་ཁ་བྱུང་བ་དང་། དེའི་དབང་གིས་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ། བཀའ་ཤག་ནང་བཀའ་བློན་བསྐོ་གཞག་མ་ཐུབ་པ། ཁྲིམས་ཞིབ་པ་ཆེ་བའི་འོས་ཆོས་བསྐྱར་བཅོས་ཁྲིམས་འཆར་ལ་འགོག་རྐྱེན་བཟོ་བ་སོགས་མདོར་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་ལ་འགོག་རྐྱེན་དང་བོད་ཀྱི་རྩ་དོན་ལ་འཐུས་ཤོར་བསམ་བརྗོད་ལས་འདས་པ་བཏང་ཡོད། གོང་གི་རྒྱུ་མཚན་དེ་དག་ལ་བརྟེན་ནས་མི་མང་གི་མངོན་འདོད་དང་འབྲེལ་བ་ཉག་གཅིག་ཡོད་པ་ནི། ཡིག་ཆ་ཨང་39་པ་ཟེར་བ་དེ་སླར་ཡང་གྲོས་ཚོགས་སུ་འཁྱེར་ཡོང་མཁན་གྱི་སྤྱི་འཐུས་དེ་དག་སྤྱི་འཐུས་ནས་རྩ་དགོངས་ཞུ་དགོས། ཡིག་ཆ་ཨང་39་པ་ཟེར་བ་དེ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་རྩིས་མེད་བཏང་ཟིན་པ་ཞིག་ཡིན་ན། ཡིག་ཆ་དེའི་དབང་གིས་གྲོས་ཚོགས་བསྐྱར་གསོ་མ་ཐུབ་པའི་དཀའ་ངལ་ཡང་དུ་མ་བྱུང་ཡོད། ལྟར་ན། སྤྱི་མོས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གང་གནང་ཐོག་ཤར་བསྐྱོད་བྱ་རྒྱུའི་ཁས་ལེན་གསལ་འགོད་སྙན་ཞུ་ཡང་འབུལ་དགོས་བྱུང་ཡོད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་དོན་ཚན་གཉིས་ཕེབས་ཡོད་པའི་དང་པོར་སྤྱི་མོས་ཀྱིས་ཁས་ལེན་ཞུས་པ་ཚང་མས་མཁྱེན་གསལ་ཡང་། ཉེ་ཆར་གྲོས་ཚོགས་སུ་སླར་ཡང་ཁྲིམས་འགལ་ལུགས་འཁྲུག་གི་ཡི་གེ་དེ་གླེང་སློང་བྱས་པ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གང་གནང་ཐོག་ཤར་བསྐྱོད་བྱ་རྒྱུའི་ཁས་ལེན་དང་རྒྱབ་འགལ་བྱས་པ་ཡིན། ༸གོང་ས་མཆོག་ནས་བཀའ་སློབ་གང་ཕེབས་ཀུན་གྱིས་མཁྱེན་གསལ་ཡང་། ༸གོང་ས་སྤྱི་འཐུས་ཚོར་ཆེད་དུ་སླར་ཡང་དྲན་གསོ་ཞིག་བྱ་རྒྱུ་ཡིན། ༸གོང་ས་མཆོག་གིས་ད་ཡོད་དཀའ་རྙོག་འདི་དག་སེལ་ཐབས་ཀྱང་བཅའ་ཁྲིམས་སུ་གསལ་ཡོད་པ་ལྟར་ཁྲིམས་ཀྱི་དབང་སྒྱུར་ལ་ངོས་ལེན་བྱས་ན་དཀའ་རྙོག་ཡོང་གཞི་མ་མཆིས་ཞེས་དང་། བཅའ་ཁྲིམས་ཀྱི་འབྲུ་དོན་ལག་བསྟར་དཀའ་རིགས་ཡོད་ཚེ་ཁྲིམས་ལུགས་གཞིར་བཟུང་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐབས་ལམ་ཡོད་བཞིན་པ་དང་། འབྲུ་དོན་འགྲེལ་བརྗོད་བྱེད་སྟངས་ལ་ཐེ་ཚོམ་བྱུང་ན་ཁྲིམས་ལུགས་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་གི་ལམ་ནས་གསལ་དགོས། བཅའ་ཁྲིམས་འགྲེལ་བརྗོད་ཀྱི་མཐའ་མའི་འགན་དབང་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་ན་ལ་ཡོད་ཅེས་གསུངས་པའི་རྒྱུ་མཚན་དེ་དག་ཤེས་བཞིན་དུ། སེར་མོ་བའི་སྤྱི་འཐུས་ཤིག་གིས་དགོས་པའི་དབང་གིས་བརྟག་ཞིབ་ལྟར་ལ་ཕྱག་འཚལ་བ་ཡིན་ཞེས། དེ་ ཤུགས་ལ་དོན་དམ་པའི་ཁས་ལེན་མེད་པར་བསྟན་ཡོད། དེ་ལྟར་བཀའ་སློབ་དོན་ཚན་གཉིས་པ། དེ་ལྟར་ན་བཀའ་སློབ་དོན་ཚན་གཉིས་པ་དགུ་གཏོར་གཏོང་རྒྱུ་ལས་ལྷག་མེད། རྒྱུ་མཚན་ནི། བཀའ་སློབ་དོན་ཚན་དང་པོ་དེ་དོན་དམ་པའི་ཁས་ལེན་མ་ཐུབ་པའི་དབང་གིས་ཡིན། ཡིག་ཆ་ཨང་39་པ་གྲོས་ཚོགས་སུ་འཁྱེར་ཡོང་མཁན་གྱི་སྤྱི་འཐུས་དེ་དག་ཨོ་དོན་ཚན་དང་པོ་རེད་ཞེས་ད་དང་པོ་འདི། ཨ་ནི་ཡིག་ཆ་ཨང་39་པ་གྲོས་ཚོགས་སུ་འཁྱེར་ཡོང་མཁན་སྤྱི་འཐུས་དེ་དག་བཟང་སྤྱོད་ཀྱི་ཐོག་ནས་རྩ་དགོངས་ཞུ་དགོས། འདིར་མི་གྲངས་100་ཡི་ས་ཡིག་མཉམ་སྦྱར་ཞུས་ཡོད་པས་འདི་ལ་གདེང་འཇོག་ཞིག་གནང་བའི་རེ་བ་ཡོད། གལ་ཏེ་དེ་ལྟར་མ་བྱུང་ཚེ། མི་མང་བསམ་ཤོག་བརྒྱུད་ནས་གཞི་རྒྱ་ཆེ་བའི་མི་མང་ལས་འགུལ་ཞིག་སྤེལ་དགོས་འབྱུང་རྒྱུ་ཡིན་ལ། སྐབས་དེར་མང་གཙོ་རང་བཞིན་གྱི་ཐག་གཅོད་ཞིག་ཡོང་བ་བྱ་རྒྱུ་ལས་ཐབས་གཞན་མེད། དེ་དུས་ཛ་དྲག་གནས་སྟངས་ཇི་བྱུང་གི་ཉེས་འགན་ཡོངས་རྫོགས་གོང་ཞུས་སྤྱི་འཐུས་དེ་དག་གིས་འཁུར་དགོས། གཉིས་པ། མི་མང་གི་སྐུ་ཚབ་ཚོགས་མི་སྤྱི་འཐུས་རྣམས་ཀྱིས་འཕྲལ་དུ་སྤྱི་འཐུས་གྲོས་ཚོགས་འཕར་མ་བསྡུ་སྐོང་དགོས་པ་དང་། ལས་འགན་གཙོ་བོ་ཁྲིམས་ཞིབ་པ་ཆེ་བའི་འོས་ཆོས་ཀྱིས་གཙོས་དགོས་ངེས་ཀྱི་ཁྲིམས་འཆར་ཁག་ལ་བསྐྱར་བཅོས་དུས་ཐོག་ཏུ་བྱ་དགོས། གསུམ་པ། སེར་སྐྱ་ཁྱད་མེད་ཀྱི་ཆོས་ལུགས་སྤྱི་འཐུས་འདེམས་པའི་ཐོབ་ཐང་འདྲ་མཉམ་དགོས་པ་ཡིན། བཞི་པ། ཆོས་བརྒྱུད་སྤྱི་འཐུས་གཞན་གྱི་བརྒྱ་ཆ་ལ་དཔག་ནས་སྤྱི་འཐུས་རྒྱུན་ལས་ཀྱི་ནང་དུ་ཆོས་བརྒྱུད་སྤྱི་འཐུས་བསྐོ་གཞག་བྱ་དགོས། གནད་དོན་འདི་བོད་མི་རིགས་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་རྩ་དོན་ལ་ཐུག་ཡོད་པར་དགྱེས་བཞེས་ག་ལ་དགོས་ཞེས། གཞི་རིམ་མི་མང་གི་རེ་འབོད་ཚོགས་པའི་ཚོགས་གཙོ་བོད་དགེ་བཤེས་བློ་བཟང་བསམ་གྲུབ་དང་། སྨར་ཁམས་པ་རྒན་ཡེ་ཤེས་རྡོ་རྗེ་ལགས། མགོ་ལོག་པ་རྒན་གཙང་ཞི་བདེ་ལགས་བཅས་གོང་འཁོད་མི་མང་ཐུན་མོང་ནས། ཕྱི་ལོ་2022་ཟླ་བ་10་པའི་ཚེས་7་རེས་གཟའ་པ་སངས་དགེ་བའི་ཉིན། ང་ཚོའི་དེ་འདྲ་གསར་འགོད་ཀྱི་དྲ་ལམ་དེ་དེ་འདྲ་ཞིག་ཡོད་རེད། ཨ་ནི། དེ་ད་ལྟ་དབྱིན་ཇིའི་སྒང་ལ་ཞུ་བྱ་དེ་འདུག་རྩ་བའི་འདི་གི་གཞི་བཟུང་ས་དེ་བོད་ཡིག་རང་གཞི་བཟུང་རོགས་ཞེས་རང་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ད་ང་ཚོའི་རེ་འབོད་འདི་ནང་ལོགས་ལ་ཡ་གཙོ་བོ་ཞུ་ཡ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཨ་ནི། འདི་ཆགས་བསྡད་ཡོད་ད། ཨ་ནི། ད་ཉེ་བའི་ཆར་ལ་ཡང་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཆེན་པོ་ཞིག་བྱུང་ཡོད་རེད། འདི་བྱུང་ཡ་དེ་ང་རང་ཚོ་ནང་ལོགས་ནས་ཆུང་ཆུང་ཞིག་ནས་བཟོ་བསྡད་རྒྱུ་ཞིག་རེད་མ་གཏོགས་འདི་རྒྱ་མིའི་གནོན་ཤུགས་དེ་ག་ཚོད་འཛུལ་ཡོད་ན་མེད་ན། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་རང་ཚོ་ནང་ལོགས་བྱེད་ཐུབ་པ་དེ་ཁའི་ནང་དུ་སོ་དེ་ཁའི་ནང་དུ་སོ་བ་བྱེད་དགོས་ཀྱི་རེད། དེ་ང་ཚོ་དཀའ་ངལ་ཡོད་མ་རེད། ང་ཚོ་དགྲ་བོ་མ་རེད། ང་ཚོ་ནང་ཚ་རེད། དགྲ་བོ་ལ་འཛིན་དུས་མི་མང་གིས་ག་རེ་བསམ་གི་རེད། དགའ་གི་རེད་སྡུག་གི་རེད། རེད་བ། སྐྱབས་མགོན་ཐམས་ཅད་མཁྱེན་པའི་ཁ་ལ་དགོངས་ཀྱི་རེད། ང་ཚོ་མི་མང་གིས་ག་རེ་བསམ་གི་རེད། རེད་བ། ཁྱེད་ཚོ་ད་ཞེ་པོ་ཞིག་ཡོད་བསམ་གྱི་ཡོད་རེད་བ། ཡིན་ཡག་པོ་མི་འདུག་དེ་ཡིན་དུས་ཁྱེད་ནས་གནང་རྒྱུ་མི་འདུག་དེ་ངའི་རེ་བ་ཡིན་བ། ང་ཚོ་འདི་དེ་ལངས་དགོས་ཡ་དེ་ངའི་དགྲ་བོ་ཞིག་དེ་ལངས་མི་ཡིན་བ། ངའི་ནང་ལོགས་ལ་རེ་བ་ཞིག་ནས་འགྲིག་གི་རེད་བསམ་ན་སྣང་དག་ཡོད་མ་རེད་བསམ་ན་ཡིད་ཆེས་ཅིག་ཐོག་ནས་ལངས་གི་ཡོད། ཞུ་དགོས་ཡ་ད་དེ་གསར་འགོད་གསལ་བསྒྲགས་ཞུ་དགོས་ཡ་ཅིག་དེ་ལས་སླ་བོ་མི་འདུག་རེད་བ། དེ་ནི་ང་ཚོ་མི་མང་ཉམ་ཆུང་ཅིག་གི་ལས་ཀ་དེ་ཚོ་བྱེད་དགོས་དེ་དཀའ་ངལ་ཞེ་དྲག་འདུག་ཡིན་ན་ང་ཚོ་འདི་བྱེད་དགོས་ཡ་དེ་རེད་བ། ང་ཚོ་ཡོད་ན་མེད་ན་དེ་བོད་མི་སྒྲིག་འཛུགས་རེད་བ། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་མཁྱེན་པའི་དཀའ་ལས་ག་ཚད་བསྐྱོན་ཡོད་རེད་བ། རེད་བ། སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་སློབ་དེ་ཞབས་ཞུ་བྱས་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་བ་ཞིག་དང་ནང་ལོགས་འགྲིག་ན་ཏིག་ཙི་ཤང་ཤང་ག་དུས་ནས་ཡོང་གི་རེད། ག་གལ་ཡོད་པ་ང་ཚོ་རྩ་བའི་ནང་གི་བཙན་དབང་ཐབས་ཤེས་རེད་བ། དེ་ང་ཚོ་ཚང་མའི་རེ་བ་རེད། ཁོ་མ་རེད་ངའི་མ་རེད། ང་ཚོ་ཚང་མའི་དེ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མས་སྤྱི་པའི་གི་དངོས་པོ་ལ་ཡ། འཕྲོ་བརླག་བཏང་ཡ་དང་སྤྱི་པའི་གི་རེ་བ་ཁང་པ་ལ་དགོངས་འཆར་ཞུ་བ་ན་ང་ཚོ་ཚང་མའི་གི་ན་ཚ་རེད་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་ད་ལྟ་ཞུ་དགོས་ཡ་འདི་ཡིན་ངའི་དགྲ་བོ་གི་ཁ་གཏད་དང་གཅིག་སྡང་སེམས་དང་གང་ཡང་བྱེད་ཡ་མེད་རེད་བ། སུ་ཡིན་ན་བོད་པ་རེད། ང་ཚོ་གྲོང་ཁྱེར་ཆེ་ཁག་ཞིག་ན་སླེབས་ན་བོད་པ་ཞིག་ཐུག་ན་ཁྱོད་ཁམས་པ་རེད་ཨ་མདོ་རེད་ཙང་ལབ་མཁན་ཡོད་མ་རེད། བོད་པ་ཞིག་རེད། རེད་བ། ཁྱོད་སུ་རེད། ཁྱེད་རང་ཁམས་པ་ཡིན་པ་ཨ་མདོ་ཡིན་པ་ཙང་གི་རྟགས་ཡོད་མ་རེད། ཁྱེད་རང་བོད་པ་ཞིག་རེད་ཀྱང་། ད་ང་ཚོ་ག་རེ་བྱས་ཡོད་རེད་བ། རྒྱ་དམར་གྱིས་རྒྱ་མི་གིས་ང་ཚོ་ག་རེ་ལབ་དགོས་རེད། བོད་པ་ལབ་དགོས་རེད། ཁོ་ཁམས་པ་རེད་ཨ་མདོ་ཙང་ལབ་དགོས་མ་རེད། ཨ་ནི་བོད་པས་ད་འཛམ་གླིང་ནང་ལ་འདི་སྐྱབས་མགོན་ཐམས་ཅད་ཀྱི་མི་སེར་ལབ་ད་སྐབས་རེ་བོད་པ་ངོ་ཤེས་ཀྱི་མི་འདུག་བ། སྐྱབས་མགོན་རིན་པོ་ཆེ་གི་མི་སེར་ཡིན་ན་ཤེས་ནས་འོང་བ་ལ་ཡ་རེད་བ། བྱས་ཙང་ང་ཚོ་གཅིག་པ་ཡིན་པ་དེ་ད་ག་རང་མཐོང་དགོས་རེད་བ། དེ་ཡིན་དུས་ང་ཚོ་གཅིག་པ་ཡིན་པའི་རུང་ད་ང་ཚོ་མི་མང་གི་རེ་བ་རང་ཞུ་གི་ཡོད་མ་གཏོགས་འདི། དཀའ་ངལ་གྱི་སྡུག་བསྔལ་ཞུ་གི་ཡོད། དྲང་པོ་བཤད་ན་རེད་བ། ང་ཚོ་དཀའ་ངལ་འདུག་ང་ཚོ་ང་ཡིན་ན་མི་ལོ་20་དགོན་པ་ལ་བསྡད་ཡོད། ང་འཛིན་གྲྭ་གཅིག་པ་མདོ་དབུས་ཁམས་གསུམ་འཁྱམ་པོ་ཞེ་དྲག་ཡོད། དཀའ་ངལ་མང་པོ་བྱུང་སོང་། དངོས་གནས་བློ་ཕམ་ཡོད། ང་ཚོ་མི་ལོ་20་མཉམ་དུ་བཤད་པ་རེད་བ། ང་མི་ལོ་དེ་ང་ཞེ་དྲག་སེམས་ཕམ་གྱི་འདུག་རེད་བ། དངོས་གནས་འདུག་བྱས་ཙང་ཨ་ནི་གོང་དུ་ཨ་ནི་འདུག་སེ་ནི་གང་ལྟར་ཨ་ནི་དེ་ནི་དཀའ་ངལ་འདུག་དངོས་གནས་སྒང་ལ་བྱུང་ཡིན་ཟེར་ཐུགས་རྗེ་གཟིགས། དེ་རེད་མ་གནང་རོགས། ད་ཡིག་ཆ་ཨང་39་པ་ཟེར་དེ། ད་ང་ཚོ་གི་འདི་ཁྱེད་ཡོང་ཉིན་རྣམ་པ་ཚོ་མར་དང་པོ་བཤད་དེ་རེད་བ། ད་འདི་ཆོས་པའི་རྒྱུ་མཚན་ག་རེ། ངས་ཁྲིམས་དང་ལུགས་ཀྱི་རྒྱབ་རྟེན་ཡོད་མི་ཞུ། ཁྱོད་དགྲ་བོ་འདི་ཡིད་ཆེས་ནས་ཁྱོད་པར་གཏོང་བ་ཞུ་མེད་རེད་བ། ད་ཡིག་ཆ་ཨང་39་པ་དེ་ཁྱེད་ཡོང་ཡག་གི་བརྒྱུད་རིམ་ཅིག་ཡོད་བ། ང་ཚོ་ངས་མང་པོ་རྒྱས་བཤད་དགོས་མ་རེད་རེད་བ། ཡིག་ཆ་ཨང་39་པ་དེ་ཁྲིམས་མཐུན་བཀག་སྡོམ་རེད་རེད་བ། དོན་ཚན་ག་ཚད་རེད་རེད་བ། ད་ངས་གསལ་པོ་དྲན་མ་སོང་རེད་བ། དོན་ཚན་45་པ་རེད་ཟེར་གྱི་རེད་ད། འོ་ད་འདི་55་པ་ཡིན་པ་ཡིན། དེ་ནང་ལ་ང་ཚོ་གྲོས་བསྡུར་བཀག་སྡོམ་ཟེར་ཡོད་བ། བཀག་སྡོམ་རེད། ད་ག་རང་རེད། མཚམས་ཐིག་རེད། མཚམས་ཐིག་ལས་བརྒལ་ཆོག་གི་མ་རེད། དེ་ཚང་མས་མཁྱེན་གྱི་རེད། གྲོས་བསྡུར་བཀག་སྡོམ་རེད་རེད་བ། གྲོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཡིག་ཆ་ཨང་39་པ་བཟོ་བའི་སྐབས་ལ་གང་ལྟར་ཨ་ནི་བཀག་སྡོམ་ལས་བརྒལ་བ་རེད། ཁྲིམས་ལས་འགལ་བ། ལམ་དང་འགལ་བ། ལུགས་སྲོལ་དང་འགལ་བ། ཁྱེད་ནི་གཞི་གསུམ་ཙམ་ཡོད་མ་རེད། དངོས་གནས་རེད་བ། རེད་བ། ཀ་དང་པོ་རྩ་བ་ཁོ་རང་འགལ་ས་རེད་ད་རེད་བ། དེ་ང་ཚོ་མཐོང་གི་རེད། གྲོས་བསྡུར་བཀག་སྡོམ་རེད། བཀག་སྡོམ་རེད་བ། དེ་ལས་འཛུལ་ས་ཡོད་མ་རེད། བཀག་སྡོམ་རེད་དེ། ཁྱེད་རང་དེ་ལས་རྒྱལ་ཁབ་ཀྱི་ས་མཚམས་བཀག་སྡོམ་ལས་འགལ་ད་ཁྱེད་རང་ཁྲིམས་འགལ་རེད་ཁྱེད་རང་། རེད་བ། དེ་ག་ནང་བཞིན་གྱི་དེ་འགྲོ་ཆོག་མ་རེད་བཀག་བཞག་ནས་དེ། འགྲོ་ན་ཁྲིམས་མཐུན་གྱི་འགྱུར་བ་རེད་མ་གཏོགས་འགྲོ་ས་ཡོད་མ་རེད། དེ་འགྲོ་བ་ཡིན་ན་ཁྲིམས་འགལ་རེད་དེ། རེད་བ། དེ་འགྲོ་ཡ་དེ་ཐབས་ལམ་མེད་པ་མ་རེད། གལ་སྲིད་དེ་གང་ཡིག་ཆ་ཆེས་མཐོའི་ཁྲིམས་ཞིབ་ཁང་སྒང་ལ་ཡ་གྲོས་བསྡུར་བྱེད་དགོས་ཡོད་ན་དང་པོ་ཁོ་ར་ནས། གྲོས་ཚོགས་ཀྱི་ཚོགས་ཆུང་ཟུར་འཛུགས་བྱས། གནས་ཚུལ་ག་རེ་ཡོད་པ་དེ་གོ་བསྡུར་བྱས། དེ་ཁྱེད་ཤེས་ནས་གྲོས་ཚོགས་ནས་ཤེས་ནས་བགྲོ་གླེང་བྱེད་དགོས་ཡོད། ཁྲིམས་ནང་གསལ་པོ་ཞིག་ཡོད་པ་དེ། འདི་བྱས་མེད་བ། ཁ་ཐུག་སྐོར་ལ་ཁྱེད་ཤེས་ནས་རེད་བ། བྱས་ཀྱང་ཡིན་པ། འདི་བྱེད་ཉིན་འདི་ངས་ཤོག་ཁག་གཅིག་གི་མི་རེད་ལབ་གི་མེད་ད། གྲོས་ཚོགས་འཐུས་མི་ཚང་མ་རེད་དེ། ཁྱེད་ཚོ་ཚང་མས་ནོར་འཁྲུལ་བྱས་ཡིན་པ། ང་དཀར་པོ་ཡིན། ང་ནག་པོ་ཡིན་ལབ་ས་མེད་པ། ཁྱེད་ཚོ་ཐག་ཆོད་ཡིན་པ། རེད་བ། འོ་དེ་ཡིན་དུས་ཙམ་པ་ལ། དེ་རྩ་བ་ཉིད་ནས་ཁྲིམས་འགལ་ལུགས་འགལ་ཡིན་པ་སོང་ཙང་ང་ཚོ་ངོས་ལེན་བྱེད་ཁྱོན་ནས་ཐུབ་ཡ་དེ་མེད་དེ་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་རེད་བ། ཁྲིམས་འཛིན་གོང་ན་མེད་པ་དེ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཁྲིམས་འཛིན་གོང་ན་མེད་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད་བ། ད་འདི་འདྲ་ཡིན་པ་སོང་ཙང་། དེ་གི་བཀའ་དེ་མ་བརྩིས་ན་ད་ང་ཚོ་ག་པར་བརྩི་དགོས་རེད་ད། ཁྱོད་འདི་ལས་ལྷག་ཡ་སུ་ལ་བརྩི་ས་ཡོད་ད། སུ་ལ་རྒྱབ་རྟེན་ཡོད་ད་རེད་བ། བྱས་ཙང་ཆེས་མཐོའི་ཁྲིམས་ཞིབ་ཁང་འདི་གི་བཀའ་དེ་ང་ཚོ་བརྩི་དགོས་ཀྱི་ཡོད་རེད་བ། ད་ཡིག་ཆ་ཨང་39་པའི་ཡོང་དུས་ཙམ་པ་ལ་འདི་ཡོང་བའི་བརྒྱུད་རིམ་ཞིག་ལྟ་བ་ཡིན་ན་ང་ཚོ་དེ་ལས་དཀའ་ངལ་ཆེ་ཡ་ཡོད་རེད་ད། རེད་བ། ཨ་ནི་ག་འདྲས་སེ་ཡོང་རེད་ལབ་པ་ཡིན་ན། ད་དང་པོ་དེ་ནས་ཡར་རྒྱབ་ཤིག་རྒྱབ་འགྲོ་བ་ཡིན་ན་དང་པོ་ཁྲིམས་འགལ་བྱས་སོང་བ་དང་། རེད་བ། ཨ་ནི་གྲོས་བསྡུར་བཀག་སྡོམ་དང་འགལ་ནས་འགྲོ་སོང་བ་དང་། ད་དུང་མང་པོ་ཞིག་སྦྱངས་ཡོད། ཡིན་ན་གྲོས་བསྡུར་བཀག་སྡོམ་དང་འགལ་བ་སོང་ཙང་དེ་ཁྲིམས་དང་འགལ་དེ་རེད། ཁྲིམས་དང་འགལ་བ་སོང་ཙང་ཨ་ནི་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་གི་བཅའ་ཁྲིམས་འདི་དོན་ཚན་གང་རུང་དང་འགལ་ཚེ་འགལ་བའི་བྱ་བ་རྩ་འཛིན་མེད་པ་བྱ་རྒྱུ་ཟེར་གསལ་པོ་ཐག་ཆོད་ས་རེད། དེ་ང་ཚོ་རྩོད་ས་འཐེན་ས་ཡོད་མ་རེད་བ། རེད་བ། ད་ཡིག་ཆ་ཨང་39་པ་དེ་དང་པོ་ཡོང་སའི་མགོ་བལྟས་པ་ཡིན་ན་བཅའ་ཁྲིམས་དོན་ཚན་40་པ་དེ་ཡོད་བ། བཅའ་ཁྲིམས་དོན་ཚན་40་པ་དེ། ཨ་ནི་ད་གྲོས་ཚོགས་དེ་ཟླ་བ་6་གི་ནང་ལོགས་ལ་སྔ་མ་ཚོགས་ནས་ཕྱི་མ་ཨ་ནི་ཟླ་བ་6་གི་ནང་ཚུད་དུ་ཚོགས་དགོས་ཟེར་དེ་ཡིན་པ། དེ་ཚོགས་མེད་བ། ཚོགས་མེད་པ་དེ་ང་ཚོ་མཐོང་གི་རེད་བ། མཐོང་ཡོད་པ་དེ། ཨ་ནི་ད་ལྟ་ཡིག་ཆ་ཨང་39་པའི་ནང་ལོགས་ལ་ང་ཚོས་བཅའ་ཁྲིམས་དོན་ཚན་40་པ་འགལ་མེད་མ་ཟད། ང་ཚོ་གལ་ཏེ་ཁོ་ར་བཅའ་ཁྲིམས་དོན་ཚན་47་པའི་ནང་གསེས་གཉིས་པ་དང་མཐུན་པའི་ཐོག་ནས་ང་ཚོ་ཐག་གཅོད་བྱེད་ཡིན་གསུངས་ཡོད་བ། རེད་བ། ད་འགལ་མེད་ལབ་ནས་དངོས་སུ་ཁོ་ར་མཐོང་དེ་ཚོ་གསུངས་ཡ་ཡོད་རེད་ད། རེད་བ། ཕྱིས་སུ་ཐད་གཏོང་ཅིག་གི་སྐབས་ལ་ཡ། ད་ངས་མིང་ཞུ་ན་དེ་དགོས་ཀྱི་རེད་བ། རྒན་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། བཅའ་ཁྲིམས་དོན་ཚན་40་པ་ལ་ཡ་ཀླན་ཀ་མེད་གསུངས་སོང་ཨ། ཀླན་ཀ་མེད་ན་སྒྲ་ཇི་བཞིན་པ་ཁས་ལེན་བྱེད་ཀྱི་ཡོད་རེད་བ། སྒྲ་ཇི་བཞིན་པ་ཁས་ལེན་བྱེད་ཀྱི་ཡོད་ན་དངོས་འགལ་ཆགས་སོང་ཨ། དང་པོ་འགལ་མེད་ལ་འོ་རེད། ཐ་མ་དངོས་འགལ་ག་ས་དེ་ཀླན་ཀ་མེད་ན་ཨ་ནི་ད་སོ་སོ་བཞག་བཞག་དེ་དེ་ད་ནང་འགལ་བཏང་ཚར་སོང་ཨ། དེ་ཚོ་ད་རང་གི་བཏང་དགོས་ཀྱི་རེད། དེ་ངས་ད་འདི་ཡོད་རེད་བསམ་གྱི་རེད་བ། དེ་འདྲ་ཞིག་རེད། ཨ་ནི་འདི་ག་ནང་བཞིན་གྱི་ད། དེ་ནང་ལོགས་ལ་དོན་ཚན་བཅའ་ཁྲིམས་དོན་ཚན་གཉིས་བཀོད་ཡོད་བ། ད་ལྟ་ཡིག་ཆ་ཨང་39་པའི་ནང་ལོགས་ལ་དེ་ག་ནང་བཞིན་གྱི་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་ཁྱབ་མ་ཕེབས་གོང་ལ་ཁྱེད་ཚོ་གསལ་བསྒྲགས་དེ་བྱེད་དུས་ཙམ་པ་ལ། 2020་ཕྱི་ཟླ་ཕལ་ཆེར་བརྒྱད་པའི་གི་ཏ་རིག་17་ཡིན་པ་ཡིན་གཅིག་ལ་གསལ་བསྒྲགས་དོན་ཚན་10་ཞེས་པ་ཞིག་བཏང་ན། དེ་ནང་ལོགས་ལ་ག་རེ་ཟེར་ན་བཅའ་ཁྲིམས་ཀྱི་དོན་ཚན་6་པ་དང་བཅའ་ཁྲིམས་ཀྱི་དོན་ཚན་47་པའི་ནང་གསེས་གཉིས་པ་དྲངས་པ། ད་དེ་དྲངས་དུས་ཙམ་པ་ལ་ད་དེ། ང་ཚོ་ལྟ་དགོས་རེད་བ། ཁྱེད་ཚོ་བཅའ་ཁྲིམས་ད་ང་ཚོ་ཚང་མས་བཅའ་ཁྲིམས་ཁས་ལེན་པ་ཞེ་ཤག་རེད་བ། ད་གླེང་དགོས་རེད་བ། ད་དེ་ཞེ་ཤག་ཏུ་བལྟས་པ་ཡིན་ན་བཅའ་ཁྲིམས་དོན་ཚན་6་པ་དེ་ག་རེ་རེད། ས་གནས་ཀྱི་ཡུལ་ཁྲིམས་དང་མི་འགལ་བ་ཟེར་དེ་ཡིན་པ། ས་གནས་ཀྱི་ཡུལ་ཁྲིམས་དང་མི་འགལ་བ་ལབ་ཡོང་དུས་ཙམ་པ་ལ་ས་གནས་ཡུལ་ཁྲིམས་དང་འགལ་ཡོད་རེད་མ་རེད། ཁོས་ཚོགས་འདུ་ཚོགས་པ་ཡིན་ན་ཚོར་བ། ཚོགས་འདུ་ཚོགས་པ་ཡིན་ན་ས་གནས་ཡུལ་ཁྲིམས་དང་འགལ་གྱི་མེད་པ་དེ་ང་ཚོས་སྒྲུབ་བྱེད་མཐོང་གི་འདུག་བ། སྐབས་དེ་དུས་ད་མགོ་སྐོར་མ་མགོ་སྐོར་བཏང་ཐུབ་པ་བྱུང་ཡོད་རེད། ཡིན་ན་ཕྱིས་སུ་གྲོས་ཚོགས་ཀྱི་ད་ལྟ། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཚིག་ཐོ་ནང་ལ་ལྟ་དུས་སྐབས་ལ་ཡང་སྐབས་དེ་དུས་ཞུས་ཡོད་པ། ས་གནས་ཀྱི་རྫོང་དཔོན་རེད། ས་གནས་ཀྱི་ཉེན་རྟོག་ལས་ཁུངས་རེད། བཀའ་འདྲི་དགོངས་སྐོར་ཞུས་ཡོད་པ། དགོངས་པ་སྤྲད་ཡོད་པ་རེད་བ། ཁྱེད་རང་ཚོ་གིས་འདི་འདྲ་འདི་བྱེད་དགོས་རེད་ཟེར་བ། ད་ཁོ་གཅིག་གི་ནམ་རྒྱུན་གཅིག་བར་ཆད་རྒྱང་ཁའི་བཞག་དགོས་ཡ་དེ་གཅིག་ཡོད་རེད་བ། གཙོ་གནང་དགོས་རེད་ཟེར། འདི་མ་གཏོགས་འགྲིག་གི་རེད་ཟེར་གསལ་པོ་གསུངས་འདུག་རེད་བ། ག་ནང་བཞིན་ཡིག་ཆ་ཨང་39་པའི་ནང་ལོགས་ལ། ད་ལྟ་ས་གནས་རྫོང་དཔོན་རེད། ས་གནས་ཉེན་རྟོག་ལས་ཁུངས་ཀྱི་ཚོགས་ཆོག་མི་འདུག་ལབ་སོང་ཟེར་ཚིག་ཅིག་བཀོད་མེད་པ། བཀོད་ཐུབ་ཀྱི་མ་རེད་བ། མིན་པ་ཅིག་བཀོད་ཐུབ་ཀྱི་མ་རེད་བ། འདི་ང་དོགས་པ་ཡོད། དང་པོ་ནས་འདི་ག་རེ་ཁྱེད་ཚ་འགྲོ་སྟངས་མང་པོ་ཤེས་བྱེད་དོ། ཡིན་ན་མཐའ་མ་བབ་ས་དེ་ང་ཚོ་དགོངས་པ་རག་མ་སོང་བ་ཡིན་ན་འདི་མི་འདུག་འདི་ཁྱད་མཚར་སོང་དོགས་པ་ཡོད། ཤེས་སྲིད་དེ། ད་དེ་མེད་པ་ཅིག་ལབ་ཐུབ་ཀྱི་མ་རེད་བ། དེ་འདྲ་ཞིག་ནས་ད་ལྟ་གནས་ཚུལ་དེ་རེད་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ། མི་མང་ལ་མགོ་སྐོར་བཏང་འདུག་བ། དོན་ཚན་དྲུག་པའི་ཐོག་ནས་ཚོགས་ཐུབ་ཀྱི་མི་འདུག་ས་གནས་ཡོད་ན་འགལ་འདུག་འདུག་དེ་ལབ་དུས་ག་ལ། མི་མང་ལ་མགོ་སྐོར་བཏང་འདུག་བ་རེད་བ། ཚོགས་ཐུབ་ཀྱི་འདུག་བ། དགོངས་པ་ཐོབ་འདུག་ཨ་ནི་ག་ཞིག་ད་འདི་ལབ་དུས་ཙམ་པ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ཁྱེད་རང་ཚོ་ཚོགས་འདུ་ཚོགས་དགོས་རེད། ཡིན་ན་ཁོ་གཅིག་གང་ལྟར་ཐབས་ཤེས་ཅིག་ད་ཚོགས་ཐུབ་ཡག་ཐབས་ཤེས་ཅིག་བཏང་སྟེ་ཁྲིམས་རེད་གསུངས་དུས་ག་ལ། ད་ཡང་བསྐྱར་ཆེས་མཐོའི་ཁྲིམས་ཞིབ་ཁང་ཨ་ནི་ཡང་བསྐྱར་ཞུ་དེ་རེད་བ། ད་འདི་དཔེ་ད་རང་ནོར་འཁྲུལ་རེད་བ། ད་ཆེས་མཐོའི་ཁྲིམས་ཞིབ་ཁང་དེ་བཙན་བྱོལ་བོད་མི་སྤྱི་སྒེར་ཡོངས་ཀྱི་ཞུ་གཏུག་བྱེད་སའི་གི་ད་ཁྲིམས་འཛིན་གོང་ན་མེད་པ་དེ་ཡིན་ཟེར་ན། བཅའ་ཁྲིམས་ནང་གསལ་བོ་ཡོད་རེད། ཁྲིམས་བཟོ་ལྷན་ཚོགས་ཀྱིས་མཁྱེན་དགོས་ཀྱི་རེད། མཁྱེན་གྱི་རེད། ད་ག་རེ་བྱས་ནས་འདི་ཡར་ཞུས་པ་རེད། རེད་བ། ད་ང་ཚོ་ཁྲིམས་སྲུང་ཡ་འདི་ཤེས་ཀྱི་ཡོད་པ་ཡིན་ན་ད་དེ་འགལ་ས་རེད། ད་ལམ་དང་ལུགས་སྲོལ་ཚང་མ་འགལ་ས་རེད། ད་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཁྱེད་རང་ང་ཚོ་ལ་ལྡོག་པ་ཐབས་ཤེས་ཡོད་མ་རེད། རྒྱབ་ལོགས་ལ་དམག་མི་བཏང་ཡོང་གི་རེད་ཁྱེད་རང་རེད་བ། ཡིན་ན་ང་ཚོ་དེ་མེད་པ་སོང་ཙང་སོ་སོ་དཔེ་ཀོ་ལ་སོ་སོ་གི་རྡོག་རྫིས་བཏང་ན་དེ་བློ་ཕམ་པོ་མ་རེད་བས། གནང་གི་མི་འདུག་བ་དེ། འོ་འདི་འདྲས་སོང་ཙང་གནས་ཚུལ་དེ་འདྲས་ཆགས་བསྡད་ཡོད་བ། དེ་ང་ཚོ་མི་མང་གིས་མཐོང་བསྡད་པ་དེ་ལྟར་རེད་བ། ད་དེ་ག་ནང་བཞིན་གྱི་དོན་ཚན་46་པའི་ནང་གསེས་གཉིས་པ། ཨ་ནི། ད་ཚོགས་འདུ་གི་ད་ལྟ་བརྒྱ་ཆ་མ་ལོངས་པ་ཡིན་པ་ཡིན་ན། རེད་བ། ཨ་ནི། བདུན་ཕྲག་གཅིག་གི་ནང་ལ་ཚོགས་གཙོ་ཚོགས་གཞོན་བདུན་ཕྲག་གཅིག་ལས་ལྷག་པ། ཨ་ནི་ཚོགས་གཙོ་ཚོགས་གཞོན་གྱིས་མར་ཕྱིར་འཐེན་བྱས་ཐག་གཅོད་བྱེད་ཆོག་ཟེར་གསུངས་ཡོད་རེད་བ། ད་འདི་ཁྱེད་ཚོའི་ཁྲིམས་མཐུན་ཡིན་གསུངས་ཡོད་རེད་བ། འདི་དང་པོ་ཁོ་རང་གསལ་བསྒྲགས་ཀྱི་ནང་ལོགས་ལ་ཚོགས་ཐུབ་ཐུབ་ས་མ་རེད་ཟེར་དོགས་པའི་གི་དྲི་བ་མང་པོ་བཀོད་ཡོད་རེད། མཐའ་མ་དེ་ལ་ཚོགས་ཐུབ་མ་སོང་ཟེར་ནས་ལབ་རེད་ད། རེད་བ། དེ་འདྲ་ཞིག་འདི་ཡོད་རེད་ད། ད་འདི་ནང་ལྟ་བ་ཡིན་ན་ག་རེ་མཐོང་གི་འདུག་ཟེར་ན། སྤྱི་བཏང་ཁོ་རང་ནི་བཅའ་ཁྲིམས་ཀྱི་ནང་དོན་ཚན་49་པའི་ནང་གསེས་གཉིས་པ་ཁོ་རང་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བདུན་ཕྲག་གཅིག་ལས་ལྷག་པ་བྱེད་ཆོག་ཟེར་བ་དེ་རེད། བདུན་ཕྲག་གཅིག་ལས་ལྷག་པ་ཅིག་དཔེ་དེ་ཟླ་བ་ཁོ་རང་བྱེད་བྱ་བ་འདི་ཁོ་རང་ནོར་འཁྲུལ་ཟེར་བ། དེ་ག་ནང་བཞིན་གྱི་ཨ་ནི་ད་འདི་རེད། ཨ་ནི། ད་ལྟ་འདི། བདུན་ཕྲག་གཅིག་ལས་ལྷག་པ་འདི་བ་དེ་ཚོགས་ཐུབ་མ་སོང་ཟེར་གྱི་ཡོད་རེད་བ། ཚོགས་ཐུབ་མ་སོང་ལ་དེ་ད་ག་འདྲ་ཞིག་ཚོགས་ཐུབ་མ་སོང་དེ་དྲི་བ་ཆེན་པོ་ཞིག་རེད། སུ་ལ་ཡོད་རེད། སུ་ལ་ཡོད་མ་ཁྱོད་ཚོ་འཛོམས་ཡོད་རེད་པས། འཛོམས་དགོས་ར་མེད་ན་ཚོགས་ཐུབ་མ་སོང་ན་ག་རེ་ལབ་རེད་བ། རེད་བ། ཚོགས་ཡོད་པ་ཡིན་ན་ད་འཛོམས་མ་སོང་ཟེར་གྱི་ཡོད་རེད་ད། རེད་བ། ད་ཉུང་མཐའི་གི་གྲངས་ཚད་ལོངས་དགོས་ཟེར་གྱི་ཡོད་ར། ད་ཉུང་མཐའི་གི་གྲངས་ཚད་ལོངས་གི་མི་འདུག་ད་ཚོགས་ཐུབ་མ་སོང་ཟེར་བདེན་པ་རེད། ཚོགས་མེད་པ་ག་རེ་ཟེར་ཉུང་མཐའི་གྲངས་ཚད་ལོངས་གི་མི་འདུག་ཧ་གོ་རེད། ཡིག་ཚད་མ་བླངས་པ་ལ་ཁོ་ཀླད་ཀོར་རྒྱབ་བཞག་པ་ཡིན་ན་ཚིག་མཐུན་མ་རེད་བ། དེ་ག་ནང་བཞིན་གྲོས་ཚོགས་མ་ཚོགས་གོང་ནས་ཚོགས་ཐུབ་མི་འདུག་གྲངས་ཀའི་ཉུང་མཐའི་གྲངས་ཚད་ལོངས་མ་སོང་གསུངས་པ་རེད་རོ། ཉུང་མཐའི་གྲངས་ཚད་ལོངས་མེད་པ་ནི་སུ་སུ་སླེབས་ཡོད་རེད། སུ་སུ་སླེབས་ཡོད་མ་རེད། དེ་གསལ་པོ་ཡོད་རེད། དེ་འདྲའི་གསལ་པོ་ལ་ཡོད་ན་ད་ཁྱེད་རང་ཉུང་མཐའི་གྲངས་ཚད་ལོངས་མ་སོང་ཟེར་བདེན་པ་རེད། ལྟ་ཡ་ཡོད་རེད་ད། གྲོས་ཚོགས་ཁར་ཚོགས་མ་ཞིག་ཉུང་མཐའི་གྲངས་ཚད་ལོངས་མ་སོང་ན་ག་རེ་གསུང་དགོས་རེད། རེད་བ། དེ་ག་ནང་བཞིན་གྱི། ཨ་ནི་སྐབས་དེ་དུས་ག་རེ་གསུངས་ཡོད་རེད་ཟེར་ན། ཡོང་ཐུབ་ས་མ་རེད། འཛོམས་ས་མ་རེད། ཡིན་ན་ཡང་ད་ལྟ་ཧི་མ་ཅལ་གྱི་ནང་ལོགས་ལ་མི་26་ཡོད་རེད་གསུངས་ཤིག་རེད་བ། ཨ་ནི་གཞན་པ་སླེབས་ཐུབ་ས་མ་རེད་གསུངས་ཤིག་དེའི་སྐབས་སུ་ནམ་རྒྱུན་ན་འགྲོ་ཆོག་གི་ཡོད་བ། རེད་བ། བེ་ལ་གུ་པི་ཕྱོགས་ལ་ཡོད་རེད། ད་དེ་ཡིན་བསམ་པ་ལ་མི་བཞི་འཛོམས་ནས་མི་30་ཐུབ་དགོས་རེད། 45་ལ་རྩིས་བརྒྱབ་པ་ཡིན་ན་གསུམ་ཆ་གཉིས་ལོངས་ན་འགྲིག་གི་འདུག་བ། ཚོགས་ཐུབ་ཀྱི་ཡོད་རེད་བ། རེད་བ། 26་ལབ་དུས་ག་ལ་ད་བཞི་བྱུང་ན་འགྲིག་གི་འདུག་བ། མི་བཞི་ཡོང་ཐུབ་ཡག་གི་ས་ཁོངས་ཡོད་བ། བྱས་ཙང་ག་རེ་བྱས་ནས་ད་ཚོགས་ཀྱི་ཡོད་མ་རེད་བ། དེ་ག་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཚོགས་ཤོག་ཟེར་ཞུ་དུས་གསུང་དུས་ཙམ་པ་ལ་མ་གི་དང་པོ་ཁྱེད་རང་མ་ཚོགས་པ་ཡིན་ན་ཨ་ནི་ཉེས་པ་ཕོག་ས་རེད་ད་ཞེས་གསུངས་པ་ད། ཉེས་པ་ག་རེ་ཕོག་རེད་ཟེར་ན། ཁྲིམས་དང་སྒྲིག་གཞི་ལ་ད་ག་བརྩི་སྲུང་བྱས་འདི་འདི་ཁྲིམས་དང་སྒྲིག་གཞི་མ་སོང་བ་དང་ཚིག་འདི་ན་གསལ་པོ་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་མི་མང་གི་ལས་འགན་མ་འཁྱོལ་བའི་གི་ཤིང་གི་ཕོག་རེད་ད་ཟེར་ད་འདི་ཡོད་རེད། དེ་ནི་བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་མ་བསྒྲུབས་པ་དང་། བོད་ཀྱི་ཡུལ་མིའི་ལས་འགན་དང་དུ་མ་བླངས་པའི་ཤིང་གི་ཕོག་རེད་ད་ཟེར་གསུངས་ཡོད་ད། ཡིན་ན་ད་རང་ག་རེ་བྱས་ན་བྱས་ལབ་རེད་ད། ཨ་ནི་ཕོག་པ་རེད། ཁས་ལེན་བྱས་པ་རེད། ཉེས་པ་བཏང་བ་རེད་བ། ཁྲིམས་འགལ་བྱས་སོ་སོ་ཁས་ལེན་བྱས་རེད་བ། ད་ཡིན་འདིར་དྲི་བ་གཅིག་ཡོད་ད། གལ་སྲིད་ཁྲིམས་འགལ་ཡིན་པ་ཡིན་ན་ཁྲིམས་འགལ་ཡིན་པ་ཙམ་མ་ཟད་ད་ཁེ་ས་རེད། ད་དེ་ལབ་དུས་ཙམ་པ་ལ་ད་སྤྱི་འཐུས་གཅིག་གི་རེད་བ། ད་སྤྱི་འཐུས་ཡར་ཡང་བསྐྱར་ལངས་དུས་ད་ཆ་རྐྱེན་ག་རེ་ཚང་དགོས། དོན་ཚན་38་པ་ཡིན་པས། ཨ་ནི་བཅའ་ཁྲིམས་དོན་ཚན་37་པའི་ནང་ལོགས་ལ་ཡང་དེ་འདྲ་ཞིག་ཡོད། སྤྱི་འཐུས་ཀྱི་འོས་ཤོག་ཟེར་དོན་ཚན་དགུ་ཡོད་རེད་བ། དོན་ཚན་དགུའི་ནང་གི་དོན་ཚན་ནང་གསེས། དོན་ཚན་མ་ལྟར་དོན་ཚན་38་པའི་གི་ནང་གསེས་དོན་ཚན་གང་ལྟར་དགུ་འདྲ་བོ་ཞིག་བ་ད་དོན་ཆུང་ཟེར་བ་རེད། གང་འདི་དགུའི་ནང་གི་ལྔ་པ་ལ་ཡང་ཁྲིམས་ཁང་ནས་ནག་ཉེས་ཕོག་ཟིན་པ་མ་ཡིན་པ་ཟེར་སྤྱི་འཐུས་འོས་ཤོག་ཚང་ཡ་ལ། ཁྲིམས་ཁང་ནས་ནག་ཉེས་ཕོག་ཟིན་པ་མ་ཟད་དེ་ད་དེ་ནག་ཉེས་བརྩི་གི་ཡིན་དང་མིན། རེད་བ། དེ་དྲི་བ་གཅིག་རེད། དེ་ཁྲིམས་ཐོག་ནས་བསམ་བློ་བཏང་ཡོད་ཀྱི་རེད། ཡིན་ན་དུས་སྐབས་དེ་འདྲ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཉེས་པ་ཕོག་ཚར་བ་སོང་ཙང་དེ་ཉེན་ཁ་གཅིག་ཡོད་རེད། དེ་ལས་ཀྱང་སྲིད་ཡ་གཅིག་ལ་ཡ་ནང་གསེས་བརྒྱད་པའི་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕེབས་པའི་ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ་ཟེར་ཡོད་ད། ཁྲིམས་སྒྲིག་ཅི་རིགས་པ་དང་འགལ་ཡོད་རེད། འགལ་བ་ཙམ་མ་ཟད་རྩ་བ་ཁོ་རང་འགལ་ཡོད་རེད། གོང་མའི་སྒྲིག་འཛུགས་ལ་ཡིད་ཆེས་བྱེད་ཡོད་མ་རེད། རེད་བ། དེ་ག་ནང་བཞིན་གྱི་འདི་ཡོད་དོན་ཚན་ལྔ་པའི་ནང་ལོགས་ལ་ཡ། ཨ་ནི་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་བཅས་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ་འགལ་བའི་ཆ་ལ་རྩ་འཛིན་མེད་པ་བྱ་རྒྱུ་ཟེར་གསུངས་ཚར་རེད་དེ། འགལ་བ་སོང་ཙང་རྩ་འཛིན་ཡོད་མ་རེད། ད་དེ་བྱས་ཙང་མ་ཁྱེད་རང་དོགས་པ་ཡོད་མ་རེད་ཁྱེད་རང་རེད་བ། གཏན་ལ་ཕབ་པའི་ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ་ཅི་རིགས་དང་འགལ་བ་མ་ཟད་བཅའ་ཁྲིམས་འགལ་དགོས་རེད། ད་ཁྱོད་སྤྱི་འཐུས་ལངས་ཡང་བསྐྱར་ལངས་བྱ་ཐོབ་ཐང་འདུག་གས། རེད་བ། དེ་ག་ནང་བཞིན་ནང་གསེས་དགུ་པའི་ནང་ལ་ག་རེ་ལབ་ཡོད་ཟེར་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པ་མ་ཡིན་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དགོས་ཀྱི་ཡོད་རེད་ད། ཡིད་ཆེས་བློ་གཏད་བྱས་ཡོད་པས། བྱས་ཡོད་པ་ཡིན་ན་ལག་བསྟར་བྱས་ཡོད་པས། ང་སེམས་ནང་ལ་ཡིད་ཆེས་ཡོད་ལབ་ན་འགྲིག་གི་མ་རེད། ལག་བསྟར་ཐོག་འགྲོ་དགོས་རེད། རེད་བ། བཅའ་ཁྲིམས་ཁོ་རང་ལ་ཁས་ལེན་བྱེད་ཀྱི་མི་འདུག་སྤྱི་འཐུས་ཁྲིམས་ཞིབ་ཁང་ལ་ཁས་ལེན་བྱེད་ཀྱི་མི་འདུག་ད་ག་བ་ལ་ཁས་ལེན་ཡོད་རེད། བྱས་ཙང་། དེ་ག་ནང་བཞིན་བོད་མིའི་རྩ་དོན་ལ་གནོད་པའི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དན་རྟགས་ཡོད་པ་མ་ཡིན་པ། རེད་བ། ནང་གསེས་དགུ་པའི་ནང་ལ་འདི་ཡོད་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་ལ་གནོད་སོང་མ་སོང་། རེད་བ། ཁྲིམས་བཟོ་ཁང་། དེ་ས་གྲོས་ཚོགས་ཚོགས་མ་ཐུབ་ཡ། ད་དཀའ་ངལ་མང་པོ་ཞིག་བྱུང་བ་རེད་བ། ད་དེ་ཚོ་ཚང་མ་ལ་ཡང་བོད་མིའི་རྩ་དོན་ལ་གནོད་པའི་གི་ལས་ཀ་ཡིན་མིན་ད་དོགས་པ་ཡོད་མ་རེད་བ། དན་རྟགས་དགོས་རེད། དཔང་རྟགས་དགོས་རེད་ཟེར། དཔང་རྟགས་ཡོད་པ་ཙམ་མ་ཟད་དེ་ཚོ་ཚང་མ་ཚོགས་མ་ཐུབ། འདི་སྐབས་སུ་གང་ལྟར་དེ་ག་ནང་བཞིན་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་ཨ་ནི་བཀའ་བློན་བསྐོ་ཐུབ་ཀྱི་ཡོད་མ་རེད་བ། བཀའ་བློན་བསྐོ་མ་ཐུབ་པ་ཡིན་པ་ཡིན་ན་མི་གཅིག་གི་ལས་ཀ་མི་དྲུག་བདུན་མི་དྲུག་གི་ལས་ཀ་དེ་མི་གཅིག་གཉིས་གསུམ་ཅིག་གི་ལས་ཀ་བྱེད་དགོས་ན་མི་གི་ལས་ཀ་མི་གཅིག་གི་གང་ལྟར་འཁྱེར་དགོས་ཡ་མི་གཉིས་ཀྱིས་འཁྱེར་ཡ་དེ་མི་གཅིག་གིས་འཁྱེར་དགོས་རེད། ད་དཔེར་ན་ཅ་ལག་རུ་བཀྱག་དགོས་ཡོད་ན། དཀའ་ངལ་ཡོད་རེད་མ་རེད། ཆ་ཚང་ཞིག་ཡོང་གི་རེད་མ་རེད། བྱས་ཙང་། ད་ང་ཚོ་གཞུང་ལ་ཡང་དཀའ་ངལ་ཡོད་དུས་ཙམ་པ་ལ་དེ་ག་རེ་བྱས་ནས་ཁྱེད་རང་ཚོ་ལག་པ་ཡོད་དུས་ག་རེ་བྱས་ནས་དེ་འགྱུར་བ་གཏང་གི་ཡོད་མ་རེད། རེད་བ། ཏག་ཏག་ཅག་ཡར་བསྒྲིགས་བཞག་ན་འགྲིག་གི་རེད་བ་དེ། ཡིན་ནའི་འདི་གནང་གི་མི་འདུག་བ། འདི་བྱས་ན་ཨ་ནི་རྣམ་པ་ཚོ་འགྲིག་གི་མི་འདུག་རེད་བ། སོ་སོ་གིས་བྱེད་དགོས་ཡ་དེ་བྱེད་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་མི་མང་ལ་ཐུག་གི་འདུག་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་ང་ཚོ་ནང་ལོགས་ལ་དཀའ་ངལ་འདུག་ང་ཚོ་གཞུང་དང་སྒྲིག་འཛུགས་ཚང་མས་བཤད་ས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཚང་མས་ཀྱི་དཀའ་ངལ་འདི་ཞུ་གི་ཡོད། རྣམ་པ་ཚོ་གིས་ཁྱེད་རང་ཚོ་གིས་འདི་འགན་འཁྱེར་ཐུབ་ཀྱི་མི་འདུག་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་ཁྱེད་རང་ཚོ་དགོངས་པ་ཞུ་རོགས་བྱེད། རེད་བ། དེ་ང་ཚོ་མི་མང་གི་རེ་འབོད་ཟེར་ནས་འདུག་ཟེར་ནས་གང་ལྟར་མི་མང་གི་རེ་བ་ཞུ་གི་ཡོད། རེད་བ། ད་ལྟ་ང་ཚོ་རེ་བ་ཡིན། འབོད་སྐུལ་ཞུ་གི་ཡོད། ང་ཚོ་ནང་ལོགས་ལ་འགྲིག་འགྲོ་བར་བསམ་པའི་ཡིད་ཆེས་རང་གི་ཐོག་ནས་རེད་བ། འོ་འདུག་ཟེར་ནས་ཞུ་གི་ཡོད། ད་ཨ་ནི་རྩ་བའི་རྒྱས་བཤད་མང་པོ་ཞིག་མི་དགོས་པ་ཡིན་ས་རེད། ད་ཡིན་ན་ལས་ད་ལྟ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་འདས་པའི་གནས་ཚུལ་དེ་འདྲ་དེ་འདྲ་བྱུང་བ་རེད། ངས་རྒྱས་བཤད་བྱེད་ཀྱི་མེད་རེད་བ། ད་གོ་བ་སྐྱེ་འདུག་ཚང་མས་གསལ་པོ་གསལ་རྐྱང་ཤེས་ཀྱི་ཡོད། ད་ཡིན་ན་རྣམ་པ་ཚོ་གི་གནང་སྟངས་འདི་ཐོག་ནས་འགྲིག་གི་མི་འདུག་ད་ད་ལྟའི་ཆ་ལ་ག་རེ་གསུང་དགོས་རེད་ཟེར་བ། ཡིག་ཆ་ཨང་39་པ་བརྒྱད་པ་སྤྲོད་མེད། ད་དུང་བསྡད་དེ་ཡོད། ད་དུང་ང་ཚོ་གི་ད་གསུང་གི་ཡོད་རེད། རེད་བ། དེ་ག་ནང་བཞིན་ཡིག་ཆ་ཨང་39་པ་ལ་བརྟེན་ནས་ང་ཚོ་གྲོས་ཚོགས་ཚོགས་མ་ཐུབ། ད་དཀའ་ངལ་རབ་དང་རིམ་པ་བྱུང་། མཐའ་མ་འདི་ལ་ཡང་སྐྱབས་མགོན་ཐམས་ཅད་མཁྱེན་པའི་སྐུ་མདུན་ལ་ཞུ་དགོས་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་ཡོད། བཙན་བྱོལ་གནས་སའི་བཙན་བྱོལ་གནས་པའི་རིང་ལ་ཡང་འགྲོ་སྐྱོད་ཐུབ་ཡག་གི་བཅའ་ཁྲིམས་བཟོས་བཞག་ཡོད། ཁྲིམས་ཀྱི་དབང་སྒྱུར་ལ་ཁས་ལེན་བྱས་པ་ཡིན་ན་དཀའ་ངལ་ཡོང་རྒྱུ་མེད་ཅེས་གསུངས་ཡོད་རེད་བ། བྱས་ཙང་དཀའ་ངལ་བཟོ་རོགས་ཨ། དེ་བཞིན་ཙམ་པ་ལ་ཨ་ནི་དེ་འདྲའི་གི་ཁྲིམས་དང་སྒྲིག་གཞི་ཡོད་པ་བཞིན་དུ་ད་ལྟ་ཤར་བསྐྱོད་མ་བྱས་རེད་བ། ད་སྐྱབས་མགོན་ཐམས་ཅད་མཁྱེན་པ་ལ་ཡང་བསྐྱར་ཞུས་རེད་བ། ད་ང་ཚོ་བཀྲ་ཤིས་མ་སོང་ཁ་ཆ་ཚང་ན་རེད་མ་སོང་། སྐྱབས་མགོན་ཐམས་ཅད་མཁྱེན་པ་ལ་ཞུས་རེད་བ། སྐྱབས་མགོན་ཐམས་ཅད་མཁྱེན་པའི་ཐུགས་ཕམ་བྱུང་སོང་གསུངས་འདུག་བ། ད་ཡིན་ནའི་ང་ཚོ་ཞུས་ཚར་བ་རེད། ཚར་ཚར་བ་རེད། ཁྱེད་རང་ཚོ་གྲོས་ཚོགས་ཐག་ཆོད་རེད། དེ་ལོག་རེད་བ། ད་སྐུ་མདུན་ཞུས་ཚར་བའི་རྗེས་ལ་ཡང་ད་ཡང་བསྐྱར་ང་ཚོ་ག་རེའི་ཐོག་ནས་ཞུ་ཡ་རེད། ཞུ་ཡ་དེ། དཀའ་ངལ་འདུག་ང་ཚོ་འགྲོ་ཐུབ་ཀྱི་མི་འདུག་ཟེར་ནས་དཀའ་ངལ་ཡིག་ཆ་ཨང་39་པ་གཞི་བཞག་པའི་ཐོག་ནས་སྐྱབས་མགོན་ཐམས་ཅད་མཁྱེན་པ་ཞུས་ཡིན་པ། དེ་ཡང་བཅའ་ཁྲིམས་དོན་ཚན་དང་པོ་ཁྱབ་ཁོངས་ནས་ཞུས་ཡིན་པ། ད་བཀའ་ཕེབས་པ་དེ་སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་རེད། བཅའ་ཁྲིམས་དོན་ཚན་དང་པོ་གི་བཀའ་རེད། ད་ཁྲིམས་རེད། ད་དེ་ཁས་ལེན་བྱེད་དགོས་རེད། ད་ཡིན་ན་ད་ལྟ་སླར་ཡང་ཡིག་ཆ་ཨང་39་པ་ཁས་ལེན་མེད་ལབ་འོ། ད་ཤེས་ཡོད་མ་རེད། ད་ལྟ་བསྡད་དེ་ཡོད་རེད། བཀོད་ལས་འོ་རེད་ལབ་འོ། ད་ཡིག་ཆ་ཨང་39་པ་དེ་ཤེས་ཡ་མེད་དུས་ཞུ་བཞིན་ཡོད་ས་རེད་ད། བར་སྐབས་ཅིག་འདི་གསུངས་བསྡད་ཤག་རེད་བ། བཅའ་ཁྲིམས་ཚང་མ་བོར་ཚར། བཅའ་ཁྲིམས་ཡོད་མ་རེད། ད་ང་ཚོ་དཔེ་དུ་བར་ལབ་བསྡད་ཤག་རེད་བ། ཡིན་ན་ཡིག་ཆ་ཨང་39་པ་བསྡད་དེ་ཡོད་ལབ་བསྡད་ཤག་ཡིག་ཆ་ཨང་39་པ་དེ་བཅའ་ཁྲིམས་ཁྱབ་ཁོངས་སུ་བཟོ་བཅོས་བྱས་པ་ན་བཅའ་ཁྲིམས་འདི་མེད་སོང་ན་ཁོ་ག་ཞིག་འདི་མེད་མ་འགྲོ་རེད་བ། བྱས་ཙང་དཔེ་ཅིག་ད་ལོ་ཡང་ན་ཡིག་ཆ་ཨང་39་པ་དེ་བཅའ་ཁྲིམས་ཁྱབ་ཁོངས་སུ་བཟོ་མེད་པ་དེ་ཁྱེད་རང་ཚོ་ཁས་ལེན་ཡང་དག་བྱེད་ཀྱི་ཡོད་རེད་བ། དེ་རེད་ཡ་རེད། བདེན་པ་རེད། ཁོ། གྲོས་བསྡུར་བཀག་སྡོམ་དང་འགལ་བའི་ཐོག་ནས་ཟེར་བསྡད་པ་སོང་ཙང་། དངོས་གནས་བྱས་ན་བྱས་བསྡད་པ་སོང་ཙང་། དེ་དངོས་གནས་བྱས་ན་ཁྲིམས་མཐུན་རང་མ་རེད། མིན་པ་དེ་ཁས་ལེན་བྱེད་དགོས་པ་རེད་བ། གལ་སྲིད་བཅའ་ཁྲིམས་ནས་མིན་འགྲོ་ས་རེད། ད་ཚོ་ཡིག་ཆ་ཨང་33་པ་ལྷག་བསྡད་ཡོད་ལབ་དུས། ཨ་ནི་དེ་ཁྱབ་ཁོངས་མིན་པ་ཞིག་བཟོ་བ་གསལ་པོ་གཏོང་གི་ཡོད་རེད་བ། ཨ་ནི་ང་ཚོ་རྦད་དེ་ཁོ་རང་ཁྲིམས་མེད་ལུགས་མེད་བྱས་ནས་རེད་བ། སུ་ལ་དམ་འབུལ་བྱེད་དགོས། བཅའ་ཁྲིམས་ལ་ཁས་ལེན་མེད་རྒྱུ་ཞིག་གནང་བསྡད་རེད་བ། སུ་ཚང་མ་ད་དངོས་གནས་ཁོ་རང་ཅིག་ད་ཡང་བསྐྱར་ཞུ་དགོས་ཡ་མི་འདུག་ཚང་མས་མཁྱེན་གསལ་རེད། ད་ཡིན་ན་ཡང་སྐྱབས་མགོན་ཐམས་ཅད་མཁྱེན་པས་ཡར་ཞུས་པ་རེད། སྐྱབས་མགོན་ཐམས་ཅད་མཁྱེན་པས་ཡར་ཞུས་ནས་སྐྱབས་མགོན་ཐམས་ཅད་མཁྱེན་པས་བཀའ་སློབ་ག་རེ་ཕེབས་ཡོད་རེད་ཞུས་པ་ཡིན་ན། ཨ་ནི། ཨ་འདི་གསུངས་རོགས། ཨ་ནི། ད་ལྟ་སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་སློབ་ཕེབས་བསྡད་པ་རང་ལ་ནང་ལོགས་ལ་ཡ། ཨ་ནི་དང་པོ་དོན་ཚན་གཉིས་ཕེབས་པ་རེད། ཨ་ནི་ད་ལྟ་སྤྱི་བཏང་གི་ནང་ལོགས་ལ་ག་སོང་ཚེ་ཉེ་ཆར་གྲོས་ཚོགས་སུ་སླར་ཡང་འཕྲོས་དེ་མ་ཞིག་གསུངས་པ་རེད། གོང་ས་མཆོག་གིས་ད་ཡོད་དཀའ་རྙོག་འདི་དག་སེལ་ཐབས་ཐད་བཅའ་ཁྲིམས་སུ་གསལ་ཡོད་པ་ལྟར་ཁྲིམས་ཀྱི་ཨང་ཀི་ལ་ངོས་ལེན་བྱས་ན་དཀའ་རྙོག་ཡོང་རྒྱུ་མ་མཆིས་ཟེར་བ། རེད་བ། ཁས་ལེན་བྱས་པ་ཡིན་ན་དཀའ་ངལ་མི་འདུག་ཟེར་བ། དེ་ག་ནང་བཞིན་གྱི་བཅའ་ཁྲིམས་ཀྱི་འགྲོ་སྟངས་ལྟར་ལག་བསྟར་ཡོད་རིགས། ལག་བསྟར་དཀའ་རིགས་ཡོད་ཚེ་ཁྲིམས་ལུགས་གཞིར་བཟུང་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐབས་ལམ་ཡོང་བཞིན་པ་དང་། ཁྲིམས་ཐོག་དཀའ་ངལ་ཡོད་ན་བཅའ་ཁྲིམས་ནང་བཞིན་བྱས་ནས་བཟོ་དགོས་རེད་གསུངས་འདུག་བ། ད་དེ་ཁྱེད་རང་ཚོ་ཁས་ལེན་བྱེད་ཀྱི་ཡིན་དམ་མིན་འདུག་བ། ང་རྒྱལ་གྲུབ་པ་གཅིག་རེད། རེད་བ། དེ་ག་ནང་བཞིན་གྱི་འགྲོ་སྟངས་འགྲེལ་བརྗོད་བྱེད་སྟངས་དེ་ཐེ་ཚོམ་བྱུང་ན་ཁྲིམས་ལུགས་དང་སྤྱི་འཐུས་ཁྲིམས་ཞིབ་ཁང་ལ་ཞུ་གཏུག་གི་ལམ་ནས་གསལ་དགོས། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཙམ་མ་ཡིན་པར་ང་ཚོ་མི་ལོ་བརྒྱ་ཕྲག་རིང་ལ་འགྲོ་སྲིད་ཀྱི་ལམ་ཁ་ཏག་ཏག་བསྟན་གནང་ཕེབས་པ། དེ་འདྲ་དེ་འདྲ་བྱེད་དགོས་རེད་ཟེར་བ། སྤྱི་འཐུས་ཁྲིམས་ཞིབ་ཁང་ལ་དཀའ་ངལ་འདུག་ན། བཅའ་ཁྲིམས་ཀྱི་དོན་ཚན་འགྲེལ་བརྗོད་བྱེད་སྟངས་ལ་སོ་སོ་དཀའ་ངལ་འདུག་ན་སྤྱི་འཐུས་ཁྲིམས་ཞིབ་ཁང་ལ་དྲི་དགོས་རེད། སྤྱི་འཐུས་ཁྲིམས་ཞིབ་ཁང་གིས་ཨ་ནི་དེ་བཅའ་ཁྲིམས་འགྲེལ་བརྗོད་ཀྱི་མཐའ་མའི་འགན་དབང་སྤྱི་འཐུས་ཁྲིམས་ཞིབ་ཁང་ཁོ་ན་ལ་ཡོད་ཟེར་བ། གསུངས་འདུག་བ། ད་ལས་སླ་པོ་ཞེ་པོ་ཅིག་རེད་འདུག་བ་ད། གལ་སྲིད་ང་ཚོ་དཀའ་ངལ་ཡོད་པ་ཡིན་སྤྱི་འཐུས་ཁྲིམས་ཞིབ་ཁང་ལ་དྲིས། ཨ་ནི་དེ་གི་ཐག་གཅོད་གནང་ད་རང་རེད་བ། ང་ཚོ་དཀའ་ངལ་མི་འདུག་བ། ད་ཡང་ན་ཡང་བསྐྱར་སྤྱི་འཐུས་ཁྲིམས་ཞིབ་ཁང་ལ་ཁྱེད་རང་ཚོ་ཅིག་དྲི་འདུག་འདུག་བས། དྲིས་ན་འགྲིག་གི་རེད་བ། བྱས་ཙང་། དེ་མ་གཏོགས་སྤྱི་འཐུས་ཁྲིམས་ཞིབ་ཁང་གི་བཀའ་ཕེབས་ཚར་བ་ད་རེད་བ། ཡིག་ཆ་ཨང་33་པ་འགྲིག་གི་མེད་པ་དང་རེད་བ། དེ་ག་ནང་བཞིན་གྱི་ད་ལྟ་ཁྱེད་རང་ཚོ་སྤྱི་འཐུས་ཁྲིམས་ཞིབ་ཁང་གིས་གསུངས་པ་ནང་བཞིན་བྱས་ན་རྙོག་དྲ་ཡོད་མ་རེད། ཡིན་ན་ད་ཡང་བསྐྱར་དྲི་གི་ཡིན་པས། སྐྱབས་མགོན་རིན་པོ་ཆེ་བཀའ་རེད། བཀའ་དེ་ཁས་ལེན་བྱེད་ཀྱི་ཡོད་ན་ཁས་ལེན་བྱེད་ཀྱི་ཡོད་གསུང་གི་ཡོད་རེད། བཀའ་ཕེབས་སྐྱབས་མགོན་རིན་པོ་ཆེ་དགོས་ཡག་གསུངས་པ་རེད། ངས་ཡང་ང་ཚོ་རྐྱང་ལ་རེད་ད། ང་ཚོ་རྐྱང་དགོས་ཡག་བྱ་ཚིག་ཡོད་ཟེར། ཆོས་ལུགས་སྤྱི་འཐུས་གཅིག་གིས་དེ་བཞིན་གསུངས་གནང་སོང་ཨང་། དེ་ག་ནང་བཞིན་ང་ཚོ་ཡིག་ཆ་དེ་ཁྱེར་ཡོང་དུས་དང་པོ་ཁོ་རང་ནས་རྦད་དེ་ད་སྐད་ཆ་ཁ་ཤས་གསུངས་སོང་རེད་བ། དེ་ན་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཡག་པོ་ཞིག་གནང་བ་ཡིན་ན་ཟེར་འདུག་རོ། ཧ་དེ་འདྲ་གསུངས་སོང་ཨ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡག་པོ་གནང་མ་གནང་ཟེར་དོགས་པ་ཡོད་རེད། ཐེ་ཚོམ་ཡོད་རེད་གསུངས་སོང་ཨ། གྲོས་ཚོགས་འཐུས་མི་ཞིག་གསུངས་སོང་ཨ། ངས་ད་ལྟ་འདི་ཚོ་ཚང་མ་ལ་གང་ལྟར་འདི་ཚོ་གི་ཐོག་ནས། རེད་བ། ད་འདི་གི་ལག་ལེན་བསྟར་སྟངས་དང་བཀའ་སློབ་ཚོ་སྐད་ཆ་ཚོའི་ཐོག་ནས་ག་རེ་འབྲེལ་བ་ཆགས། དེ་ནི་ཞེ་པོ་ཅིག་དེ་བྱེད་དགོས་ཡ་མི་འདུག་རེད་བ། རྣམ་པ་ཚོ་མཁྱེན་གསལ་རེད། དེ་ཡིན་དུས་ཙམ་པ་ལ་ད་བཅའ་ཁྲིམས་འདི་ཁས་ལེན་བྱེད་ཀྱི་ཡོད་པ་ཡིན་ན། ད་ལྟ་ང་ཚོ་ཐ་མ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ད་རང་ཁས་ལེན་བྱེད་དགོས་ད་རང་རེད། ད་ལྟ་ཁྱེད་རང་ཚོ་གི་ཡིག་ཆ་ཨང་39་པ་འདི་ད་དུང་འདི་འདུག་ཟེར་ཞིག་ཁྲིམས་དང་འབྲེལ་བ་ཡོད་གསུང་བས་ན་སྤྱི་འཐུས་ཁྲིམས་ཞིབ་ཁང་ལ་འགྲོ་བ་རེད་བ། སྤྱི་འཐུས་ཁྲིམས་ཞིབ་ཁང་བཀའ་ག་རེ་གནང་བ་དེ་ང་ཚོ་ཁས་ལེན་བྱེད་དགོས། དེ་སྐྱབས་མགོན་རིན་པོ་ཆེ་བཀའ་རེད། ཁས་ལེན་བྱེད་དགོས་ཁྱེད་ཚོ་ས་ཡིག་བརྒྱབ་ས་རེད། དངོས་གནས་བྱས་ན་དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ག་རེ་གསུངས་པ་ད་རང་ས་ཡིག་བརྒྱབ་པ་ཡོད་མ་རེད་དེ། རེད་བ། ས་ཡིག་ལ་རྒྱ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་ན་ཅིག་ས་ཡིག་བརྒྱབ་ན་དོགས་པ་ཡོད་པའི་རྟགས་རེད་བ། ད་འདི་ནང་ལོགས་ལ་ཁས་ལེན་མཁན་ཡོད་མ་རེད་ཟེར་དོགས་པ་ཡོད་པའི་རྟགས་རེད་བ། ཁྱེད་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་ཞུས་དེ་ནང་ད་རེད་ཟེར་བ་རིན་པོ་ཆེ། ཨོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གསུངས་ན་ཁས་ལེན་བྱེད་དགོས་རེད་ད། དོགས་པ་ཁོ་ཡོད་མ་རེད། དེ་ག་ཤེད་ས་ཡིག་རེད། དེ་ཚོ་གནད་འགག་ཡོད་པའི་རྟགས་རེད། ནང་ལོགས་རྒྱུས་ཡོད་རེད་བ། བྱས་ཙང་ད་ས་ཡིག་བརྒྱབ་བཞག་ཡོད་རེད་བ། འདི་ཁྲིམས་ཐོག་ནུས་པ་ཡོད་ཀྱི་རེད། དེ་ཡིན་ཙང་པ་ལ་ད་གང་ལྟར་ང་ཚོ་གི་ཡིག་ཆ་ཨང་39་པ་དེ་ཁྱེད་རང་ཚོ་གི་ཡང་ཆ་དེ་འདུག་ལ། ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་གསལ་པོ་འདུག་སྤྱི་འཐུས་ཁྲིམས་ཞིབ་ཁང་ལ་བཀའ་འདྲི་ཞུ་དགོས་འདུག་རེད་བ། ད་རང་རེད། དེ་ག་རེ་བཀའ་ག་རེ་གསུངས་ན་སུ་ཡིན་ན་ཁྱེད་རང་འདི་ང་ཚོ་མི་མང་གི་ཡིན་ན་ཡིན་རེད་བ། འོ་དེ་རེད། ད་སྤྱིར་བཏང་སྤྱི་འཐུས་ཁྲིམས་ཞིབ་ཁང་བཀའ་གསུངས་ས་རེད། ད་གསལ་པོ་ཞུ་རྒྱུ་ང་ཚོ་ཡིག་ཐོག་མཐོང་ཡོད་དེ་རེད་བ། ཡིན་ན་རྣམ་པ་ཚོ་ད་ཅིག་མགོ་ཚོས་མེད་ཁ་ཞིག་རེད་བ། ད་ལྟ་གོ་སྐབས་གཅིག་ཡོད་རེད། དེ་གནང་བ་ཡིན་ན་ང་ཚོ་བཀྲ་ཤིས་ལོ་ལེགས་རེད་བ། དེ་འདྲ་བྱས་ནས་དེ་མ་བྱུང་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་དཀའ་ངལ་ཡོང་ཡ་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་རྣམ་པ་ཚོ་གིས་འདི་ཞིག་གནང་རོགས་གནང་། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་རྣམ་པ་ཚོ་ལ་ཡ་བཟང་སྤྱོད་ཀྱི་ཐོག་ནས་རྩ་དགོངས་ཞུ་དགོས་ཟེར་བ། དེ་ཡང་ད་ལྟ་འདི་ལ་ཡ་ང་ཚོ་མི་མང་གི་བསམ་ཚུལ་ཡིན་ལབ་དགོས་ཡ་དེ་མི་100་ཐམ་པའི་གི་ས་ཡིག་ཁ་བྱང་དང་བཅས་པ་ཡོད། ཁ་སང་ང་ཚོགས་དྲུང་དེ་དབང་ལ་རང་སོང་ནས་ང་ཚོ་ས་ཡིག་བསྡུ་རུབ་བྱས་པ་ཡིན་ན་ཆ་རྐྱེན་ག་རེ་ཚང་དགོས་རེད་ཞུས་པ་ཡིན། ལམ་སྟོན་ཚང་མ་གནང་སོང་། ད་ག་རང་བྱས་ནས་ཨ་ནི་ཁ་བྱང་དང་རེད་བ། ཁ་པར་དང་རེད་བ། ཁ་པར་ཨང་གྲངས་དང་ད་ག་ནང་བཞིན་གྱི་སྡོད་གནས་དང་། ཨ་ནི་སྐྱབས་བཅོལ་ལག་དེབ་ཁ་པར་དང་དེ་ཚོ་དགོས་འདུག་དེ་ཚོ་ཚང་མ་ཆ་ཚང་ཡང་དག་པའི་ཐོག་ནས་མི་100་ཐམ་པ་གཅིག་གིས་འཁྱེར་གྱི་ཡོད་རེད་བ། ད་དེ་ཡིན་དུས་དེ་ང་ཚོ་མི་མང་གི་རེ་བ་ཡིན། དེ་ལ་ཅིག་ངོས་ལེན་བྱས་པའི་ཐོག་ནས་རེད་བ། ཨ་ནི་རྣམ་པ་ཚོས་གདེང་འཇོག་ཞིག་གནང་རོགས་གནང་། གདེང་འཇོག་གནང་བའི་རེ་བ་ཡོད་ཟེར་ནས་ཞུས་ཡོད། དེ་རང་ནས་རེ་བ་ཞུ་གི་ཡོད། གལ་སྲིད་དེ་འདྲས་མ་བྱུང་བ་ཡིན་ན་རེད་བ། ད་ལྟ་ང་ཚོ་ས་ཡིག་རྒྱབ་ཤར་ཕྱོགས་ཀྱི་ཤོག་འདི་ད་ལྟ་དུ་བ་ཞིག་ཡོད་རེད་བ། དེ་རེད་ཡོད། དེ་རེད། ཡིན་ན་ད་ང་ད་ལྟ་འདི་གཏོང་གི་མིན། སྤྱི་བཏང་གི་དེ་ངས་གྲོས་ཚོགས་ཚོགས་ཐེངས་དེ་འོག་ན་ཚུད་ཀྱི་རེད། ད་ལྟ་འདི་གཏོང་མི་ཆོག་སོང་ཀྱང་ངས་ན་རེད་བ། དེ་ངས་གཏོང་གི་མིན། རྩ་ཤོག་ཕྱི་ལོགས་ཙམ་པ་དང་ནང་ལོགས་ཡིན་ན་དེ་ངས་གཏོང་གི་མིན་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ཁྲིམས་རེད་ཤག་ད་དེ་ཡིན་དུས་ཙམ་པ་ལ་ང་ཚོ་གི་མི་མང་གི་རེ་བ་ཞུ་ཡ་གདེང་འཇོག་ཅིག་དང་། དེ་གནང་པ་ཡིན་ན་ང་ཚོ་བཀྲ་ཤིས་རྡོ་རྗེ་ཞེ་དྲག་ཡག་པོ་ཡོང་ས་རེད། གལ་སྲིད་འདི་གདེང་འཇོག་མ་གནང་པ་ཡིན་པ་ཡིན་ན། ཨ་ནི་ཡང་བསྐྱར་ང་ཚོ་གིས་ད་ལས་འགུལ་མང་པོ་ཞིག་བྱེད་དགོས་བྱུང་ཡ་དང་། ཨ་ནི་མི་མང་གི་བསམ་ཕྱོགས་བསྡུ་དགོས་ཡ་གནས་སྟངས་དེ་ཆགས་ཀྱི་རེད། དེ་ག་རེ་རེད་ཟེར་ན་ང་ཚོ་མང་ཚོགས་ཡིན་སོང་ངས་འདི་ལ་ཞུས་སོང་། ང་ཚོ་བསམ་ཚུལ་མང་ཚོགས་ཡིད་ཆེས་དགོས་ཀྱི་རེད། ང་ཚོ་ཡིན་དགོས་ཀྱི་རེད། ད་དེ་འགྲོ་དགོས་ཀྱི་རེད། ད་དེ་རེད་བ། དེ་ཡིན་པ་སོང་ཙང་ཡིད་ཆེས་ཅིག་གི་ཐོག་ནས་ང་ཚོ་མང་པོ་བྱེད་དགོས་ཡ་མི་འདུག་རེད་བ། སྐད་རྒྱག་ཅིག་བྱེད་དགོས་མ་རེད། ཁྲིམས་ཐོག་ནས་འགྲོ་ན་འགྲིག་གི་འདུག་བ། དེ་དགྲ་བོ་ཡིན་ན་ཁོང་ཁྲོ་གི་ངང་གིས་ཅིག་བྱས་ཡོད་དེ། ང་ཚོ་དགྲ་བོ་ནི་མ་རེད། དེ་ང་ཚོ་ཁྲིམས་ཐོག་ནས་འགྲོ་ཏག་ཏག་ཞིག་འགྲིག་གི་འདུག་བ། དེ་སྐད་འབོད་ཅིག་མང་པོ་བྱེད་དགོས་ཡ་མི་འདུག་ད་ལྟ་ང་ཚོ་མི་མང་མ་ཐུག་གོང་ནས་བསམ་བློ་བཏང་ཐུབ་ཀྱི་འདུག་བ། ད་དེ་ཡིན་བསམ་པ་ལ་ད་ག་རང་འགོ་ཁྲིད་ཀྱི་ཐོག་ནས་དཔེ་ལམ་ཁ་ཡག་པོ་ཞིག་ཏུ་ཁྲིད་པའི་འབད་བརྩོན་གནང་དགོས་པ་གནང་གི་རེད་བསམ་པའི་རེ་བ་ཞུ་གི་ཡོད། ཡིད་ཆེས་ཞུ་གི་ཡོད། རེད་བ། རེད་བ། བྱས་ཙང་གལ་སྲིད་དེ་འདྲ་མ་བྱུང་བ་ཡིན་པ་ཡིན་ན། ཨ་ནི་མི་མང་གིས་རང་བཞིན་གྱིས་ཐག་གཅོད་ཞིག་ཡོང་བ་བྱ་རྒྱུ་དེ་ཐབས་ཤེས་ཡོད་མ་རེད་ཟེར་ཞིག་རེད་བ། མི་མང་རང་བཞིན་དེ་འདྲ་ལས་འགུལ་དེ་འདྲ་བྱེད་དགོས་བྱུང་གི་རེད། དེ་འདྲའི་སྐབས་ལ་ཡང་ཛ་དྲག་གནས་ཚུལ་དེ་འདྲ་བྱུང་བ་ཡིན་ན། ཨ་ནི་རྣམ་པ་ཚོ་གིས་འགན་འཁུར་བྱེད་དགོས་བྱེད་ཀྱི་རེད་ལབ་ནས་དེ་ཡིག་ཐོག་ཡོད་པ་ནང་བཞིན་དེ་འདྲ་ཞིག་རེད། ད་ལྟ་ང་ཚོ་འབོད་སྐུལ་ཞུས་ཡོད། མི་མང་ཞེ་དྲག་གི་དེ་འདུག་བསམ་ཚོར་ཆེན་པོ་འདུག་གྲོས་ཚོགས་མ་ཚོགས་ཁ་སང་གོང་ལ་ནི། ཁོང་ཚོ་རྦད་དེ་ཁ་སང་གྲོས་ཚོགས་སྔོན་མའི་སྐབས་ལ་ཡ། བཅའ་ཁྲིམས་འགྱུར་བ་བཏང་ཡ་དང་། བཅའ་ཁྲིམས་འགྱུར་བ་བཏང་ཡ་ལབ་དུས་ཙམ་པ་ལ་དེ་ལ་འོ་ད་དཔེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབུ་ཁྲིད་འདེམས་ཡ་ལ་གསར་བ་ཅིག་རག་གི་མེད་པ་ཡིན་ན་ལོ་མང་པོ་ཞེ་པོ་ཅིག་མར་རྒྱབ་བཤིག་རྒྱབ་འགྲོ་ར། ད་ལྟ་རྒྱབ་བཤིག་རྒྱབ་ད་ང་རོ་རྒྱབ་བཤིག་རྒྱབ་ད་འགྲིག་ཚར་སོང་། ག་རེ་བྱས་ནས་གསར་བ་ལ་ཡ་བཀག་བསྡད་ཡོད་རེད། དེ་སུའི་མངོན་འདོད་སྒྲུབ་དགོས་རེད། གལ་སྲིད་བོད་མིའི་སྒྲིག་འཛུགས་འབོ་ལེགས་པ་ཡིན་ན་དེ་ང་ཚོའི་མངོན་འདོད་མ་རེད་ད་དེ། དཔེར་ན་ད་རྒྱ་མི་གི་མངོན་འདོད་རེད་ད། རེད་བ། ང་ཚོ་བོད་མིའི་སྒྲིག་འཛུགས་ཐོབ་དགོས་རེད། རྒྱ་མི་གི་འདོད་པ་དེ་རེད་ད། ད་ང་ཚོ་དེ་རོགས་པ་བྱེད་ཀྱི་ཡིན་པས་ད། ངས་ཁྱེད་ཚོ་བྱེད་ཀྱི་མ་རེད་བསམ་གི་འདུག་ངས་སུ་ཞིག་གིས་རྒྱ་མི་རོགས་པ་བྱེད་སོང་ང་དོགས་པ་མེད། རེད་བ། ཡིན་ནའང་ང་ཚོ་རེད་བ། གནང་སྟངས་ཀྱི་ཐོག་ནས་སུས་ཤོག་རེད་ཟེར་རང་བཞིན་གྱི་དྲི་བ་གླེང་དགོས་འདུག་ད། ཡིན་ནའང་དོགས་པ་མེད། གནང་སྟངས་ཀྱི་ཐོག་ནས་འགྲོ་སྟངས་མ་ཤེས་པ་དེ་འདྲའི་དང་ཁོང་ཁྲོ་དང་དེ་འདྲའི་གི་དབང་གིས་ཡིན་གྱི་རེད། དེ་འདྲའི་འདུག་ད། རེད་བ། དེ་ཡིན་དུས་ཙམ་པ་ལ། དེ་འདྲའི་དཀའ་ངལ་མང་པོ་མི་ཡོང་བའི་ཐོག་ནས་འདི་ཞིག་གནང་རོགས་གནང་ལབ་འདུག་བ། གལ་སྲིད་ང་ཚོ་ད་མི་མང་གི་འབོད་སྐུལ་འདི་མ་བྱས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་དཀའ་ངལ་འཕྲད་ཀྱི་རེད་ཟེར་ཡ་ཞིག་ང་གང་ལྟར་མི་མང་གི་ལས་འགུལ་མང་པོ་བྱེད་དགོས་བྱེད་དགོས་དུས་ག་ལ་ཛ་དྲག་གི་གནས་སྟངས་བྱུང་བ་ཡིན་ན། ཨ་ནི་འགན་ཁྱེད་རང་ཚོ་འཁྱེར་དགོས་ཀྱི་ཡོད་ལབ་དེ་འདྲ་ཞིག་ཡིན་པ། ད་རེས་འདི་ལ་མི་100་ཐམ་པ་ཞུ་དགོས་ཡ་དེ་ག་རེ་ཡིན་ཟེར་ན། ས་ཡིག་བསྡུ་གི་ལབ་ནི་མང་པོ་ཞེ་པོ་ཅིག་རེད་ཤག་ཡིན་ན་ངས་100་ཞིག་དགོས་མ་རེད་ལབ་ཀྱི་ཡོད་པ། ག་རེ་ཟེར་ན་ང་ཚོ་ནང་ལོགས་ལ་དེ་ནས་བརྒྱ་ཕྲག་སྟོང་ཕྲག་བསྡུ་དགོས་ཡོད་མ་རེད། ང་ཚོ་མི་100་ཁོ་100་ཡོད་པ་དེ་བདེན་པ་རེད་ལབ་ཡིན་ན་འགྲིག་གི་རེད། ད་གལ་ཡོད་མ་རེད། ད་འགྲིག་གི་རེད། ད་ཡིན་ན་དེ་ལྷག་རེད། ད་དེ་ད་ལྟ་དགོས་མ་རེད། ངས་ཞུ་གི་ཡོད། ང་ཚོ་ནང་ལོགས་ལ་བ་དེ་གཅིག་རེད་ད། ད་གཉིས་པ་དེ་ལ་ཡ། ད་མི་མང་གི་སྐུ་ཚབ་སོང་བའི་སྤྱི་འཐུས་རྣམས་ཀྱིས་བསྐྱར་དུ་གྲོས་ཚོགས་ཨ་ནི་འཕར་མ་བསྡུ་སྐོང་དགོས་པ་དང་། ལས་འགན་གཙོ་བོ་ཁྲིམས་ཞིབ་པ་ཆེ་བའི་འོས་ཆོས་གཙོ་བོ་དགོས་ངེས་ཀྱི་ཁྲིམས་འཆར་ཁག་བསྐྱར་བཅོས་དུས་ཐོག་ཏུ་བྱ་དགོས་ཟེར་ཞིག་རོ། ད་དེ་ག་རེ་ཞུ་ཡོད་ཟེར་ན། ཨ་ནི་ད་ལྟ་སྤྱི་འཐུས་རྣམ་པ་ཚོ་གིས་སྤྱི་འཐུས་ཡར་ཚོགས་ཡག་གི་ད་བསྡུ་སྐོང་བྱེད་ཆོག་གི་ཡོད་རེད་བ། སྤྱི་འཐུས་རྣམ་པ་ཚོ་ནང་ལོགས་ནས་བསམ་ཚུལ་གང་འདྲ་ཕེབས་པ་ཡིན་ན་ཚོགས་གཙོ་ཚོགས་གཞོན་ལ་ཡང་སྙན་ཞུ་ཕུལ། ཨ་ནི་ང་ཚོ་ཚོགས་ཆོག་ཡག་གི་ཁྲིམས་ཀྱི་ནང་ལམ་ཁ་ཅིག་ཡོད་རེད་བ། དེ་བརྒྱུད་པའི་ཐོག་ནས་ང་ཚོ་སྤྱི་ཟླ་3་པའི་གི་ཚོགས་འདུ་མ་བསྡུ་གོང་སྔོན་ལ་ཡང་ངེས་པར་དུ་ཁྲིམས་ཁང་འདི་ང་ཚོ་ཁྲིམས་ཞིབ་པ་འདི་མང་གཙོ་ཀ་བ་གསུམ་སྲ་ཐག་པ་ཡོད་པ་ཅིག་དགྲ་བོ་ལ་ཁ་གཏད་བྱེད་དགོས་ཡོད་པ་ཡིན་ན་ཡང་ཏག་ཏག་ཡོད་པ་ཅིག་རེད་བ། སོ་སོའི་ནང་ལོགས་ལ་ཤུགས་ཤིག་མེད་ན། ཕྱི་ལོགས་ལ་ཁ་གཏད་ག་འདྲ་གཅོག་འདུག་དེ་ག་ནང་བཞིན་མང་གཙོ་རང་བཞིན་ལྡན་པའི་སྒྲིག་འཛུགས་འདི་རྩ་གཏོར་བཏང་ཡ་ལ་དེ་ཁྲིམས་ཀྱི་རྒྱབ་རྟེན་ཡོད་རེད། ད་འདི་འཛམ་གླིང་ནང་ལ་སྟོང་པ་ལྷག་གི་མ་རེད། ད་ད་ལྟ་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ཡ་ཤུགས་ཆེ་ཤོས་རྒྱལ་ཁབ་མང་པོ་ཅིག་གི་རྒྱལ་ཁབ་མང་པོ་ཅིག་གིས་རྒྱབ་སྐྱོར་བྱས་ཏེ་ག་རེ་གཏོང་བྱེད་པ་རེད། མང་གཙོ་རང་བཞིན་ལྡན་པའི་རྒྱལ་ཁབ་ཅིག་རེད་ཟེར་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་བ། སྤྱིར་བཏང་ང་ཚོ་རྒྱབ་སྐྱོར་མི་རབས་ག་ངེས་མ་རེད་བ། ཆགས་ཀྱི་རེད། ད་དེ་གང་ལྟར་དོན་དག་རྡོག་རྡོག་ཞུས་པ་ཡིན་ན་གལ་ཆེ་ཤོས་དེ་ང་རང་ཚོ་གི་ཨ་ནི་ཚོགས་འདུ་དུས་ཐོག་ཏུ་ཚོགས་དགོས་ཡ་དང་རེད་བ། ངེས་པར་དུ་ཛ་དྲག་ཚོགས་ནས་རེད་བ། གྲོས་ཚོགས་འཕར་མ་བསྡུ་དགོས་ཡོད། དེའི་ཐོག་ནས་ད་ལྟ་བཅའ་ཁྲིམས་ཆ་ཚང་བ་དེ་ངེས་པར་དུ་ཡར་བཟོ་དགོས་ཡོད་ཟེར་བ། དེ་སྤྱི་འཐུས་ཚང་མ་ལ་ཡང་འབོད་སྐུལ་ཞུ་གི་ཡོད། ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་དབུས་པའི་སྤྱི་འཐུས་ཚང་མ་ལ་དེ་གང་ལྟར་རེད་བ། ཨོ་དེ་ཞུ་གི་ཡོད། ཨ་ནི་དེ་ཞིག་རེད། ཨ་ནི་དེ་ག་ནང་བཞིན་གྱི་ད་དེ་དོན་ཚན་གཉིས་པ་དེ་ཡིན། ཨ་ནི་གསུམ་པ་དེ་ལ་ཡ། ད་ང་ཚོ་སེར་སྐྱ་ཁྱད་མེད་ཀྱི་ཆོས་ལུགས་སྤྱི་འཐུས་འདེམས་པའི་ཐོབ་ཐང་འདྲ་མཉམ་དགོས་པ་ཡིན་ཟེར་གྱི་རེད། ད་ང་ཚོ་ད་ལྟ་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། ཆོས་ལུགས་སྤྱི་འཐུས་འདི་ཐོབ་ཐང་འདྲ་མཉམ་མེད་པའི་དཀའ་ངལ་ཅིག་མི་མང་ནང་ལ་གླེང་གཞི་ཆེན་པོ་རེད། རེད་བ། དེ་རེད་ཡ་རེད། སྤྱིར་བཏང་ཁོ་རང་ནི་ཆོས་ལུགས་སྤྱི་འཐུས་ང་རང་ངོས་ནས་བྱས་པ་ཡིན་ན་ཆོས་ལུགས་སྤྱི་འཐུས་དགོས་ཡ་མཐོང་གི་མི་འདུག་ཨ་ནི་ངས་དགོས་ཀྱི་མེད་ཞུ་གི་མེད། ད་ཡང་གསལ་བོ་རེད། རེད་བ། ཁོ་དེ་དགག་བྱ་དགོས་པ་ཞིག་ཡིན་གྱི་རེད། ཡིན་ན་ཡང་ཁྱད་མཚར་ལྟ་བུ་དངོས་གནས་རེད་བ། ཆོས་ལུགས་ཀྱི་སྤྱི་འཐུས་ལབ་པ་ཡིན་ན། ཚང་མ་ང་ཚོ་ཆོས་བྱེད་མཁན་རེད་བ། ཆོས་ལུགས་ཞུ་དུས་ལ་མི་མང་ཚང་མ་དགོས་ཡ་རེད་བ། གྲྭ་པས་ཞུ་དུས་ཡིན་པ་ཡིན་ད་གྲྭ་པས་ཀྱང་དགོས་ཡ་རེད་བ། ཡིན་ན་ཡང་གང་ལྟར་ཆོས་ལུགས་ཞུ་དུས་ཚང་མ་དགོས་ཀྱི་ཡོད་པ་ཡིན་ན་ཡང་། འདི་ལ་མི་མང་ཚང་མ་ཆོས་བྱེད་མཁན་ཚང་མ་ལ་ཡ། འོས་ཤོག་ཐོབ་ཐང་དགོས་འདུག་ཟེར་བ། མི་མང་མངོན་འདོད་རེད་ཤག་སོ་སོ་འདི་ཡག་པོ་འདུག་བསམ་གྱི་འདུག་ར། ཡིན་ན་ཡང་། ཨ་ནི། ཐོབ་ཐང་དེ་འདྲ་མཉམ་དུ་མེད་པ་ཡིན་པ་ཡིན་ན་ཨ་ནི་ག་དུས་ནས་རྙོག་དྲ་ལྷག་བསྡད་པ་དེ་དྲང་པོ་མེད་པའི་གནས་སྟངས་ཆགས་ཀྱི་འདུག་བ་ཟེར་བ། འདི་གཅིག་ཞུ་འདོད་ཞུ་ད་ང་ཚོས་ཞུ་ཡ་གཅིག་ཡིན་ཏེ་འདྲ་མཉམ་དགོས་ཀྱི་འདུག་ཟེར། མི་མང་གི་མངོན་འདོད་རེད། ང་ཚོ་གི་མངོན་འདོད་ཡིན། ད་ལྟ་ང་ཚོ་མངོན་འདོད་བསམ་ཤོག་བསྡུ་ཡ་དེ་ཚོ་ཡང་མི་གཅིག་གཉིས་ཀྱིས་ཞུ་རྒྱུ་མིན། ང་ཚོ་མི་མང་པོ་ཅིག་ཚུད་ཚོགས་པའི་ནང་ལོགས་ལ་བསམ་ཚུལ་བསྡུས་རེད་བ། རེ་རེ་བཞིན་དུ་ཚིག་ཚོགས་རྒྱབ། སྡེ་ཚན་དབྱེ་བ་ཕྱེ། དེ་ནས་ད་ཚང་མས་བསམ་ཚུལ་འདི་ག་གི་འདུག་འདི་ཐོག་ལ་ག་རེ་ད་ཡང་བསྐྱར་བསམ་ཚུལ་ག་རེ་སོང་ཡང་བསྐྱར་བསྡུས། ཡང་བསྐྱར་ཚིག་ཚོགས་པ། ཡང་བསྐྱར་མི་མང་ནང་ལ་བཏང་། ད་འདི་གི་མཐའ་མའི་གྲུབ་སྟངས་དེ་ཡང་འདི་ཡིན་ད། འདི་ཚོ་གང་ལ་ག་གི་འདུག་བསམ་ཚུལ་མང་པོ་དྲན་དགོས་རེད་བ། ཡིན་ན་འདི་ཚོ་ལ་ཤུགས་ཆེན་པོ་སླེབས། བྱས་ཙང་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་འདི་ཚོ་ངེས་པར་དུ་མི་མང་གི་མངོན་འདོད་རེད་ཤག་ཨ་ནི་ང་ཚོ་གི་འདི་ངེས་པར་དུ་ཨ་ནི་དེ་སྤྱི་འཐུས་རྣམ་པ་ཚོ་གིས་ངེས་པར་དུ་འགན་འཁུར་གནང་ནས་ཁྲིམས་བཟོ་ཡ་འདི་ཚོ་བཟོ་དགོས་འདུག་བ། དེ་ཚོ་སོ་སོ་ལས་འགན་ཞིག་ཡོད་རེད། འདི་སྒྲུབ་ད། རེད་བ། དེ་ཞིག་གནང་དགོས་ལ་འདི་ཞུ་ཡ་ཡིན་རེད་བ། དེ་ག་ནང་བཞིན་ཆོས་བརྒྱུད་སྤྱི་འཐུས་བྱིངས་ཀྱི་ད་བཞི་པ་དེ་རེད་བ། ཨ་ནི་ཆོས་བརྒྱུད་སྤྱི་འཐུས་བྱིངས་ཀྱི་བརྒྱ་ཆ་ལ་དཔག་ནས་སྤྱི་འཐུས་རྒྱུན་ལས་ཀྱི་ནང་དུ་ཆོས་བརྒྱུད་སྤྱི་འཐུས་བསྐོ་གཞག་བྱ་དགོས། རེད་བ། འདི་ག་ལ་ཆོས་བརྒྱུད་སྤྱི་འཐུས་བྱིངས་ཀྱི་བརྒྱ་ཆ་ལ་དཔག་ནས་ཟེར་བ། སྤྱི་འཐུས་རྒྱུན་ལས་ཀྱི་ནང་དུ་ཆོས་བརྒྱུད་སྤྱི་འཐུས་བསྐོ་གཞག་བྱ་དགོས། གནད་དོན་འདི་བོད་མི་རིགས་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་རྩ་དོན་ལ་ཐུག་ཡོད་པ་ཡིད་ཆེས་བྱ་དགོས། ག་རེ་ཟེར་ན། ད་རྒྱུན་ལས་ཀྱི་ནང་ལོགས་ལ། ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ལྔ་ཡོད་རེད། ཨ་ནི། ཆོལ་ཁ་གསུམ་དེ་འདི་གཉིས་གཉིས་ཤིག་ཡོད་མ་རེད་བ། དེ་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་མང་གི་འདུག་བ། ང་ཚོ་ཐོབ་ཐང་འདི་ག་ཁ་ཤས་ལེན་ཐུབ་ཀྱི་རེད། ལེན་དགོས་ཀྱི་རེད། ཁ་ཤས་རག་གི་རེད། རང་བཞིན་གྲུབ་པ་གྱུར་བ་དེ་ཡིན་པ་དང་ད་དེ་དཔེར་ན་ཆོལ་ཁ་གསུམ་ལ་ཡ་གསུམ་གསུམ་བྱས་རེད་བ། དགུ་ཆགས་རེད་བ། 11་ཡོད་དུས་ག་ལ་ཨ་ནི་གྲྭ་པའི་ཆོས་བརྒྱུད་གཉིས་བྱས་ན་དེ་མངོན་འདོད་དེ་རེད་འདུག་དེ་ཁོ་དྲང་པོ་ར་ཞིག་མཐོང་གི་འདུག་བ། དེ་འགྲིག་གི་འདུག་བ། རེད་བ། དེ་འདྲ་ཞིག་བྱུང་བ་ཡིན་ན་ག་རེ་བྱས་ནས་ཐོབ་ཐང་ཐོབ་པ་རག་གི་རེད། དེ་དྲི་བ་དེ་རེད་བ། དང་པོ་ཁོ་རང་ནི་ང་ཚོ་ཆོས་བརྒྱུད་སྤྱི་འཐུས་ཁ་ས་ཆོས་ལུགས་སྤྱི་འཐུས་སྤྱི་བཏང་ང་ཚང་མ་ཆོས་ཞིག་ཡོད་བ། ད་ཡིན་ན་ང་ཚོ་དམིགས་བསལ་ཐོབ་ཐང་ཅིག་ཡོད། ད་རྒྱུན་ལས་ནང་ལ་ཡང་ཐོབ་ཐང་ཅིག་ཐོབ་པ་ལེན་ན། དེ་ཐོབ་ཐང་ངས་རག་གི་རེད་བསམ་གྱི་འདུག་དེ་མི་མང་གི་མངོན་འདོད་ཆེན་པོ་འདུག་དེ་འགྲིག་གི་མེད་པ་བསམ་ཚུལ་ཆེན་པོ་འདུག་རེད་བ། དེ་ག་ནང་བཞིན་གྱི་ཨ་ནི། ད་འདི་བོད་མི་རིགས་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་རྩ་དོན་ལ་ཐུག་ཡོད་པ་ཐུག་ཡོད་ཟེར་ཡོད་ར། དེ་ག་ཞིག་རྩ་དོན་ལ་ཐུག་ཡོད་རེད་ལབ་ན། ང་ཚོའི་རྒྱུན་ལས་ཀྱི་ནང་ལོགས་ལ་རེད་བ། ང་ཚོ་མི་མང་གི་རེ་འབོད་ཡིན་ན་ད་མང་ཚོགས་ལ་དེ་མི་མང་གི་མངོན་འདོད་དེ་སྒྲོག་དགོས་རེད་བ། རེད་བ། མི་མང་གི་མངོན་འདོད་ག་འདྲ་ཞིག་སླེབས་པ་ཡིན་ན་རྒྱུན་ལས་ཀྱི་བཀའ་བཞག་གི་འདུག་བ། ཁྲིམས་འཆར་ག་འདྲ་ཞིག་ཡིན་པ་ཡིན་ན་རྒྱུན་ལས་ཀྱི་བཀའ་བཞག་གི་འདུག་བ། ག་ཞིག་ནི་མི་མང་པོ་ཡོད་པ་སོང་ཙང་ཁ་དེ་ནི་བཀའ་བཞག་གི་འདུག་བ། སྒྲོམ་གཞིའི་ནང་ལ་དངོས་གནས་གྲོས་ཚོགས་ནང་སླེབས་ཡ་དེ། རེད་བ། མི་མང་མངོན་འདོད་གླེང་མི་འདུག་བ། དེ་མ་སླེབས་པ་ཡིན་ན་མང་ཚོགས་ཀྱི་ཆ་རྐྱེན་ཚང་གི་མེད་པ་ཙམ་མ་ཟད་རེད་བ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་ལ་ཉེན་ཁ་ཆེན་པོ་ཞིག་འདུག་བ། འདུག་སེ་འདུག་སེ་འགྲོ་བ་ཡིན་ན་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་སྐྱོ་རུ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 ་རེད་བ། རྩ་བ་བརྟན་པོ་མེད་པ་ཞིག་ཁང་པ་མཐོན་པོ་ཞེ་པོ་ཞིག་བསླངས་པ་ཡིན་ན་རྩ་བ་བརྟན་པོ་མེད་པ་ཡིན་ན་ཁོ་ལོག་ཤོར་ཤོར་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་ངེས་པར་དུ་ཨ་ནི། སྤྱི་འཐུས་ཀྱི་རྒྱུན་ལས་དེ་ཞེ་དྲག་གི་ཁོ་ཁྲིམས་ག་འདྲ་ཞིག་ནས་ཡར་སླེབས་ས་དེ་ནང་སླེབས་དགོས་ཀྱི་འདུག་དེ་འགྲོ་སའི་སྒོ་བཀག་བཞག་པ་ཡིན་ན། རེད་བ། མི་མང་གི་མངོན་འདོད་དེ་འགྲོ་སའི་ལམ་ཁ་བཀག་བཞག་པ་ཡིན་ན་མི་མང་མང་ཚོགས་ལ་ནི་ག་འདྲ་ལབ་དགོས་རེད་བ། འོ་དེ་འགྲིག་གི་མི་འདུག་ཟེར་ནས་འདི་རྩ་དགོངས་ལ་ཐུག་ཡོད་ཟེར་རྒྱུ་མཚན་འདི་རེད་ད། འོ་དེ་འདྲ་ཞིག་ཡིན་ཙམ་པ་ལ་ད་ང་ཚོ་རྩ་བའི་གི་ཨ་ནི་ཞུ་ཡ་དེ་འདྲ་ཞིག་རེད་ཤག་རེད་བ། ད་འདི་སྐད་ཆ་མང་པོ་རེད་ཤག་ཨ་ནི་འདི། མདོར་བསྡུས་པ་མེད་པ་ཆགས་འདུག་ཟིན་ཆགས་སོང་། ཡིན་པས་ཡིན་ཡང་གང་ལྟར་དོན་དག་རྡོག་རྡོག་དེ་ད་ལྟ་གོང་ཞུས་པ་དེ་ནང་ལ་སྤྱན་རྩ་བའི་གི་གསལ་ལུགས་གསལ་བསྒྲགས་ནང་ལ་ཡོད་པ་དེ་འདྲ་ཞིག་རེད། ཨ་ནི་དེ་ཡིན་ཙམ་པ་ལ་མཐའ་མ་དེ་ལ་ཡང་ང་རང་ཚོ་ཚང་མ་ག་རེ་དགོས་རེད། ང་ཚོ་ཚང་མ་བཀྲ་ཤིས་པ་ཞིག་དང་ལོ་ལེགས་པ་ཞིག་དགོས་རེད། ལྷག་པར་དུ་འགོ་ལ་ཞུགས་མཁན་རྣམ་པ་ཚོ་རེད་བ། དྲང་པོ་གནང་། དཀོན་མཆོག་དཔང་བཙུགས་གནང་རེད་བ། རེད་བ། ང་རང་བཤད་དེ་ཡིན་ན་ངས་བྱེད་ཆོག་གི་རེད། སྐྱག་རྫུན་བཤད་ཆོག་གི་རེད། ཧམ་པ་བཤད་སྲིད་ཀྱི་རེད། ད་སྤྱི་པའི་དོན་ལ་འདི་གནང་རྒྱུ་ཡོད་མ་རེད། ལྷག་པར་དུ་མི་རིགས་དང་རྒྱལ་ཁབ་ལྷག་པར་དུ་འགོ་ཁྲིད་རྐྱང་རྐྱང་རེད་བ་ཡ། མི་རིགས་ཀྱི་ཁ་ལོ་སྒྱུར་མཁན་གྱི་ལག་པ་ལ་སོ་སོའི་ལག་པ་ལ། དཔེར་ན་མོ་ཊ་བཏང་མཁན་ཞིག་ཡིན་པ་ནི་སོ་སོ་མི་གཅིག་གིས་སོ་སོའི་སྲོག་ད་གས་མེད་བསམ་ན་སྒང་ལ་བསྡད་མཁན་གྱི་མི་སྟོང་ཕྲག་ཁ་ཤས་བརྒྱ་ཕྲག་ཁ་ཤས་ག་ཚོད་ཡོད་ན་དེ་ཚོ་འགན་ཁུར་ཆེན་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་སུ་ལ་ཁ་གཏད་བཅག་དགོས་ཡོད་ན་རེད་བ། དཔེར་ན་རྒྱ་མི་ལ་ཁ་གཏད་བཅག་དགོས་ཡོད་ན་ང་ཚོ་སྒྲིག་འཛུགས་སྲ་བརྟན་དགོས་ཡོད་ད་ངས་རྒྱས་བཤད་དགོས་མ་རེད་བ། དེ་ནི་ང་ཚོ་སྒྲིག་འཛུགས་སྲ་བརྟན་བྱེད། ཨ་ནི་ནང་ལོགས་སེམས་ཁུར་མཐུན་མི་མཐུན་ཡོད་པ་ཡིན་ན་བཅའ་ཁྲིམས་རང་བཞིན་སོང་དེ་ང་ཚོ་བྱེད་དགོས་རེད་བ། ང་ཚོས་ནི་རེ་བ་དེ་ཞུ་གི་ཡོད། དེ་ཙམ་པ་ལ་ཡ་ཨ་ནི་ད་གསར་འགོད་གསལ་བསྒྲགས་དེ་ཞིག་ཡིན། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་སྐྱབས་མགོན་ཐུགས་རྗེ་ཆེན་པོ་མཆོག་ཨ་ནི་སྐུ་ཚེ་བརྟན་ཞིང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་ཕོ་བྲང་དམར་པོ་གི་ཨ་ནི་ད་ཅིག་ཕོ་བྲང་དམར་པོ་ལ་ཞབས་སོར་འཁོད་ནས་སྐྱབས་མགོན་ཐུགས་རྗེ་ཆེན་པོ་ཨ་ནི་ཅིག་བོད་མི་མང་རེད་ཚང་མ་ང་ཚོ་མཉམ་དུ་རེད་བ། ཕོ་བྲང་དམར་པོ་མདུན་ཐང་ནས། ཚང་མ་མཉམ་འཛོམས་ཡོང་ཡག་རེ་བ་ཞུ་གི་ཡིན། ཨ་ནི་དེ་ནས་ད་ལྟ་རྣམ་པ་ད་ཅིག་དྲི་བ་དེ་གནང་ཡ་ཡོད་ན་ཨ་ནི་དྲི་བ་དེ་གནང་རོགས་གནང་། རྩ་བའི་ད་ལྟ་དེ་བྱེད་སྒོ་དེ། ད་ད་ལྟ་དེ་རིང་གསར་འགོད་གསལ་བསྒྲགས། ཨ་ནི་གསར་འགོད་པ་ཚང་མ་ཕེབས་རོགས་གྱིས་ཟེར་ཡ་དེ། ཨོ་ང་ཚོ་ཞུས་པ་རེད། ཨ་ནི་ཞུས་པ་ནང་བཞིན་གྱི། ཨོ་ཨ་ནི་གསར་འགོད་པ་རྣམ་པ་ཚང་མ་ད་དགའ་དྲག་སྐྱིད་དྲག་ཡག་དྲག་ནི་ཁྱད་མ་རེད་དེ་ལ། ད་མང་ཚོགས་ལ་དཀའ་ངལ་ཞིག་འཕྲད་དགོས་འདུག་ང་ཚོ་གཞུང་ལ་དཀའ་ངལ་ཞིག་འཕྲད་དགོས་འདུག་ཨ་ནི་ང་ཚོ་མང་ཚོགས་ཡིན་ན་ཡང་སེམས་མ་བཟོད་ནས་གསར་འགོད་གསལ་བསྒྲགས་སྐོང་དུ་བྱས་པ་རེད། ཨ་ནི་སྐོང་བ་ནང་བཞིན་དུ་རྣམ་པ་ཚོ་ཡང་ཕེབས་པ་དེ། ཨ་ནི་མང་ཚོགས་ལ་འདེམས་ཐང་ཅིག་ཡང་དོ་སྣང་ཅིག་བྱས། ཨོ་ཨ་ནི་ཕེབས་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་རྩ་བའི་ད་ལྟ་ད་གོང་ནས་ང་ཚོ་གསར་འགོད་གསལ་བསྒྲགས་སྐོང་དགོས་ཡག་གི་རྒྱུ་མཚན་ཐོག་མར་ད་ཁྱད་པར་མེད་པ་ཞུས་ཚར་སོང་། ཨོ་དེ་ག་རང་རེད། དེ་ཡིན་ནའང་ད་གང་ལྟར་ཁྱད་པར་ཡོད་ས་མེད་ས་ས་རེད་ཆགས་སོང་སྟེ། ད་ཡང་སོ་སོ་སྒེར་གྱི་བསམ་ཚུལ་འདྲ་བོ་འདྲ་དེ་འདྲ་ཡང་གཅིག་ཞུས་བཞག་པ་ཡིན་ན་མ་འགྲིག་པ་ཅིག་མི་འདུག་བསམ་གྱི་འདུག་ང་ཚོའི་གསར་འགོད་གསལ་བསྒྲགས་སྐོང་དགོས་པའི་རྒྱུ་མཚན་དམིགས་ཡུལ་འདི། གྲོས་ཆོད་ཨང་39པ་དེ་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་ཁྲིམས་འགལ་ཆགས་བསྡད་ཡོད་པ་དང་། ཨ་ནི་ད་སྐབས་དེ་ལ་རྩ་འཛིན་མེད་པ་དེ་ཁོ་ང་རང་ཚོ་མང་ཚོགས་ཡིན་ན་སྤྱི་འཐུས་ཁོ་རང་ཚོ་ཡིན་ན་ཚང་མ་གིས་མཁྱེན་བཞིན་པ་ཅིག་རེད། དེ་ལ་ད་དུང་སྤྱི་འཐུས་རྣམ་པ་ཚོ་ད་ལྟ་གསར་དུ་ཕེབས་པ་གི་ནང་ལ་ཆ་བཞག་པ་ཡིན་ན་ད་དུང་དེ་ཡང་སྙིང་སྙིང་བྱས་ནས་ཨ་ནི་གྲོས་ཆོད་ཨང་39། གྲོས་ཆོད་ཨང་39ཟེར་བ་དེ་ཨ་ནི་ད་དུང་ཡང་ཅིག་ཐག་ཆོད་མེད་པ་བཟོ་འདྲ་དེ་འདྲ་བཤད་ནས། དེ་ནས་སྤྱི་འཐུས་ཟེར་ཡ་དེ་ཁྲིམས་དང་སྒྲིག་གཞི་ཨ་ནི་ཁྲིམས་ལུགས་བཟོ་མཁན་དེ་གཙོ་བོ་ཨ་མ་འདྲ་དེ་ཁོ་རང་ཚོ་ཡིན་དུས། ད་ཁོ་རང་ཚོ་གི་ཁྲིམས་དང་སྒྲིག་གཞི་བཟོ་ཡ་ལ་བསམ་བློ་མ་བཏང་བ་བྱེད་ཡ་དེ་གི་ད་དུང་དེ་བཞིན་སྔོན་མ་གཏིང་སློང་བྱས་ནས་མུ་མཐུད་ནས་ཨ་ནི། ཨོ་ང་ཚོ་ད་ཁྲིམས་དང་སྒྲིག་གཞི་དང་ཨ་ནི་སྤྱི་པའི་གི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ཡར་ཁྲི་ཏག་ཏག་འགྲོ་ཡ་ལ་མར་བཀག་སྡོམ་བཞག་བསྡད་པ་དེ་ང་ཚོ་མང་ཚོགས་ཀྱི་ཨ་ནི་སེམས་པ་མ་བཟོད་ཡ་དེ་གི་ཨ་ནི་དེ་རིང་འདི་ནས་གསར་འགོད་གསལ་བསྒྲགས་ཕེབས་རོགས་བྱེད་ཟེར་དགོས་ཡ་རྒྱུ་མཚན་དེ་རེད། དེ་ནི་མང་ཚོགས་ནང་ལ་བཤད་སྲོལ་མི་འདྲ་བ་མང་པོ་ཅིག་ཡོད་རེད། ཨ་ནི་ཁ་ཤས་དར་དམར་ཚོགས་པ་གི་ཕྱོགས་ཁ་རེད་ཟེར་མཁན་འདྲ་བོ་འདྲ། ཁ་ཤས་དར་དམར་ཚོགས་པ་གི་ཕྱོགས་ཁ་རེད་ཟེར་མཁན་འདྲ་བོ་འདྲ། སྤྱི་ཚོགས་དྲ་ལམ་གི་ཐོག་ལ་འདྲ་མི་འདྲ་བཤད་བསྡད་མཁན་མང་པོ་ཡོད་རེད་ཟེར་ལ། ང་ཚོ་འདྲ་ཞིག་ཆ་བཞག་ན་དར་དམར་ཚོགས་པ་གི་ཕྱོགས་ཁ་མིན་ཡ་ལ་ནི་དར་དམར་ཚོགས་པ་གི་ཕྱོགས་ཁ་མེད། ག་རེ་ཟེར་ན་ང་ཚོ་འདིར་འཛོམས་དགོས་ཡ་དེ་བོད་མིའི་སྒྲིག་འཛུགས་སྦོ་ལོ་འགྲོ་ཞིག་བྱེད་དུས་ས་ལ་ཨ་ནི་བསམ་པའི་གི་མ་བཟོད་ནས་མང་ཚོགས་ཁག་ཅིག་དེ་ད་ལྟ་དེ་ནི་གོང་ནས་གསུངས་བསྡད་པ་ནང་བཞིན་དེ་རེད། ཨ་ནི་ད་རེས་གསར་འགོད་གསལ་བསྒྲགས་ཀྱི་མི་བྱེད་ཁ་མེད་ཡོང་འདྲ་ཞིག་ཆགས་རེད། དེ་འདྲ་ཡིན་དུས་ད་གང་ལྟར་སྤྱི་འཐུས་ཀྱི་གྲོས་ཆོད་ཨང་39ཟེར་ཡ་དེ་ཨ་ནི་ཁྲིམས་དང་སྒྲིག་གཞི་བྱེད་ལུགས་བྱེད་སྟངས་ཀྱི་ཐོག་ནས་ཁྲིམས་འགལ་ཡིན་དུས། དེ་ཁྲིམས་འགལ་དེ་ཁྲིམས་འགལ་ལ་ངོས་འཛིན་བྱེད་དགོས་པ་རེད་ཡ་ལ་ནི། དེ་མ་འོངས་པ་ཡིན་ན་ཡང་དེ་ཡང་གླེང་གཞི་ཡོད་མ་རེད། ང་ཚོ་དེ་ལ་ངོས་ལེན་ཡོད་མ་རེད། ད་ལྟ་ཡིན་ན་ངོས་ལེན་ཡོད་མ་རེད། ང་རང་ཚོ་དེ་རིང་སྐོང་དགོས་ཡ་རྒྱུ་མཚན་འདི། འོ་འདི་ཁྲིམས་དང་སྒྲིག་གཞི་ལ་འགལ་བསྡད་པ་དེ། ཨ་ནི་གང་ལྟར་ཁྲིམས་དང་སྒྲིག་གཞི་ལ་མ་འགལ་བ་ངོས་ལེན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད་ཟེར་ཡ་དེ་ཞུ་ཡུལ་གཙོ་བོ་གཅིག་དེ་ཡིན། གཉིས་པ་དེ་ཁོ་ཚོ་ཁྲིམས་དང་སྒྲིག་གཞི་བཟོ་མཁན་ཡིན་པ་སོང་ཙང་ཨ་ནི་ད་ལྟ་ཁ་ཚ་དགོས་གཏུགས་ལ་ང་ཚོ་ཁྲིམས་དཔོན་ཚོ་བསྐོ་དགོས་ཡ་གི་ཐོག་ལ་ཨ་ནི་ཁྲིམས་ལ་བསྒྱུར་བཅོས་གཏོང་དགོས་ཡ་ཁག་ཅིག་ཡོད་རེད། དེ་ཁ་ཚ་དགོས་གཏུགས་ཀྱི་ཐོག་ནས་བསྒྱུར་བཅོས་བཏང་ནས་ཁྲིམས་དཔོན་གྱི་དེ་བསྐོ་ཐུབ་པ་བྱེད་དགོས་ཀྱི་ཡོད་ཟེར་ཡ་དེ་མི་མང་གི་བསམ་ཚུལ་དེ་གཅིག་རེད། ཨ་ནི་ག་རེ་རེད་ཟེར་ན་སྤྱིར་བཏང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་དང་སྒྲིག་གཞི་བཟོ་མཁན་ཡིན་དུས། དེ་གི་ཐོག་ལ་གང་ལྟར་ང་ཚོ་འོས་བསྡུ་ལྷན་ཁང་གི་འགྲོ་སྟངས་ཡིན་ན་རེད། ད་གང་ལྟར་ད་ལྟ་ངས་ད་རེ་རེ་བཞིན་དུ་དྲན་གི་མི་འདུག་དེ་ལ་ ཁྲིམས་དང་སྒྲིག་གཞི་ལ་མེད་པ་ལ་ཡོད་པ་བཟོ་དགོས་ཡ་དང་ཡོད་པ་ལ་བཟོ་བཅོས་གཏོང་དགོས་ཡ་མང་པོ་ཅིག་ཡོད་རེད། དེ་ཁོ་རང་ཚོ་གི་འགན་རེད། དེ་འགན་ཁུར་ནས་བཟོ་བཅོས་བཏང་བ་དེ་གི་མི་མང་མ་འོངས་པའི་གི་ལམ་ཁ་ཐོག་ལ་ཧྲི་ཏག་ཏག་འགྲོ་རྒྱུ་ཡོད་པ་གི་ལམ་ཁ་ཅིག་བཟོ་རོགས་གྱིས། མི་དགོས་རིགས་ཀྱི་གྲོས་ཚོགས་ཀྱི་ནང་ལ་ནི་དགའ་མོ་དགའ་མོ་བྱེད་ཡ་དེ་གི་ནི་སོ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 ་གི་ཅི་ཟེར་གི་རེད་ད། ཆོལ་ཁ་གསུམ་ཡིན་ན་རེད། ཆོས་བརྒྱུད་ཁག་ཡིན་ན་རེད། སུ་གཅིག་ལ་མ་འབྲེལ་ཡ་གི་ཐོག་ནས་དེ་གི་མིང་དེ་ཁོ་ལ་དེ་གི་ནི་སྤྱི་འཐུས་ཀྱི་ནང་གྲོས་དེ་བྱེད་མི་བདེ་རོགས་བྱེད་ཟེར་ཏེ་སྤྱི་འཐུས་ལྷན་ཁང་ནས། སྤྱི་འཐུས་རྣམ་པ་ཚོ་ལ་འབོད་སྐུལ་ཡིན། ང་ཚོ་གི་ག་རེ་ཟེར་ན་ད་ཡང་རྣམ་པ་ཚོ་ལྡང་ལྡང་དཀྲུག་དཀྲུག་བྱས་ནས་ཡར་ལྡང་བཞག་ཡོད་རེད། ལྡང་བཞག་པ་ནང་བཞིན་རེད་ཟེར་ཕྱག་ལས་ཞིག་གནང་དགོས་ཀྱི་ཡོད་རེད། དེ་ལྟར་ན་གནང་གི་མི་འདུག་ཟེར། ཁ་ཅིག་ག་རེ་ཟེར་ན་དེ་མི་གནང་བ་ཡིན་དུས་དཀའ་ངལ་འཕྲད་ཡོང་དུས་ནི་ང་ཚོ་མང་ཚོགས་ཀྱི་རང་བཞིན་གྱི་ཐོག་ནས་དགོངས་པ་ཞུ་རོགས་ཟེར་ཡ་དེ་མི་ཟེར་ཁ་མེད་ཐུག་གི་འདུག་ཟེར། ཨ་ནི་ཁ་སང་མི་གཉིས་ཡིན་ན་ལ་ང་ཚོ་གི་ཡིག་ཆ་གཅིག་ཕུལ་ཚར་བ་རེད། སྤྱི་འཐུས་ལ་གཅིག་ཕུལ་ཚར་བ་རེད་དེ། དེ་ལ་ཨ་ལན་ཡ་ལན་འདྲ་བོ་རེད་ཟེར་གང་ཅིག་གནང་གི་མི་འདུག་ཟེར། དེ་འདྲ་ཡིན་དུས་མི་མང་ལ་མཐོང་ཆུང་གཏོང་གི་ཡོད་པའི་བཟོ་འདྲ་རྣམ་པ་ཤར་བ་འདུག་ཟེར། ཨ་ནི་ད་རིང་ང་ཚོ་འདི་གསར་འགོད་གསལ་བསྒྲགས་ཅིག་མི་སྤེལ་ཁ་མེད་འདྲ་ཞིག་བྱུང་སོང་ཟེར། སྤྱིར་བཏང་བྱས་པ་ཡིན་ན་འདི་འདྲ་མི་དགོས་པ་ཅིག་གསང་དུ་ཡོད་རེད། དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་བྱེད་ལུགས་བྱེད་སྟངས་འདི་ཚོ་ལ་བལྟ་བ་ཡིན་ན། ག་རེ་བྱས་ན་བར་དེ་ལ་བལྟ་ན་བི་ཤི་རོགས་མི་ཟེར་གི་ཡོང་ས་མ་རེད་ཟེར། ཨ་ནི་བསམ་བློ་བཏང་དགོས་ཀྱི་འདུག་ཟེར། ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྒྲོམ་གཞི་ལ་བསམ་བློ་བཏང་དགོས་ཀྱི་འདུག་ཟེར། ཁྱོད་རང་ཚོ་གི་ཐོབ་ཐང་ཤོར་རྩོད་དེ་ཉན་གི་མི་འདུག་ཟེར། ཨ་ནི་བོད་མི་སྒྲིག་གཞི་ལ་བསམ་བློ་བཏང་སྟེ་ཁྲིམས་དང་སྒྲིག་གཞི་གི་བཟོ་བཅོས་བཏང་། ལྷག་པར་དུ་ང་རང་སྒེར་གྱི་བསམ་ཚུལ་གཅིག་ལ་ག་རེ་ཡོད་ཟེར་ན། ཨ་ནི་སྤྱི་འཐུས་ཀྱི་ངོ་འགྲོ་གི་འགྲོ་སྟངས་ལ་འོས་བསྡུ་བ་ཡིན་ན། མི་ཚེ་ཁོ་རང་སྤྱི་འཐུས་ཟུང་དུ་ལངས་པ་འདྲ་བོ་འདྲ་གཅིག་དང་། དེ་ནི་མང་ཚོགས་ཀྱི་ད་ལྟ་བཀའ་ཤག་དང་དེ་ཚོ་ལོ་10་ཡི་ལྷག་ལ་ཟིན་ཆོག་གི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཏག་ཏག་ཅིག་རྩ་བ་ཉིད་ནས་འགྲོ་གི་མི་འདུག་ཟེར། སྤྱི་འཐུས་ཡིན་ན་ཡང་ལོ་10་ཡི་ལྷག་ལ་འོས་བླུག་མཁན་ཡོད་ན་ཡང་བཟུང་ཡ་མེད་པ་ཅིག་གི་ཁྲིམས་དང་སྒྲིག་གཞི་ནང་ལ་བཟོ་དགོས་ཀྱི་འདུག་ཟེར། ག་རེ་ཟེར་ན་བཟོ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་མང་ཚོགས་གཞོན་སྐྱེས་མང་པོ་ཅིག་ལམ་ཁ་བཀག་བསྡད་ཀྱི་འདུག་ཟེར། ཨ་ནི་མང་ཚོགས་གཞོན་སྐྱེས་མང་པོ་ཅིག་ཨ་ནི་སྤྱི་འཐུས་ལ་ཕེབས་ཐུབ་པ་དང་བསམ་བློ་གསར་པ་ཡོད་པ་དང་དེ་འདྲ་མང་པོ་ཅིག་ཡོད་རེད། དེ་བཞིན་དུ་འགྲོ་ཡ་དང་ལམ་ཁ་ཡ་ཨ་ནི་བཟོ་དགོས་ཀྱི་འདུག་ཟེར་ཏེ། འོ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་རྩ་བའི་ཅིག་ཉན་རྒྱུ་མེད་ནི་འདྲ་ད་ཐོག་ལ་ཆར་ཆོར་འདྲ་ཆགས་སོང་སྟེ། དགོངས་འགལ་མེད་པ་ཞུ། ཨ་ནི་མང་པོ་བཤད་བསྡད་ན་ཡག་པོ་འདྲ་ཟེར་ལ་མི་འདུག་ཨ་ནི་རྣམ་པ་ཚོ་འོ་ད་དྲི་བ་འདྲ་ཡོད་ན་ཨ་ནི་དྲི་བ་དེ་ན་ཨ་ནི་ག་རེ་བཤད་དགོས་ཀྱི་ཡོད་མེད། ཁོ་དྲི་བ་འདྲ་སྟེར་གི་སྟེར་གི་ཡང་ལན་འདྲ་རྒྱག་གི་བྱུང་ན་རྒྱག་ཤེས་པ་འདྲ་དེ་འདྲ་ཡོད་ན་རྒྱག་ཆོག་གི་རེད་བསམ་གི་འདུག་ད་གཏོང་བ་དང་གཟིགས་མོ་རྣམ་པ་ཚང་མ་ལ་ད་གཟོད་བཀྲ་ཤིས་བདེ་ལེགས་ཟེར་རྒྱུ་དེ་འདྲ་ཡིན་གྱི་རེད། ད་སྤྱིར་བཏང་གི་དེ་རིང་ང་ཚོ་འདི་ན་གསར་འགོད་གསལ་བསྒྲགས་ཟེར་དགོས་ན་ཆོག་གོ། མི་མང་གི་རེ་སྐུལ་ཟེར་དགོས་ན་ཆོག་གོ། གང་ལ་གང་འཚམ་གི་འདི་ལ་ཅིག་ད་མི་ཁ་ཤས་ཟིག་གི་ད་ཅིག་རེ་འདུན་ཟེར་དགོས་ན་དེ་འདྲའི་ཆེད་དུ་ཡོང་རྒྱུ་དུམ་ཟིག་ཡིན་ད་ཟེར་རྒྱུ་དེ་ཡིན་འདུག་ཚང་མ་ལ། ད་འདི་ལ་ཕེབས་པ་དང་ཡང་ན་འདི་ལ་ཐད་གཏོང་ལ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་རྒྱུ་དེ་རེད། དེ་ནས་ད་ང་ཚོ་འདི་ལ་རེ་འབོད་བྱེད་དགོས་པ་དང་འདི་ལ་ཡར་ལངས་ཡིན་དེ་རེད་ཅིག་དཔུང་པ་དམར་པོ་ཆགས་ནས་ཚང་མས་ཅིག་བཤད་དགོས་པ་དང་ཡང་ན་འདིར་ཡོང་ཅིག་ཡོད་རྒྱུ་དེ་ད་དགའ་དྲགས་ནས་ཟེར་རྒྱུ་མེད་ཟེར། ཅིག་ང་ཡིན་ནོ་བསམ་ནས་ཅིག་ཧམ་པ་འགྲོ་ཡིན་ཡོང་ཅིག་དུ་རྩ་བ་ཉིད་ནས་མིན་ཟེར་རྒྱུ་རང་གི་ངོ་ཉན་ན་ད་ཁ་མ་ནས་བཏོན་ནས་གཞན་མི་ནས་བཏང་ཡིན་ཟེར་རྒྱུ་དེ། ཡིན་ནའང་དེ་ན་ཁྱོད་སེམས་འདི་ལ་ཅིག་ངོ་མ་བྱས་ན་བཙན་པོ་ཡིན་ད་འོང་དུ་བརྩིས་ན་རང་གི་སེམས་ཀྱིས་མ་བཟོད་ད། ད་ང་ཚོ་ཚང་མ་འདི་ལ་ངོ་མ་བྱས་ན་ད་བསམ་འཆར་འདི་ལ་ཅིག་ད་ད་ལྟ་ཁོང་ཚོ་ཚོགས་གཙོ་གིས་གསུངས་ནང་བཞིན་གྱི། ད་ལས་དབང་ཟེར་གི་འདི་ལ་བསམ་འཆར་ང་ཚོ་མ་ཡོང་གི་རང་ཆགས་ཏེ་ང་ཚོ་སྐྱིད་དྲགས་ནས་ཡོང་འགྲོ་མ་ར། ཚང་མ་ལ་ངོ་ནས་བཤད་ན་ཅིག་ཟེར་རྒྱུ་མེད་གི་འདི་ན། ད་ཅིག་དགྲ་བོ་རྒྱ་དམར་གི་ང་ཚོ་ཅིག་རི་མིན་པ་དེ་ལྟར་ཆུ་མིན་པ་བཏང་ཉིན་ཤེས་དུ་ཁྱེར་ང་ཚོ་ཅིག་ཟེར་རྒྱུ་མེད་གི་གང་ཞིག་གང་ཚང་མ་ཁ་གྲག་ནང་བར། ཅིག་ཡོང་མེད་ནོ་ཆོག་ད་ལྟ་འདུག་ས་གི་ས་ལ་སོང་མེད་འདི་ཁྱེར་ང་ཚོ་འདུག་བསམ་ད་ལ་ཁྱེར་ཡོང་བ། ད་འདི་ནི་ང་ཚོ་ནང་ནས་ནང་འཁྲུག་གི་འདི་གི་རྩ་བ་ཉིད་ནས་མ་རེད་བསམ་ནས་སེམས་ཁུར་གི་ད་ང་ཚོ་འདི་ལ་མ་ཡོང་གི་རང་ཡོང་དགོས་ཀྱང་། མང་ཚོགས་ཡིན་ན་རེ་བ་དེ་ར། ང་ཚོ་ས་མཐའ་ནས་ཡོང་ང་ཚོ་ནང་ཚང་གཅིག་གི་ཁྱིམ་ཚང་གཅིག་གི་མི་འདྲ་བོ་ཆགས་ད་བ། ཕ་མ་གཅིག་གི་མི་གཅིག་རུ་ཆགས་ད་བ། ང་ཚོ་ནང་ནས་ནང་ཚང་གཅིག་གི་རེད། འདི་ང་ཚོ་སུས་ངོ་འདི་འདུག་གོ། ང་ཚོ་འདི་ནས་ནང་ཚང་ཡོད་དགོས་པ་དེ་སུས་འདི་འདྲ་ཟེར་ང་ཚོ་དཀའ་ངལ་འཕྲད་སོང་། ང་ཚོ་དེ་འདྲའི་ངང་ནས་དཔའ་བོ་ཡོད། དེ་འདྲའི་ངང་མཁས་པ་ཡོད་ན་ང་ཚོ་དགྲ་བོ་ཕ་གི་ལྷག་ཐུབ། འོ་དེ་ལ་ང་ཚོ་ཡིད་གཅིག་མི་གཉིས་གདོང་ལེན་ཡེད་ཐུབ་ཀྱི་ཡོད་ན་ང་ཚོ་ཕམ་ཐུབ་གོ་བསམ་གྱི་ཀུན་སློང་དེའི་སྟེང་གི་ད་འདི་ནས་ནང་ཚང་ཡིན་དུས་ཀྱི་ང་ཚོ་རང་ཉིད་ཀྱི་ངོས་ནས་ཡིན་ན་ད་ལོས་ཡིན་ཉིན་རེད། རྒྱལ་ཁབ་གཞན་པ་ཟིག་གི་དུས་ན་ཨ་ཚེ་གི་ངོ་ནས་གོ་བ་ཟེར་ཏེ་འདི་རེད་ཟེར་ས་རེད། ནང་ཚང་ནས་ནང་མ་ད་ནང་ཚང་གི་རིག་གི་མ་གཏོགས། དེ་ནས་ང་ཚོ་འབྲེལ་བ་རྒྱག་མ་ན་ཁ་ཚ་ཚིག་འདུག་མི་འདུག་བསམ་གྱི་དེ་འདྲའི་ཀུན་སློང་སྐྱེ་གི་རེད། རྒྱལ་སྤྱི་གཅིག་ལ་གཉིས་སུ་གོ་བ་གི་ནང་ལ་རྒྱལ་སྤྱི་གཅིག་ལ་གཉིས་སུ་མ་གཏོགས་སེམས་ཤུགས་དེ་འདྲ་ལྷག་བསམ་གྱི་ཡོང་གི་མི་འདུག་ང་ཚོ་བཙན་བྱོལ་བོད་ལྗོངས་ནང་ལ་མི་འབུམ་གཅིག་འདི་ནས་དེ་ནས་ཁྲི་གཉིས་གསུམ་ཙམ་གྱི་ཡོད་རེད་ཟེར་བ་ད། ཡིན་ནའང་ང་ཚོ་འབྲེལ་བ་རྒྱག་པ་ལ་ཁ་གཏད་རྒྱལ་སྤྱི་ག་ཚད་འདུག་འདི་ཡོད་མ་ནང་ཚང་ནང་ལ་ལྐོག་དགོས་དུས་ང་ཚོ་རྒྱལ་སྤྱི་60་70་ཡ་ཡོད་དགོས། གཅིག་རྒྱུ་བའི་གཅིག་གིས་ཁ་གིས་མགོ་སྐོར་བ་བྱེད་དགོས། བཅའ་ཁྲིམས་ལ་བསྟུན་དུ་ཤེས་ཀྱི་ཡོད་མ་རེད། མང་ཚོགས་མི་མང་དཀྱུས་མ་དེ་ཚོ་བཅའ་ཁྲིམས་ལ་བསྟུན་ཤེས་ཀྱི་ཡོད་མ་རེད། ཁ་གིས་ཁ་བརྡ་བྱེད་དུས་བཅའ་ཁྲིམས་དེ་ཚོ་སྐོར་ལོག་འགྲེལ་བཤད་རྒྱག་སྐྱོག་ལོག་ཀྱང་སུ་བྱེད་དུ་རྒྱག་རུང་བོད་དེ་ང་ཚོ་མི་མང་གི་མགོ་སྐོར་བ་བྱེད་དུས་ད་སྤྱི་ཚོགས་ནང་རྙོག་ལ་ཧ་ལས་པ་མང་པོ་བཟོ་འདུག་འདི་ཚོ་མེད་པ་གི་ཆེད་དུ་ང་ཚོ་ད་ལྟ་འདི་ལ་གཅིག་ཟེར་གྱི་མེད་གི་རེ་བ་ཟེར་དགོས་ན་ཆོག་གི་འབོད་སྐུལ་ཟེར་དགོས་ན་ཆོག་གི་དེ་ཆེད་དུ་ཡོང་། ཁ་སང་ཁ་ཉིན་ང་ཚོ་ཀ་ར་ཀ་རེ་ལ་ཅིག་སོང་། ང་ཚོ་ཤུན་ཅིག་གྲོས་ཚོགས་ངོ་ནས་ཕྱིན་ནས་ཚོགས་ཐམ་མ་སོང་། འཛམ་གླིང་གི་མང་པོ་ཟིག་ལྟ་གི་ཡོད། ཤུན་ཅིག་གྲོས་ཚོགས་དེ་ང་ཚོ་བོད་མི་རིགས་ཀྱི་རྩ་དོན་རྩོད་ས་ཡོད་ན་མེད་ན་ད་ལྟ་ང་ཚོ་ཤུན་ཅིག་གྲོས་ཚོགས་དེ་ར། འདི་ནི་ང་ཚོ་བོད་མི་རིགས་ཀྱི་ད་ཅིག་ཟེར་གྱི་མེད་ན་རྩ་དོན་རྩོད་དགོས་ཀྱི་ཡོད། དཀའ་སྡུག་ཟིག་དཀའ་རྙོག་ཟིག་སེལ་དགོས་འདུག་ཤུན་ཅིག་གྲོས་ཚོགས་འདི་སེལ་ཐུབ་དགོས་རེད། ང་ཚོ་མི་མང་མང་ཚོགས་མང་པོ་ཟིག་གི་རེ་བ་བརྒྱབ་ནས་ཡ་ཁོ་ཚོ་ཅིག་ཨ་ཡོད་ནང་གི་དེ་གདོང་ལེན་སེལ་གྱི་ཡིན་བསམ་ནས་ཡ་བདམས་དགོས་རེད། ཁོ་ཚོའི་མགོ་ནས་ང་རང་ག་རེ་བྱས་ཡོད། ང་ཚོ་ཆུ་བོ་མགོ་རྙོག་ནས་མང་ཚོགས་ནང་དུ་རྙོག་བ་བཟོ་ཁོ་ཚོས། ད་དུང་ངོ་ཚ་ཡ་མི་འདུག་བཀའ་ཁྲིད་ཡ་མི་འདུག་ཁོ་ཚོ་ཧམ་པར་སྐད་ཡོང་གི་འདུག་ད་ང་ཚོ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཚོ་ཕར་བཞག་བོད་གཞུང་གི་དེ་ནི་བཅའ་ཁྲིམས་རིན་པོ་ཆེ་དེ་ཕར་གཡུག་གི་ཁྱེར་རུང་ད་རུང་ང་ཚོ་ཧམ་ཤི་དེ་འདུག་ཡོད། བཅའ་ཁྲིམས་རིན་པོ་ཆེ་ཕར་འགྲེལ་བཤད་ལོག་པ་རྒྱབ། དེ་ནི་བྱེད་གི་འདུག་ད་འདི་ཚོ་ལ་ལྟད་མོ་ལྟ་ནི་འདི་ལྟ་མང་ཚོགས་དཀྱུས་མ་ཟིག་ནི་སེམས་བཟོ་གི་མི་འདུག་མང་ཚོགས་མང་པོ་ཟིག་སེམས་ཚོར་ཡོང་དགོས་རེད། ད་ཁ་དྲོ་ངོ་ནས་ཡར་བཞི་ས་རེ་ཡོད་རེད། བཤད་ས་རེ་ཡོད་རེད། ང་ཚོ་འདི་དཀའ་ངལ་འདི་སེལ་ཐུབ་ཡོད་རེད། ང་ཚོ་ཡིན་ན་ཚོགས་པ་ཡིན་གི་ནང་ཡིན་ན་ཆོག་གོ་སོ་སོའི་ངོས་ནས་བཤད་ན་གཅིག་གི་ཁྱིམ་མཚེས་ཡིན་ན་ཆོག་གོ་གྲོགས་པོ་གྲོགས་མོ་ཡིན་ན་ཆོག་གོ་ད་ཚོ་བཤད་གི་འདུག་མི་མང་མང་པོ་བརྒྱ་ཆ་67་ཅིག་དེ་འདྲ་གི་སེམས་ཚོར་ཡོད་དགོས་རེད། ཡིན་ནའང་ད་བཤད་ས་རེ་ཡོད་ས་མ་རེད་བསམ་ནས་སེམས་ཕམ་ནས་བསྡད་ཡོད་རེད། ད་ང་ཚོ་འདི་འདྲའི་གསར་འགོད་གསར་བསྒྲགས་རེད་ཅིག་རེ་བ་རེ་བྱས་མ་གཏོགས་ང་ཚོ་ད་ག་རེ་དང་། བོད་ནང་ཚང་ང་ཚོ་གཅིག་གཅིག་རྒྱག་རེས་རྒྱག་སྟངས་ཟེར་གྱི་མེད་པ། ཞབས་འདྲེན་དང་ཞབས་འདྲེན་མ་རེད། ད་དེ་རིང་ང་ཚོ་གཅིག་གིས་གཅིག་ལ་བརྩི་འཇོག་དོན་སུམ་འགྲོ་ཡི་གི་ནི་རེད་ན་ཧོ་ཁ་གི་སྟེང་ན་གོམ་པའི་ཐོག་ནས་བོད་སྤྱི་བ་གི་སྤྱི་དོན་གི་སྟེང་ལ་བསམ་བློ་འདི་བཏང་། བོད་མི་རིགས་ཀྱི་རྒྱལ་ཁབ། བོད་མི་རིགས་ཀྱི་ངོས་ནས་བཤད་ན་རིག་གཞུང་། འདི་ཚོ་ལ་སྲུང་སྐྱོབ་རེད་མོད། རྒྱལ་བ་བསྟན་འཛིན་རྒྱ་མཚོ་དགུང་ལོ་16་ནས་ད་བར་དུ་སྐུ་ཚེགས་རབ་ཀྱི་མང་པོ་ཟིག་མཛད་རེད། ང་ཚོའི་དམངས་གཙོའི་ཀ་བ་གསུམ་དུ་ཧྲ་ཐག་ཐག་ཡ་ཐ་ན་ཆ་ཡོད་བཞག་བྱ་བ། འདི་བཀའ་དྲིན་ནི་བསམ་ཤེས་ཡིན་གི་ཡ་ལྟ་སྐྱོང་ཚིག་ཡིན་དགོས་འདུག་འདི་ཁོ་ཚོས་ཡེ་མ་ཐུབ་ཕྱིན་དུས་གྲོས་ཚོགས་ད་ཁྲིམས་བཟོ་ལྷན་ཁང་ཡིན་ན་ཆོག་གི་དེ་ཚོའི་ངོས་ནས་བྱས་ན་བདག་པོ་རྒྱབ་ཐུབ་གི་མེད་ན། ད་ཁོང་རྣམ་པའི་ངོས་ནས་དགོངས་པ་བཞེས་སྟངས་མི་འགྲིག་པ་རེད། ད་མི་གཅིག་ལ་གཉིས་གསུམ་འདུག་གི་དགོངས་པ་བཞེས་སྟངས་ནི་དེ་འོག་ལ་ང་ཚོ་མི་རྫོགས་སོང་ནི་མ་རེད། ཡོང་ཡ་ཡོད་ར། འོ་དེ་འདྲ་འདི་ག་དུས་ཡིན་ད་ཚང་མས་གཅིག་ཟེར་གྱི་མེད་ད། གཅིག་ངོ་རེད་ད་གཉིས་ད་གཉིས་ངོ་རེད་ད་གསེར་ཐང་འགྲོ། བོད་པ་ཡིན་བསམ་གི་བོད་ཀྱི་ཁ་ཁྲག་ཡིན་བསམ་པ་གཅིག་ཡིན་བསམ་གི་ང་ཚོ་སྡུག་ག་གཏོང་ས་དེ་བོད་པ་རྐྱང་རྐྱང་བཏང་བ་ད་རྒྱབ་ནས་མཉམ་དུ་བཏང་བཞག་པ་རེད། ཆོལ་ཁ་གསུམ་དེ་ཁ་ཁ་ནས་ཡོང་མ་རེད། བོད་པ་ཟེར་དབུས་གཙང་ཟེར་གཅིག་དང་ཨ་མདོ་ཟེར་གཅིག་ཁམས་པ་ཟེར་གཅིག་སྡུག་གུ་ཁེ་ར་ཁེ་ར་ཁེ་ར་ལྷག་པ་གཅིག་ཟེར་གྱི་མེད་གི་དམིགས་བསལ་འགྲོ་སྤྲད་ས་མེད། ཚང་མ་གང་ཅིག་གང་བ་ལ་ས་ཡིན་དུ་དེ་ཁོ་རང་ཚོ་གཅིག་ཡོད་ནོ་ཁྱེར་ནས་ཐ་ན་ས་ལ་སོགས་བདག་བཟུང་ནས་ད་ལྟ་སྡུག་པོ་ག་ཚད་བཏང་གི་ཁ་ཡ་ས་སྣ་སོགས་ལྟ་དེ་ག་ཚད་ག་ཚད་སྡུག་པོ་བཏང་གི་ད་ང་ཚོ་འདི་རིགས་ལྟད་མོ་ལྟ་ནི་ད་ནང་སང་ནས་ཕྱི་ལོགས་ནས་ང་ཚོ་སྐྱིད་པོ་ཡིན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ལ་ང་ཚོ་ད་ལྟ་ཅིག་ཟ་ས་འཐུང་ས་ཚང་མ་ཅིག་ཁྲ་ཐག་ཐག་འདུག་ཨ། ད་སྐྱིད་མི་ཆགས་ཡར་རྒྱག་རིགས་མར་རྒྱག་རིགས་ངོ་ནས་བཤད་ན་གདོང་པ་ཁེ་པོ་འགྲོ་ལོག་ཅིག་བཤད་གི་འདུག་འདི་སྐྱིད་ཆགས་ར་ངོ་ནས་བཤད་ན་སྐྱིད་ཆགས་ར། ང་ཚོའི་སེམས་ནང་ལ་ཡོད་པའི་སྐོར་ཞེས་པ་དེ་ཅིག་བསམ་བློ་ནང་མི་འདུག་ཨ། ངོ་ནས་དེ་གཅིག་གིས་གཅིག་གི་ཁ་གཏད་རྒྱག་ཡ་འགྲོ་དང་གཅིག་གིས་གཅིག་ལ་ཆུང་ཆུང་ཟིག་གི་ཆེན་པོ་ཨ་འགྱུར་ལྟ་གི་འདུག་དེ་འདྲ་མ་རེད་བསམ་གི་ད་རྡོག་རྡོག་བཤད་ན་ངའི་སྐད་ཆ་དེ་རྙོག་འགྲོ་གི་རེད། གང་ལྟར་ཀྱང་ག་དུས་ན་ཅིག་བཤད་དེ་རྙོག་འགྲོ་གི་འདུག་རྡོག་རྡོག་མདོར་བསྡུས་བཤད་ན་ང་ཚོ་དེ་རང་ད་མི་མང་གི་རེ་འབོད་རང་ངོས་ཀྱི་སྟེང་གི་དེ་ནས་ད་དོན་ཚན་བཞི་ཟེར་དགོས་ན་དེ་འདྲ་ཟིག་སྟེང་གི་རེ་འབོད་ཀྱི་སྟེང་གི་ད་ང་ཚོ་འདི་ཡར་ལངས་ཡོད། ཡིན་ནའང་ང་ཚོ་ད་ལྟ་གོང་དུ་ཁོང་རྣམ་པས་གསུང་དགོས་ཀྱི་དེ་ནང་བཞིན་དེ་ང་ཚོ་གཙོ་བོ་གཙོ་བོ་དེ་དོན་ཚན་དང་པོ་དེ་ག་རེ་རེད་ན། ད་ང་ཚོ་གཅིག་ཟེར་གྱི་མེད་དེ། ད་ཡ་དེ་སྤྱི་འཐུས་གྲོས་ཚོགས་ནང་ན། ཨོ་ད་གྲོས་ཆོད་ཨང་39་པ་ཟེར་ཡོང་དུས་ད་སྔོན་མ་ང་ཚོས་རྙོག་ལངས་དེ་ཡར་འགྲོ་རྒྱབ་བྱེད་ཀྱི་འདུག་དེའི་སྟེང་ང་ཚོས་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ། ག་ཚད་མི་འདུག་ག་ཚད་དཀའ་ངལ་ཟིག་འཕྲད་སོང་། ད་གི་གྲོས་ཆོད་ཨང་39་པ་དེ་ང་ཚོས་ད་ཐག་གཅོད་ཐུབ་ས་མ་རེད་ཟེར། འོ་དེ་ནི་ཐབས་ཟད་དེ་མཐའ་མའི་བཞུགས་མོལ་ཚོགས་འདུ་ཚོགས། ད་དེ་དང་ད་ནི་ང་ཚོས་ད་དེ་རིང་ནས་བཟུང་སྟེ་ང་ཚོས་གྲོས་ཆོད་ཨང་39་པའི་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་བཏང་ཡིན། ད་རྒྱལ་བ་རིན་པོ་ཆེ་དགོངས་སྐོར་བྱས་ཏེ་བྱས་ར། ཁོ་ཚོའི་ངོས་ནས་བྱས་ན་རེ་འདུན་རྣམ་པ་བརྒྱད་ཀྱི་ཁྱེད་རང་བདུན་པ་དེ་ཡིན་པ། དེ་བདུན་པ་དེ་ལ་ད་ག་རེ་བྱེད་དགོས་རེད། ང་ཚོ་ཡིན་གཅིག་མིན་གཉིས། ཨོ་རྒྱལ་བ་བསྟན་འཛིན་རྒྱ་མཚོ་དགོངས་སྐོར་ཞུ་ཡ་དེ་དང་མང་པོ་འགྲོ་ཐོབ་རེད་མ་གཏོགས་གཞན་པ་དེ་ཚོ་གཅིག་ལ་ཐར་པ་མ་བྱུང་། ང་ཚོ་འོ་ཚིག་གི་ཐབས་ཟ་དེ་རྒྱལ་བ་རིན་པོ་ཆེ་དགོངས་སྐོར་ཞུས་ར། ད་རྒྱལ་བ་རིན་པོ་ཆེ་དགོངས་སྐོར་ཞུས་ག་རེ་ག་རེ་མ་རེད། ཁོང་ལ་བཅའ་ཁྲིམས་གནང་རྒྱུ་མ་གཏོགས་གཞན་པ་ཁོང་ལ་གསུང་རྒྱུ་མེད་ད། ཁོང་ཐུགས་ཕམ་བྱུང་སོང་ད་གསུངས་འདུག་ཁོང་སྐྱིད་དྲག་ས་ཡིན་གསུངས་མི་འདུག་དེ་སུས་ཟེར། སྤྱི་འཐུས་གྲོས་ཚོགས་ཀྱི་ལོ་རྒྱུས་དམ་འབྱོར་འདུག་འོ་ནི་ཟེར་ན་མི་མང་གི་སེམས་ཕམ་གི་རེད། གཞིས་བྱེས་གཞིས་ལུས་བོད་མི་གི་སེམས་ཕམ་ཡོད་རྒྱུ་ད་གསུང་གི་འདུག་ཁོང་། ད་ཡིན་ན་ད་དུང་ང་ལ་ཅིག་ཁྱེད་ཚོས་གང་ལ་དགོངས་སྐོར་ཞུས་ཁོང་གི་མ་ལ་གསུང་ཡ་དེ་ཉན་གི་ཡོད་ན། བཅའ་ཁྲིམས་ནང་བཞིན་གསུང་ད་གསུང་། བཅའ་ཁྲིམས་དེ་ལ་རྣམ་པ་གཉིས་དགོས་ནས་གསུངས་འདུག་དང་པོ་དེ་ག་རེད། ཡིན་གཅིག་མིན་གཉིས་བཅའ་ཁྲིམས་ནང་བཞིན་ཁྱོད་ཚོས་དེ་གི་དེ་དཔལ་ལྡན་ཚོགས་གཙོ་གི་མདུན་ནས་དམ་བཅའ་ཡོད་རྒྱུ་རེད། གལ་ཏེ་བཅའ་ཁྲིམས་ལ་ཁས་ལེན་ཐུབ་ཀྱི་མེད་ད། དཔལ་ལྡན་ཚོགས་གཙོ་གི་མདུན་ནས་དེ་ནས་ཡིན་གཅིག་མིན་གཉིས་ཁྱེད་ཚོས་དམ་བཅའ་ཕུལ་ཐུབ་ཀྱི་མེད་ན། ཨོ་དེ་རང་གི་སྒྲིག་ལམ་ནང་བཞིན་འགྲིག་ད་འགྲིག་པ་རེད་ཟེར། ད་སོ་སོའི་དགོངས་པ་བཞེས་ཆོག་ད་དེ་འོག་ནས་ཡར་ཡོང་གི་རེད། དགོས་དུས་ནང་ཡར་ཡོང་གི་རེད། དཀའ་ངལ་ཡོད་མ་རེད། ད་ནི་གཅིག་དེ་གཅིག་ནས་ལག་ཆ་ལྟ་བ་ལ་སོང་ནས་ཁོང་བཀའ་གཉིས་དུ་མ་མེད་ཨ། ད་ནི་ཁོང་གི་བཀའ་བཙལ་ཡིན་དུས་བཀའ་བཙལ་གི་སྡོད་རེད་ཀྱང་ཚང་མས་སྐྲག་བྱས་སྡོད་རེད། ངོ་ནས་བཤད་དེ་དང་འགྲོ་དགོས་གི་ད། ངོ་ནས་བཤད་ན་སྐྱེ་བ་རབ་ལ་ཧོམ་ད་སུམ། སྐྱེ་བ་རབ་ཟེར་ན་སྐྱེ་ཉིན་བཤད་ནོ་ཤེས་ཉིན་ཡོད་ཟེར་བ་རེད། ད་ང་ཚོ་ལྟ་ད། སྤྱི་འཐུས་གྲོས་ཚོགས་ནང་ཡོད་ཀྱི་དེ་ཚོ་ང་ཚོ་ཨ་ཡོད་ནང་གི་དེ་དགོངས་ནང་ཟེར་དུ་ཡོད་ཟེར། ད་ཁོང་ཚོ་ད་ཟླ་བ་ཁ་ཤས་ནང་ལ་ཚིག་ཐོག་འདུག་གི་མི་འདུག་ལོ་གཅིག་གི་ནང་ཚིག་ཐོག་འདུག་གི་མི་འདུག་རྒྱལ་བ་རིན་པོ་ཆེ་བཀའ་དང་ཕར་ཚུར། བཅའ་ཁྲིམས་དེ་ལོག་འགྲེལ་ཚིག་གཅིག་ད་རུང་གྲོས་ཆོད་ཨང་ཆེན་སོར་རྒྱུ་ཟེར་ཡ་གི་ནང་ཁེལ་ཡོང་འདུག་འདི་སེམས་ཀྱི་ནང་བཟོ་རྒྱུ་རེད་མི་འདུག་མི་མང་ཡིན་ན་སེམས་ཕམ་བྱུང་སྟེ་དེ་ནས་བྱུང་དགོས། རྒྱལ་བ་རིན་པོ་ཆེ་བཀའ་འདི་ཙམ་མི་འདུག་བཅའ་ཁྲིམས་རིན་པོ་ཆེ་ནི་ཆེས་གང་ཟབ་མི་འདུག་ད་དུང་དེ་ལ་འགྲེལ་བཤད་ལོག་པ་ངོ་ནི་ཚ་ཡང་མི་འདུག་གདོང་ལ་ལྕགས་ཕག་སྒོ་འདོན་འགྲོ་ཞིག་ཡོང་གི་འདུག་ངོ་ནི་ཐབས་སྐྱོ་བོ་འདུག་ང་ཚོ་ཡིན་ན་སེམས་ཕམ་ཡོང་གི་འདུག་ལ་ངོ་ནི་ཡོང་གི་འདུག་ང་ཚོ་འགྲོ་ན་ཕ་མེས་ཡང་མེས་ཁ་ཁྲག་གནང་དགོས་རེད། ང་འདྲ་བོ་ཡིན་ན། ངའི་སྤོ་བོ་དེ་ཁྲིམས་ཁང་ལ་ཤོར་རྒྱུ་རེད། རྒྱ་མིས་བཙོན་ཁང་ནང་ཨ་ཞང་གཉིས་ཀྱང་དམར་གསོད་བཏང་རྒྱུ་རེད་ན། འདི་འདྲ་ཡིན་ན་ངོ་ནི་བཤད་ན་འདི་འདྲའི་བསམ་འཆར་འདི་འདྲ་བྱེད་དགོས་ན་ཧ་ལས་པ་ཐབས་སྐྱོ་བོ་འདྲ་མཐོང་གི་འདུག་ཡོད། ང་ཚོ་རེ་བ་ཆེན་པོ་འདི་ལ་གཞིས་བྱེས་གཉིས་ཀྱི་རེ་བ་བརྒྱབ་བསྡད་པ་ད་ཕྱིར་དཔལ་འབྱོར་དམངས་གཙོ་ལྟ་བ་སོགས་འདི་རྒྱལ་བ་དང་འདི་མཉམ་དུ་ཤ་ཐག་ཐག་ཤ་བཏང་བ་རེད། འདི་དང་ང་ཚོ་རེ་བ་ཧ་ལས་པ་ཆེན་པོ་བརྒྱབ་བསྡད་པ་རེད། ངོ་ནི་ཟེར། རང་ཉིད་མེ་སྲེག་བཏང་གི་འདུག་ག་ཚད་རེ་བ་བརྒྱབ་པ་རེད། སོ་སོའི་ངོ་ནས་བཤད་ན་ལུས་ཁྲག་ལ་སོགས་ལོངས་སྤྱོད་དང་བཅས་པ་ཐམས་ཅད་མེ་སྲེག་བཏང་ཟེར་བ་དང་། ང་ཚོ་འདི་ནས་ནང་ཚགས་རྒྱག་རེ་རྒྱབ་འདུག་ཅི་དེ་ཁོང་ཚོའི་རེ་བ་རེད་མ་རེད། ད་ང་ཚོ་འདི་ནས་ནང་ཚགས་ནས་རྒྱག་རེ་རྒྱབ་དགོས་དེ་ག་ས་ཨ་ཐུག་སོང་། ད་རྒྱལ་བ་རིན་པོ་ཆེའི་བཀའ་དེ་ཕར་རྫོགས། བཅའ་ཁྲིམས་དེ་ཕར་རྫོགས་པ་དེ་ཁོ་ཚོ་ལ་རྒྱབ་སྐྱོར་ལ་ག་རེ་ཡོད་རེད། རེ་བ་ག་རེ་ལ་རྒྱབ་དགོས་ད། ངོ་ནས་ཟེར། ལོག་འགྲེལ་བྱས་ཏེ་ལས་འགན་སུས་སྤྲད་དགོས་རེད། དེ་རེད་ར། དེ་མིན་ག་དུས་ཡིན་ན་ད་ལྟ་གོང་དུ་ཟེར་དགོས་རྒྱུ་ད་ལྟ་ང་ཚོས་ཡིན་གཅིག་མིན་གཉིས་གྲོས་ཆོད་ཨང་གསུམ་གྱི་སོར་དགོས་པ་དེ་ང་ཚོས་དེ་ནང་ལྟར་ད་གླེང་སློང་མ་ཡིན། རྒྱལ་བ་རིན་པོ་ཆེའི་བཀའ་དེ་ཉན་རོགས་གྱིས། བཅའ་ཁྲིམས་རིན་པོ་ཆེ་རྩིས་མེད་རྡོག་རོལ་མ་བཏང་ཟེར། རེ་བ་དང་པོ་དེ་དེ་རེད། རེ་བ་གཉིས་པ་དེ། སྤྱི་འཐུས་གྲོས་ཚོགས་དེ་ད་ལྟ་ཏག་ཏག་འགྲོ་མ་སོང་ཨ། སྤྱི་འཐུས་གྲོས་ཚོགས་དེ་ཏག་ཏག་མ་སོང་ན་ག་རེ་བྱེད་དགོས་རེད། ང་ཚོ་བོད་སྤྱི་པའི་རྩ་དོན་སྒྲུབ་ཡ་ལ་ག་རེ་དགོས་པ་རེད། བཅའ་ཁྲིམས་ནང་བཞིན་སྒྲུབ་མ་ཐུབ་ན་ང་ཚོའི་རྩ་དོན་མང་བ་ཚོ་འཐུས་ཤོར་འགྲོ་གི་ཡོད་རེད། ལས་འགུལ་མང་བ་ཚོ་འཐུས་ཤོར་འགྲོ་གི་རེད། འོ་འདི་འཐུས་ཤོར་དུ་ག་ནས་འགྲོ་གི་རེད། བཅའ་ཁྲིམས་འདི་ཏག་ཏག་སྒྲུབ་མ་ཐུབ་རེད། དེ་ནས་ང་ཚོའི་ཁྲིམས་དཔོན་ཆེ་བ་དེ་བདམས་མ་ཐུབ་ན། མ་འོངས་པ་ན་ང་ཚོས་མང་པོ་ཚོ་བོད་སྤྱི་པའི་སྟེང་རྩ་དོན་མང་བ་ཚོ་འཐུས་ཤོར་འགྲོ་གི་མཐོང་གི་འདུག་ཧ་གོ་གི་འདུག་དེ་ནས་སྤྱི་འཐུས་གྲོས་ཚོགས་དེ་ཡང་བསྐྱར་ང་ཚོས་ཅིག་ཛ་དྲག་གི་སྟེང་ནས་སྤྱི་འཐུས་གྲོས་ཚོགས་འཕར་མ་ཅིག་ཚོགས་ཐུབ་ན་ཟེར་གྱི་རེ་བ་རྒྱག་དགོས་རེད་ང་ཚོ། འདི་ཚོ་དེ་གའི་སྣང་མེད་མ་བཞག་མང་ཚོགས་ཀྱི་བཤད་ཚུལ་སྐོར་གྱི་དེ་ངོ་ནས་བཤད་ན་ས་སྐྱ་པཎྜི་ཏའི་རྫོང་ནང་བཞག་གི་ངོ་ནས་བཤད་ན་ཅིག་ད་ཅི་ཟེར་གྱི་མོ་ཤེས་ཡོན་ཟེར་དགོས་ན་ཆོག་གི་སོ་སོ་ལ་ཅིག་ཧ་ལས་པ་མཁས་པ་ཟེར་ན་དེའི་ནང་ལ་བླུན་པ་ལྐུགས་པོ་ཅང་མི་ཤེས་ཟེར་ན་དེའི་ནང་ལག་ཤེས་ཀྱི་དེ་གི་ལས་ཀ་དང་སྐད་ཆ་དང་བྱ་བ་མང་པོ་ལས་ཡོད་སོང་འདུག་དེ་ནང་བཞིན་གྱི་ང་ཚོ་མི་མང་དཀྱུས་མ་ཟེར་ན་ཅིག་ཟེར་ཀྱང་སློབ་སྦྱོང་མེད་ནི་འབྲོག་པ་དང་བསྐྱར་རྐྱང་རེད། ད་ཡིན་ན་ཡང་ང་ཚོ་ལ་དེའི་མཉམ་འཇོག་རོགས་གྱིས། ང་ཚོ་བཤད་དགོས་རྒྱུ་ནང་ཙི་གེ་ནི་ཁྱེད་ཚོས་ཅིག་མཉམ་འཇོག་རོགས་གྱིས་ད། དེ་ནང་ལ་ང་ཚོ་ཅིག་ལྟ་ས་ཉན་ས་ཙི་གེ་ནི་ཡོད་ཡོད་ན། ལྷག་པར་དུ་ང་ཚོ་ལོ་ན་ད་ག་ས་ག་བ་འཁྱམས་འདུག་བསམ་གྱིན་འཁྱམས་པོ་འདུག་དེ་ནི་ཅིག་མི་མང་པོ་རིག་འདུག་སོ་སོའི་ངོས་ནས་བཤད་ན་ལྟ་བ་ཡིན་མ་མྱོང་བ་དེ་ལྟ་བ་ཐ་དད་འགྲོ་མང་པོ་མཐོང་གི་འདུག་དེ་ནི་དེ་རང་ག་དུས་ཡིན་ན་ཚང་མས་ཅིག་མཉམ་ཞུགས་རོགས་གྱིས། ང་ཅིག་སྤྱི་འཐུས་ཡིན། ངས་ཅིག་ངོས་ནས་བཤད་ན་ད་མི་མང་གི་ང་ལ་རེ་བ་ཆེན་པོ་ཅིག་བཏང་སྟེ་ཧ་པ་འགྲོ་མ་བྱས་པ་ཅིག་ཉམ་ཆུང་དེ་ཚོའི་ནང་ན་སྐད་ཆ་བཤད་ན་བྱ་བ་སྒྲུབ་ན་དེའི་ནང་ན་ཙི་གེ་ཟེར་ཁོ་རྒྱུ་ཁོ་རྒྱུ་མང་ཡོང་བ་རེད། དེ་ནི་ང་ཚོ་ཅིག་ཟེར་གྱི་མེད་དེ་དགོན་པ་འདི་དགོན་འདི་ན་ཆོག་གོ་གཞུང་དམངས་གཉིས་ཀ་ཅིག་མཉམ་འབྲེལ་འདི་ན་ཆོག་གོ་དེ་འདྲ་གི་སྟེང་ནས་མཐུན་རྐྱེན་སྒྲུབ་དགོས་ས་མང་པོ་ཡོད་རེད། གཅིག་ལ་བརྟེན་ནས་གཅིག་ཡོང་དགོས་དེ་འཇིག་རྟེན་གྱི་ཆོས་ཉིད་རེད། མང་ཚོགས་དེ་ཕ་ཡིན། མང་ཚོགས་ཀྱི་བཤད་ན་དེ་སྣང་མེད་དུ་བཞག་ད་གི་ད་ལྟ་གོང་དུ་ཁོང་གིས་གསུངས་པ་བཞིན་ཁ་སང་ཡིན་ན་དེ་སྔོན་དེ་སྤྱི་འཐུས་དེ་ཚོ་མང་གི་མི་སྔོན་ནས་སྙན་ཞུ་བརྒྱབ་འདུག་དང་། མང་ཚོགས་ཁ་ཤས་ཟིག་གིས་དེ་འགན་འཁུར་བ་ཁ་ཤས་ཅིག་གིས་སྙན་ཞུ་བརྒྱབ་འདུག་ཡ་མེད་རེད་འདུག་ ཡང་ཅིག་ག་ཚད་བརྒྱབ་ན་ཡག་རེད་ལ་རེད་ད། དངོས་གནས་ཟེར་འདི་ས་ཤེས་པའི་ཡིན་ནང་རིག་ད། ང་ཚོ་འདི་འདྲའི་འདི་འདྲའི་ཟིག་གི་ཅིག་འགལ་རྐྱེན་ཡོད་རེད། འདི་འདྲའི་འདི་འདྲའི་ཟིག་བཤད་ཆོག་པ་མ་རེད། དེ་མིན་ན་ང་རང་ཁྱབ་བསྒྲགས་བྱེད་ཆོག་པ་མ་རེད། ཅིག་ཟིག་གི་གནང་གི་གོ། ཁ་སང་ན་གོ་དེ་ནམ་ལངས་ན་འགྲོ་དེ་འཇམ་པ་ལས་ཀྱང་ང་ཚོ་གཅིག་གཉིས་གཅིག་གཉིས་ཕྱི་གསལ་ནང་གསལ་གི་གཅིག་གིས་གཅིག་མི་མང་གི་ནང་ཡིན་ན་ང་ས་ཤེས་འགྲོ་གསལ་བོ་ཡིན་ཀ་གསལ་བོ་གི། མང་ཚོགས་ཡིན་ན་དངོས་གནས་བྱས་ན་མང་ཚོགས་དེ་ཚོ་ཉམ་ཆུང་འདི་གས་མི་འདུག་རྒྱ་བོད་ཀྱི་ག་རེ་ཟེར་ན་འདུག་ད་ལྟ་ཡིན་ན་ང་ཚོས་གཅིག་ཟེར་གྱི་མེད། ཚང་མ་འཇམ་འཇམ་དེ་འདུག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 ་ཡིན་དུས་ཚོད་དུ་རེད་མི་འདུག་ད་ཆེན་པོ་མང་བོ་ཉོག་གི་འདུག་ད་ཟེར་གསུང་གི་འདུག་དེ་སུ་ལ་གསུང་གི་འདུག་མང་ཚོགས་དེ་ཚོ་འགན་འཁུར་དགོས་ཀྱི་འདུག་ད་གསུང་གི་ར། ཆེན་པོ་མང་བོ་ཉོག་གི་འདུག་ད་གསུང་གི་འདུག་འདི་ག་ཅིག་ནས་གསུང་གི་རེད། ང་ཚོ་ལ་ཁྱེད་ཚོ་མི་མང་དེ་ཚོ་གཅིག་ཧ་མི་གོ་མཁན་གཅིག་སོ་སོའི་གཅིག་ངོས་ནས་བཤད་ན་འཚོ་བ་སྐྱེལ་ཐབས་ཀྱི་བསྡད་མ་ཐུབ་ད་གསུང་གི་ར། བོད་ཞི་བའི་རྩ་དོན་ལ་འགན་འཁུར་དགོས་ཀྱི་ཡོད་ན་ང་ཚོ་མི་མང་དཀྱུས་མ་དེ་ཚོ་རོགས་པ་དགོས་ཀྱི་འདུག་གསུང་གི་ར། དངོས་གནས་རེད། ད་ཡ་གི་ན་ཡོད་གི་མི་སྣ་རེ་གཅིག་གཞུང་གཅིག་གྲོས་ཚོགས་ནང་ཡོད་གདམ་དང་ཟེར་ཏེ་དེ་ཚོ་གཅིག་བྱེད་ཡོང་ཡོད། ད་ང་ཚོ་སྐྱིད་པོ་ཞིག་བསྡད་དེ་ན་བསམ་མ་རེད། སེམས་ན་འཚོ་བ་ལ་སེམས་ན་དགོས་རེད། འཚོ་བ་དགོས་རེད། དེ་ན་འཚོ་བ་ལ་འབར་ནས་ཡིན་གཅིག་མིན་གཅིག་འོ་ཅིག་ཉམས་འཇོག་རོགས་ཡིན་ན། མི་མང་དེ་ཚོ་ཡིན་གཅིག་སྤྱི་འཐུས་གྲོས་ཚོགས་ནང་ལ་རྙོག་གླེང་ཡོང་བ་དེ་ལ་བསམ་བློ་གཅིག་ལ་བཏང་མྱོང་ཡོད་རེད། ཁོ་རང་ཚོས་ད་བསམ་བློ་བཏང་ཁྱོད་ཁོ་རང་ཚོ་གཅིག་བྱེད་རྒྱུ་རེད། ང་ཚོ་ལ་འགན་འཁུར་མེད་ཐོག་ཁྱོད་བོད་མི་རིགས་རྩ་དོན་འདི་དང་བསམ་བློ་བཏང་གི་མེད་ན་ཁྱོད་ག་རེ་བྱེད་ཡིན། ཁྱོད་བོད་པ་མ་རེད། བོད་ཁ་བྲལ་རེད་བསམ་པོ་མ་རེད། དེ་འདྲ་འགྲོ་ཁ་སོ་སོའི་ནང་ཡིན་ན་བསམ་བློ་དེ་འདྲ་བཏང་ཡོད་རེད། དེ་ནི་གོང་གི་དེ་ཚོ་ཡིན་ན་ངོ་མ་བཤད་ན་ཁྱེད་ཚོ་ལ་ཅིག་ང་ཚོ་རེ་བ་ཆེན་པོ་ཅིག་ཡར་ལས་དོན་བསྐུལ་བཏང་དེ་ཁྱེད་ཚོ་ཡིན་གཅིག་མི་ཉན་འགན་འགྲོ་ཙམ་མོ་ཁུར་ཐུབ་དགོས། གལ་ཏེ་ཁུར་ཐུབ་གི་མེད་ན་ནི་ཁུར་ཐུབ་གི་མི་འདུག་ཟེར་དགོངས་པ་ཞིག་དང་ངོ་ཚ་ན་དགོས་ག་གལ་ཆེ་ན་དགོས་ག་འགན་ཁུར་མ་ཐུབ་ནི་མ་ཐུབ་རེད་དེ། ཡ་ཡིན་ན་ཅིག་ཟེར་གྱི་མེད་པའི་འགན་ཁུར་བ་ཟིག་གི་ས་མིག་ཏུ་བཟུང་སྟེ་ཁྱེད་རང་ད་གི་ད་ཐིག་ཁོ་ར་མང་བོ་ཟིག་འགྲོ་གི་འདི་གི་ད་ང་ཚོ་བོད་ཞི་བའི་རྩ་དོན་ཐིག་ཁོ་ར་འགྲོ་གི་ང་ཚོ་བོད་གཞིས་བྱེས་གཉིས་ཀྱི་དེ་ནི་དཀའ་སྡུག་མང་བ་ད་ནི་ཐིག་ཁོ་ར་འགྲོ་གི་འོ་ད་གི་དེ་དང་ཚང་མས་ཅིག་ཟེར་གྱི་མེད་དེ་གཟབ་གཟབ་ཟེར་ཐིག་ཐག་ར་རྒྱབ་དེ་ང་ཚོ་ཚང་མའི་རེ་བ་འབོད་སྐུལ་གཉིས་པ་དེ་དེ་ར། འབོད་སྐུལ་གསུམ་པ་དེ་ག་རེ་རེད། ཨོ་དེ་ང་ཚོས་འབོད་སྐུལ་གསུམ་པ་དེ་ག་རེ་ཟེར་ན་ང་ཚོ་ཆོས་བརྒྱུད་སྤྱི་འཐུས་ཟེར་གྱི་རྩ་བ་ཉིད་ནས་དགོས་ཡ་མི་འདུག་ཟེར་བཤད་དགོས་རེད། དགོས་ཡ་མེད་པའི་རྒྱུ་མཚན་ག་རེ་རེད། རྒྱུ་མཚན་ག་རེ་ཟེར་ཡང་ཅིག་བཤད་དགོས་རེད། ཅིག་ནི་མི་དགོས་ལ་ས་རྒྱབ་ཡང་དེ་ལ་ཅིག་རང་ད་ག་དགོས་ཡ་ཡོད་མ་རེད་ཟེར་བཤད་བཏང་ན་མི་མ་རེད། མིའི་བསམ་བློ་བཏང་སྟངས་འདྲ་མི་འདྲ་ཡོད་ཆོག་རེད། རྒྱུ་མཚན་ག་རེ་ཟེར་ན་ད་ལྟའི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ལ་བརྟེན་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ནང་རྙོག་དྲ་མང་པོ་ཡོང་གི་འདུག་ག་དུས་ཡིན་ན་རྙོག་དྲ་ཡོད་ན་ཕལ་ཆེར་བརྒྱ་ཆ་བརྒྱ་འོག་དེ་དང་ནི་མི་ཆོག་པའི་ཆོས་བརྒྱུད་སྤྱི་འཐུས་ནང་ཡོང་གི་འདུག་ཤུགས་ཆེ་ཞིང་། འདི་ལ་བརྟེན་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་མེད་ན་ང་ཚོ་ཕལ་ཆེར་གྲོས་ཚོགས་དེ་ཚོགས་ཐུབ་ས་རེད། ང་ཚོའི་སྤྱི་འཐུས་གྲོས་ཚོགས་དེ་ཅིག་ཧྲ་ཐག་ཐག་རུ་ཡོང་ཐུབ་ས་རེད། དམངས་གཙོའི་ཀ་བ་གསུམ་དེ་ཧྲ་ཐག་ཐག་རུ་ཡོང་ཐུབ་ས་རེད་བསམ་གྱི་ཀུན་སློང་དུམ་ཟིག་གི་ང་ཚོ་ཚང་མས་རེ་བ་དེ་བྱེད་དགོས་རེད་མ་གཏོགས། ད་ཁ་གི་དེ་ཁ་ཡག་གི་ཁྱེད་རང་ད་ཅིག་ཆོས་ལུགས་ལ་ཁ་བཏང་གི་ཆོས་ལུགས་ལ་གང་ཟག་ཁ་ཁ་ར། ཆོས་བརྒྱུད་སྤྱི་འཐུས་དེ་གང་ཟག་ཅིག་རེད། ཆོས་བརྒྱུད་མ་རེད། དེ་ནས་འགྲོ་ཡོང་ས་ལ་ཁ་གི་དེ་ནས་ཅིག་མགོ་སྐོར་མང་པོ་བཏང་གི་འདུག་སྤྱི་ཚོགས་ནང་དུ། ཡ་གི་མ་རེད་བཟང་ཚང་མ་ཡ་གི་མ་རེད་གཏོང་གི་འདུག་ད་མང་ཚོགས་ཀྱིས་མ་དེ་ཚོ་དངོས་གནས་ཤེས་མ་རེད། དངོས་གནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཆོས་བརྒྱུད་དེ་ཁ་བཏང་གི་འདུག་ཆོས་བརྒྱུད་དེ་ཁ་བཏང་མ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལས་ཀ་ལས་སྟངས་འགྲིག་གི་མི་འདུག་ད་ཅི་པོ་ཅང་བཅའ་ཁྲིམས་དེ་ཏག་ཏག་བཟོ་གི་མི་འདུག་དེ་ཟེར་དུས་ཆོས་བརྒྱུད་ཀྱི་སྤྱི་འཐུས་ཁ་བཏང་ཆོས་བརྒྱུད་དེ་ཁ་བཏང་ན་དེ་ནས་བཤད་གི་འདུག་མ་རེད། ཁ་དང་ཁ་སོ་ཁ་ཁ་རེད། ཁོ་འདུས་རོགས་ད་མང་ཚོགས་མང་པོ་དེ་འདྲ་ཅིག་འགྲིག་གིན་ཐེབས་གི་ད། འདི་མ་རེད་བསམ་གི། ད་ང་ཚོ་ད་ལྟ་གི་དེ་ཅི་ཟེར་དགོས་རེད། རེ་འབོད་བཞི་བ་དེ་དེ་རེད། སྤྱི་འཐུས་གྲོས་ཚོགས་དེ་གི་ནང་ད་ལྟ་གི་ནང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་གི་ཟེར་བསམ་ཚུལ་དེ་ནས་ཡོང་དགོས། ད་བཞི་བ་མཐའ་མ་དེ་གོ་ན་དེ་རེད། དེ་ག་རེ་རེད་ཟེར་ན་ང་ཚོ་ཆོས་བརྒྱུད་ད་ལྟ་གི་དེ་སྤྱི་འཐུས་ཀྱི་རྒྱུན་ལས་དེ་ཚོའི་ནང་ལ། རྒྱུན་ལས་དེ་ཚོའི་ནང་ཆོས་བརྒྱུད་ཀྱི་སྤྱི་འཐུས་མང་བ་དྲག་ཡོང་དགོས་ག་རེ་བྱས་ནས་ག་བ་ཟིག་རེད། མང་བ་དྲག་ཅིག་འདུག་ད་ནང་ན་བྱས་ན་ང་ཚོ་ཧ་གོ་སོང་། མང་བོ་ཤེས་མི་དེ་ཅི་སྟེ་ཆོས་བརྒྱུད་སྤྱི་འཐུས་རྐྱང་རྐྱང་རེད་ཟེར་ད། ཆོས་བརྒྱུད་སྤྱི་འཐུས་ལྔ་དྲུག་དྲུག་བདུན་བདུན་དང་ཁྱོད་འདི་མི་21་ཟིག་ཡོད་མ་རེད། ད་ག་ཅི་འདུག་གོ་ག་བ་ཐུག་ནི་འདུག་གོ་ཆོས་བརྒྱུད་སྤྱི་འཐུས་ཡིན་གཅིག་མིན་གཉིས་དེ་ནང་ཆོས་བརྒྱུད་སྤྱི་འཐུས་ཀྱང་རྒྱུན་ལས་ཐོབ་ཐང་སྤྲད་དགོས་ག་བ་ཐུག་གི་རེད་ད། ང་ཚོ་མང་ཚོགས་དེ་འདྲ་རྟོགས་པ་ཡོང་དགོས་རེད་ད། སྲིད་ཀྱི་སྐོར་དེ་རྒྱབ་ལྗོངས་ལ་སྲིད་འགུལ་སྐྱོད་བཏང་འདུག་འོ་འདི་ཚོ་ལ་བསམ་བཏང་འདུག་ད་རེ་འདུན་ཐ་མ་བཞི་བ་དེ་དེ་རེད། ང་ཚོ་དེ་ཡིན་གཅིག་མིན་གཉིས་འདྲ་མཉམ་དགོས་འདུག་མང་ཚོགས་ཀྱི་ནང་གི་ཡིན་ན་ཆོས་ད་དེ་རྒྱུན་ལས་ནང་ལ་དགོས་འདུག་དེ་བརྒྱ་ཆ་ཆོས་བརྒྱུད་སྤྱི་འཐུས་གཅིག་ལ་གཉིས་གསུམ་ཙམ་མེད་འགྲིག་འདུག་འོ་འདི་རེད། དེ་ནི་འདྲ་བ་ད་དེ་མིན་ན་ཅིག་མང་མང་ཟིག་ཙར་ཙུར་བཤད་ཡོད་འདི་ང་བཤད་དགོས་འདི་ནི་ཡིན་ནའང་ད་ལྟ་དུས་ཚོད་དེ་ཚང་མ་གི་ཡོང་གི་ཡོད་མ་རེད། དེ་འདི་གང་ལྟར་ཀྱང་ང་ཚོ་ཚང་མ་བ་ལ་ད་འདི་ལ་ཕེབས་ན་དང་གསར་འགོད་པ་དང་ཡང་ན་ད་གི་ཅིག་ཟེར་གྱི་མེད་དེ་རྒྱལ་སྤྱིའི་དཔའ་བོ་དཔའ་མོ་འདི་ན་ཆོག་གོ་ཅིག་རྒྱབ་ལ་དེ་ནི་སེམས་ཁྲལ་ཡོད་མཁན་ཚང་མ་ལ་ད་ད་དུང་འདི་དང་རང་ཉིད་ཀྱི་ན་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཡོད། ད་དུང་ངས་འདི་མཚམས་འཇོག་ཡོད། ད་དུང་ཉར་མེར་མང་ཟེར་འདི་ བཀའ་འདྲི་གནང་མཁན་དེ་འདྲ་ཡོད་ན་ཨ་ནི་བཀའ་འདྲི་ཞུ་གི་ཡིན། ངས་བཀའ་འདྲི་ཞིག་ཞུ་ཆོག་ཞུ་ཡིན། ཨ་ནི་ཉེ་བའི་ཆར་ང་ཚོའི་སྤྱི་འཐུས་གྲོས་ཚོགས་ནས་ད་ལྟ་ཚོགས་ཚར་བ་ལ་ཆགས་བསྡད་ཡོད་རེད། སྤྱི་འཐུས་གྲོས་ཚོགས་ཚར་བ་ལ་ཆགས་བསྡད་ཡོད་རེད། ཨ་ནི་འདི་ཙམ་པ་ལ་སྤྱི་འཐུས་གྲོས་ཚོགས་ཚོགས་པའི་བརྒྱུད་རིམ་ཁྲོད་ལ་ཡང་ཨ་ནི་ང་ཚོའི་ཨ་ནི་ཚོགས་གཙོ་མཆོག་གིས་ཨ་ནི་སྟངས་འཛིན་གནང་ཡ་དེ་ཚོ་དེ་ལ་བྱས་ན་ང་ཚོ་ད་མང་པོ་ཅིག་ལྟ་དུས་ཙམ་པ་ལ་སྟངས་འཛིན་དེ་ཚོ་ཨ་ནི་ཏག་ཏག་རེ་གནང་གི་མེད་པ་རེད་ཞེས་འདྲ་ཞིག་ཚོར་སྣང་ཞིག་ཡོང་བསྡད་ཡོད་འདུག་དེའི་ཐོག་ལ་དེ་ནས་རྣམ་པ་ཚོའི་ངོས་ནས་དེ་ནས་ཡང་ཅིག་སོ་སོའི་ཨ་ནི་གཟིགས་ཕྱོགས་དང་ཅིག་ཡོད་རེད་བ། དེའི་ཐོག་ལ་ཅིག་གསུང་རོགས་གནང་ཞུ་ཡིན། སྟངས་འཛིན་དེ་ཚོ་ཏག་ཏག་གནང་གི་ཡོད་མེད་ཐོག་ལ། ཨ་ནི་དེ་འདྲ་འདི་སྤྱིར་བཏང་ང་རང་གི་ལྟ་སྟངས་གསལ་པོ་ཞུས་པ་ཡིན་ན། ཚོགས་གཙོ་ལགས་ཀྱིས་ཏོག་ཙམ་ཅིག་འགྲིག་གི་མེད་པ་མཐོང་གི་འདུག་རེད་བ། ད་དེ་ངས་ཁ་ཐུག་ཞུ་དགོས་འདུག་དཔེ་ཚ་པོ་འདུག་ད་ཚོགས་གཙོ་ལགས་གྲྭ་པ་ཅིག་རེད། དེ་མ་ཚད་རེད་བ། ཨ་ནི་ཅིག་གི་དངོས་གནས་ཁོ་ནམ་རྒྱུན་ཡིན་ན་གདེང་འཇོག་ཆེན་པོ་ཡོད། དེ་འདྲ་ཡིན་པ་སོང་ཙང་དེ་ག་ལ་འོ་ད་ཁོང་གིས་དེ་འདྲའི་གནང་དུས་ཙམ་པ་ལ་ཞུ་ཡག་ཚ་པོ་འདུག་ཡིན་ན་ཏན་ཏན་དེ་འདུག་རྟག་པར་དུ་ད་ངས་ག་རེ་ཞུ་གི་ཡོད་ཟེར་ན། ཁ་སང་ང་ཚོ་བསམ་ཚུལ་བསྡུ་རུབ་བྱས་པའི་ནང་ལ་འདི་ཡོང་གི་འདུག་རེད་བ། ཨ་ནི་ཚོགས་གཙོ་གིས་དྲང་པོ་བྱེད་ཀྱི་མི་འདུག་ཟེར་བ། ཨ་ནི་དཔེར་ན། དེ་དྲང་པོ་མེད་པ་ཆེ་ཤོས་ག་རེ་ཐོག་ཡོང་ཟེར་ན། དཔེར་ན་ད་ཆོས་བརྒྱུད་སྤྱི་འཐུས་འདྲ་བོ་ལབ་ཀྱི་འདུག་ར། ད་ཆོས་བརྒྱུད་སྤྱི་འཐུས་འདི་ཚོ་གི་སྐད་ཆ་དྲིས་པ་ཡིན་ན། ཨ་ནི་བཞག་བཞག་འདུག་ཟེར་བ། ཁྲིམས་དང་ག་ཚད་འགལ་ན་བཞག་བཞག་འདུག་ཟེར་བ། ཨང་བཤད་ཆོག་རེད། ཨང་ད་ལྟ་ག་ཚད་དེ་ཡོད། ང་ཚོས་ད་གཅིག་གི་སྐད་ཆ་བཤད་དུས་ག་ལ་འདི་པ་ར་ལ་ད་ལྟ་ཅིག་བྱེད་ཀྱི་འདུག་ད་ཟེར་མིང་ཟེར་དྲན་མ་སོང་བ། ཨོ་འདུག་ཟེར་ནས་གང་ལྟར་ཨ་ནི། ཨོ། གང་ལྟར་ད་འདི་ཡོང་བསམ་པ་ལ་འདི་ཚོ་ཚང་མ་ག་རེ་ལབ་བཅུག་འདུག་ཟེར་བ། ད་གཞན་པ་ཅིག་གིས་ཅིག་ལབ་ཡོང་པ་ཡིན་ན་ཨ་ནི་ད་ག་རང་མཚམས་བཞག་ཅིག་དེ་སྒུག་སྒུག་ད་དེ་སྒུག་ཨ་ནི་འགྲིག་སོང་ད་ཁྱབ་ཚར་སོང་ཟེར་ནས་འདི་གསུང་གི་འདུག་འདི་མི་མང་འདི་བསམ་ཚུལ་མང་པོ་འདུག་དེ་འདུག་འདི་འདི་ད་གྲྭ་པ་ཅིག་གིས་འདི་ནས་དྲང་པོ་མ་ལབ་ན་ངོ་ཚ་བོ་རེད། ད་ཁོ་ཚོས་རེད་དེ་ཚོ་སོ་སོ་དགེ་བཤེས་ཤིག་ཟེར་བ་ར་ད་མཁན་པོ་ཞིག་རེད་བ། དེ་འདི་བསམ་པ་ལ་དངོས་གནས་ང་ཚོ་སེར་མོ་བའི་སྤྱི་ཚོགས་དྲང་པོ་མ་བྱས་ན་དཔེ་མགོ་མཇུག་ལོག་པ་རེད། དངོས་གནས་རེད། ཁ་སང་ང་ཚོ་གྲྭ་པ་ཅིག་རེད་བ། དྲང་པོ་བྱེད་དགོས་རེད། ཡིན་ནའི་དྲང་པོ་བྱེད་དགོས་རེད། རེད་བ། ཡིན་ན་ཚང་མ་མི་འདོད་པ་ཁེངས་པ་ཅིག་ཡོང་གི་མ་རེད། ཡིན་ན་སོ་སོ་ངོས་ནས་མ་ནོར་བ་ཞིག་ཏན་ཏན་གནང་དགོས་རེད། དེ་མི་མང་སེམས་ཤུགས་ཆེན་པོ་འདུག་ཁ་སང་ང་ཚོ་བསམ་ཤོག་བསྡུས་པའི་ནང་ལ་དེ་འདུག་ད་ལྟ་ངས་ཅིག་ཞུ་དགོས་རེད་བསམ་གྱི་ཡོད། ཏག་ཏག་རེད། ད་དྲི་བ་ལེགས་པོ་ཡག་པོ་བྱུང་སོང་། ཨ་ནི་འདི་བསམ་ཚུལ་ཆེན་པོ་འདུག་ངས་ལྟ་སྟངས་བྱས་པ་ཡིན་ན་དེ་ཏིག་ཙམ་ཞིག་མཐོང་གི་འདུག་ལ། མི་མང་གི་བསམ་ཚུལ་འདུག་དེ་ཚོགས་གཙོ་ལགས་ཀྱིས་ཡིན་ན་ཞེ་དྲག་གི་དེ་འགན་ཁུར་གནང་དགོས་ཡ་དང་ཅིག་ནང་ལོགས་ལ་དྲང་པོ་གནང་དགོས་ཏན་ཏན་གལ་ཆེན་པོ་ཅིག་ལགས། སྐད་ཆ་མང་། ང་རང་ཚོ་འདི་གཅིག་ཞུ་ཡ་ཡོད། ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་དེ་དམིགས་བསལ་གྱི་དགོས་ཡ་ཨ་ཡོད་བསམ་བསམ་འདྲ། གང་ཡིན་ཟེར་ན་ཆོས་རིག་བཀའ་བློན་དང་ཆོས་དོན་ལས་ཁུངས་ཀྱི་ཁྱབ་ཀྱི་མ་རེད་པས། འོ་དེ་འདྲ་ཅིག་ཞུ་ཡ་ཡོད། ད་དེ་རྩ་བའི་ད་ཁྲིམས་དང་སྒྲིག་གཞི་ནང་ལ་དེ་འདྲ་ཅིག་ཡོད་བསྡད་པ་རེད་བ། ང་རང་སྒེར་གྱི་ངོས་ནས་ཞུས་པ་ཡིན་ན་ད་ང་ཚོ་བསམ་ཚུལ་འདི་བའི་ནང་ལ་མི་དགོས་ལབ་མཁན་ཁ་ཤས་འདུག་ཡིན་ན་བསམ་ཚུལ་ཤུགས་ཆེན་པོ་རེད་མི་འདུག་རེད་བ། འདུག་ད་ཡོད། ཡིན་ན་ད་ངས་ད་ལྟ་ག་རེ་ཞུ་དགོས། རྩ་བའི་ངས་ག་རེ་ཞུ་དགོས་བཞག་དགོས་ཟེར་ན། ད་ལྟ་ང་ཚོ་མི་མང་བསམ་ཚུལ་བསྡུས་པའི་ནང་ལ་ག་རེ་འདུག་ང་འདི་རང་ཞུས་བཞག་ན་ངས་ཤེས་དགོས་ཡོད། ང་ཁོ་ཚོ་གིས་བཏང་ཤོག་རེད་བ། དེ་འདྲ་ཡིན་པ་སོང་ངས་འདི་ཤེས་བྱ་བ། ད་ང་རང་སྒེར་བསམ་ཚུལ་ཤེས་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་དགོས་ཡ་མེད། ང་ཡིན་ན་ང་གྲོགས་རེད། ང་དགོས་ཡ་མེད། ག་རེ་ཟེར་ན་ང་འོས་ཤོག་བླུག་ཡ་ཐོབ་ཐང་འདུག་ད་འདི་ཚོ་ང་ལ་དཀའ་ལས་ཁག་པོ་རེད། འདི་དགོས་ཡ་ཅི་ཡང་མི་འདུག་རོ། ག་ཚོད་ཆོས་བརྒྱུད་སྤྱི་འཐུས་ཕན་ཐོགས་མི་འདུག་ད་ཞབས་འདྲེན་ཞུ་དགོས། དྲང་པོ་བཤད་ན་ད་ངས་ཞུས་ན་འགྲིག་གི་མིན་མི་ཤེས་མི་ཤེས། དྲང་པོ་བཤད་ན་སྔོན་མ་སློབ་མ་ཟམ་གདོང་རིན་པོ་ཆེ་སྐབས་ལ་གསུངས་ཡོད། ད་ཆོས་ལུགས་སྤྱི་འཐུས་སླེབས་ན་བསྟན་པ་ལ་བཙན་ཤེད་འགྲོ་སོང་། བསྟན་པ་གོང་འཕེལ་འགྲོ་སོང་གསུངས་ཡོད་ད། བྱས་ཙང་ང་ཚོས་ད་ལབ་ཡོང་དུས་མི་ཚོ་གི་སྐུ་ཞབས་རེད་ལ་དེ་ཚོ་ད་ཞེད་སྣང་ཞིག་འདུག་ད་དངོས་གནས་ད་དེ་རིང་ད་དཔེ་ཉེས་པ་ཆེན་པོ་རེད་བསམ་གི། དངོས་གནས་སོ་སོ་སྒེར་གྱི་ངོས་ནས་བྱས་ན་ད་རེད་བ། བསྟན་པ་ཆོས་དང་རེད་བ། གང་ཟག་སྒོ་ཚད་ནས་ག་རེ་བསམ་བློ་བཏང་བ་ཡིན་ན་དཔེ་ནོར་འཁྲུལ་ཆེན་པོ། སངས་རྒྱས་བསྟན་པ་ལ་དམའ་འབེབས་ཟེར་ཡ་དེ་རེད། ད་དེ་ཡིན་དུས་ཙམ་པ་ལ་དངོས་གནས་བྱས་ན་ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གིས་ཏན་ཏན་མིག་དཔེ་ཡག་པོ་ཞིག་གཏོང་མ་ཐུབ་པ་ཡིན་ན་རེད་བ། མི་རིགས་འདི་ལ་འགན་ཁུར་ཆེན་པོ་ཞིག་མ་ཐུབ་པ་ཡིན་ན་ད་མང་པོ་ཞིག་བསམ་ཚུལ་གཏོང་དུ་བདེན་པ་རེད་ད། རེད་བ། ཕྱི་ལོགས་ཤིག་གཏོང་ན་ཁྱེད་ནི་ཁ་གྲག་ཡོད་མ་རེད་ཟེར་དུ་བྱས་རེད་བ། གསུང་གི་འདུག་ད། ད་ནང་ལོགས་ཐུག་དུས་ནི་དཔེ་ལྟོ་ཤེས་ཀྱི་ཡོད་རེད། སྐད་ཆ་འགྲོ་སྟངས་ཤེས་ཀྱི་མ་རེད། ཁྲིམས་ནི་མགོ་ཚོས་ཀྱི་མ་རེད། ཨོ་ཤེས་རྐྱང་རྐྱང་ཨོ་སྡོམ་རྐྱང་རྐྱང་དཔེ་དེ་རྒད་པོ་གི་ཚོགས་གཏམ་བཏང་སྟངས་ཤིག་ནས་ཅིག་ཤེས་ཀྱི་འདུག་བསམ་པ་དེ་ཤེས་འདུག་བ། དེ་མི་སུ་དེ་འབྲེལ་བ་འགྲོ་གི་འདུག་བ། དེ་བྱས་ཙང་མི་མང་གི་བསམ་ཚུལ་དེ་གལ་ཡོད་མ་རེད། ང་རང་ངས་གསུང་ཡ་ཡོད་མ་རེད། མི་མང་མང་ཚོགས་ཀྱི་ཏིག་ཙམ་དབང་དུ་ཕྱིན་པ་ཞིག་དགོས་རེད། དཔེར་ན་ང་ཚོ་གྲྭ་ཚང་འདྲ་བོ་ཆ་བཞག་པ་ཡིན་ན་རེད་བ། ད་སྐྱབས་མགོན་ཐམས་ཅད་མཁྱེན་པའི་མང་ཚོགས་མ་གནང་བའི་སྐབས་ལ་ཡ་ད་སོ་སོ་གི་དཔེ་གྲྭ་ཚང་རང་གི་ཐོག་ནས་དཔེ་དེ། ད་སྤྱི་བཏང་ནས་དཔེ་དེ་སྐྱབས་མགོན་རིན་པོ་ཆེ་མ་གནང་བ་དེ་ད་བཀའ་དྲིན་ཆེན་པོ་བསམ་ཤེས་བྱས་པ་དང་མ་ཟད་སོ་སོ་དཔེ་དེ་དགོས་ཀྱི་འདུག་ལ། གྲྭ་ཚང་ནང་ལོགས་ལ་ཁོ་ར་ཨ་ནི་གྲོས་ཚོགས་ཟེར་བཙུགས་ནས་རེད་བ། ད་ལྟ་འགྲོ་བཞིན་པ་རེད། བྱས་ཙང་འདི་ག་ཟེར་གི་ཚང་མས་ཀྱི་དོ་སྣང་བྱེད་དགོས་རེད། དེ་ཡིན་ཙམ་པ་ལ་ཨ་ནི་དེ་ཏན་ཏན་གདེང་འཇོག་ཞིག་གནང་ནས་རེད་བ། ཨ་ནི་ཅིག་གནང་དགོས་ན་དེ་ཡག་པོ་འདུག་ལབ་པ་རེད། ད་ རྒྱ་བོད་མཚན་གཞི་མ་འགྲོ་བ་དེ་གནང་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ད་ང་རང་ཚོ་དེ་ཡིན་ལགས། ཨ་ནི་ཕལ་ཆེར་དེ་དྲི་བ་ད་དེ་འདྲ་ཞིག་ཡོད་ས་རེད། ཨ་ནི་དེ་དགེ་རྒན་རྣམ་པ་ཚོ་ཚང་མ་རེད། ཨ་ནི་དེ་ག་ནང་བཞིན་གྱི་གསར་འགོད་པ་རྣམ་པ་ཚོ་དངོས་གནས་བཀའ་དྲིན་ཆེ། ང་ཚོ་གིས་དེ་གསར་འགོད་གསལ་བསྒྲགས་བྱས་ཏེ་དགའ་དྲགས་ནས་མི་འགྲོ་སོང་ཆེན་པོ་བཏང་ཡོད་རེད། དེ་ཁོ་རང་མི་མང་ཚོ་མདུན་བཏང་གི་འདུག་རེད་བ། དེ་ངས་འགྲོ་སོང་དེ་ག་བཏང་གི་མ་རེད་ཞུ་གི་ཡོད་རེད་བ། ང་ཚོ་དགོས་ཡ་དེ་གསར་འགོད་གསལ་བསྒྲགས་དགོས་དགོས་ཡ་དེ་རེད་མ་གཏོགས་ང་ཚོ་འགྲོ་སོང་ཆེན་པོ་བཏང་དེ་འདྲ་བྱེད་དགོས་མ་རེད་གསུངས་ཏེ། ད་གང་ལྟར་འགྲོ་སོང་སོང་ནས་གལ་ཡོད་མ་རེད་དེ། ཁོ་ཚོས་མངོན་འདོད་ཞིག་གནང་གི་འདུག་དེ་ག་ཚོད་ཞིག་ཙམ་པ་ལ་གསར་འགོད་པ་རྣམ་པ་ཚོ་གི་ཡང་འགན་ཁུར་ཞིག་གནང་ཞིག་རེད་བ། སོ་སོ་གི་ལས་འགན་དེ་གསར་འགོད་ཀྱི་ལས་ཀ་ལས་ཅིག་ཡོད་རེད་བ། ད་སོ་སོ་སོ་ཏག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 ་འགན་ཁུར་གནང་པ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་ཞིག་ཐོགས་ཀྱི་རེད་བསམ་གི་རེད་བ། ད་ཡིན་ན་འདི་རྣམ་པ་ཚོ་སོ་སོ་ལ་འགན་ཁུར་ཞིག་ཡོད་རེད། སོ་སོ་ལ་དཔེ་གནས་ཚུལ་ཚང་མ་མཁྱེན་གྱི་རེད་དོ། གནས་ལུགས་ཚང་མ་རྟོགས་ཀྱི་རེད། ང་དེ་འདྲའི་ཙམ་པ་ལ་སོ་སོ་ཏག་ཏག་དེ་འདྲ་ཞིག་རེད་ཟེར་ཡ་ཞིག་མ་ནོར་མ་འཆུག་པ་ཞིག་ཏན་ཏན་ཡོད་ཀྱི་རེད། དུས་ཚོད་ཡོད། ཡིན་ན་ང་ཚོ་ཚང་མས་གི་རེད་བ། ང་ཚོ་ཚང་མ་བོད་པ་གཅིག་གྱུར་ཡིན་པ་ཞིག་རེད་བ། གང་ལྟར་ང་རང་ཚོ་དཔེར་ན་ང་ཚོ་ད་99%ཚོ་སྣེ་ལེན་ཁང་བརྒྱུད་ནས་ཡོང་གི་རེད། ང་ཚོ་ནང་སྣེ་ལེན་ཁང་རེད། བལ་ཡུལ་སྣེ་ལེན་ཁང་ཡོད་ད་རེད་བ། ང་ཚོ་ཐོག་མ་ཡང་ཡོང་དུས་ཙམ་པ་ལ་ང་ཐོག་མ་བལ་ཡུལ་ལ་སླེབས་དུས་ཙམ་པ་ལ་ད་ང་ཚོ་དེ་ཉེན་རྟོག་པ་ཕྱིན་ནས་སླེབས་སོང་རེད་བ། ཨ་ནི་སྐད་ག་གེ་མ་ཤེས་དུས་ཙམ་པ་ལ་ཐོབ་རྒྱག་གོ་རྒྱག་མོ་ཊ་ཞིག་སླེབས་སོང་རེད་བ། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཅིག་ཤོག་གུ་སྒང་ལ་སྦྱར་བཞག་འདུག་སེམས་ལ་དགའ་ཐང་མ་ཞིག་སོང་རེད་བ། ད་རོགས་པ་བྱེད་ལབ་པ་ཅིག་འགྲོ་ཡིན་ད་ནི་ང་ཁྱེད་རང་ཚོ་སུ་ཡ་ལས་ཡིན་ས། སེམས་ནང་དུ་ཡིད་ལ་ཤེས་པ་དང་ང་ངོ་མི་ཤེས་ནོ་སུས་སུ་ག་ལེ་འགྲོ་བསམ་ཡ་འདུག་ཡོད། ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱིས་བསམ་པ་ཧང་སང་ཡ། ད་དེ་འདྲ་ཞིག་ནས་ཨ་ནི་ཡར་སྣེ་ལེན་ཁང་ལ་སླེབས་པ་དང་འཛུལ་བ་དང་ག་རེ་གསུངས་སོང་ན་སོང་ཤག་ཡོད་རེད་གསུངས་སོང་བ། སོང་ཤག་ཡོད་རེད་གསུངས་སོང་། དེ་ནས་དགོང་དག་ཁ་ལག་བཏང་གི་བསྡད་ཤག་རེད་བ། ད་ག་རང་ཨ་ནི་ཅ་ལག་བསྡད་ཤག་ནས་དེ་ཉེས་ཆད་སྤྲད་ཤག་འདི་པ་སུམ་ཚོང་ཡིན་པ་རེད། ཕལ་ཆེར་དེ་འདྲ་ཞིག་འདུག་སྣེ་ལེན་ཁང་ལ། ང་ཚོ་ནང་ལོགས་བསྡད་ས་མི་འདུག་ཕྱི་ལོགས་ལ་གདན་སྤྲད་དེ་ཤག་སོང་། ད་འདི་བསྡད་ཤག་ངས་ཁ་ལག་ཟ་རྒྱུ་ལ་ནི་ཁ་ལག་ཟ་ག་བཏང་གནང་སོང་བ། ད་དེ་འདྲའི་གི་གནས་ནས་ང་ཚོ་ཚང་མ་གླེང་ཡོང་རྒྱུ་དེ་བོད་མི་སྒྲིག་འཛུགས་དེའི་སྐབས་སུ་བོད་གཞུང་གི་སྐབས་ལ་ང་ཚོ་ཟི་ག་ས་གི་རྒྱབ་སྐྱོར་གནང་མཐུན་རྐྱེན་གནང་ཡོད་རེད། འདི་ག་ནས་ང་ཚོ་ཚང་མ་ནང་གཅིག་ནས་ཡོང་ཡོད་རེད། ཕ་ཡུལ་གཅིག་པ་རེད། ང་ཚོ་ཕ་ཡུལ་བོད་ལ་ཡོད་རེད། ང་ཚོ་ས་ཆ་ཡོད་རེད། ང་ཚོ་ལུང་པ་ཡོད་རེད། ང་ཚོ་རྒྱལ་ཁབ་ཡོད་རེད། རེད་བ། ང་ཚོ་ལ་བདག་པའི་ས་ཆ་ཡོད་རེད། རེད་བ། ང་ཚོ་ལ་བདག་པའི་མི་རིགས་འདི་ལ་ཡ་རིག་གཞུང་དང་རེད་བ། ད་ཀྱང་ཚང་མ་དེ་རྒྱལ་ས་ལས་བྱེད་པ་ད་ཚང་མ་ཡོད་རེད་བ། ད་ཚང་མ་ཤོར་ནས་ད་ང་ཚོ་ནང་ལོགས་དེ་འཛིན་གྱི་ད་ག་བ་ཡོང་ལྷག་པར་དུ་བོད་ནང་མི་མང་ནང་གི་ཐུག་ན་ག་རེ་བསམ་གི་རེད། བོད་ནང་མི་མང་གི་ད་ལྟ་མང་ཚོགས་ཀྱི་ལྟ་བ་ཤུགས་ཆེན་པོ་མེད་ན་ད་འཛིང་དེ་བ་འཛིང་རང་མཐོང་གི་རེད་བ། དེ་གཅིག་འགྲིག་གི་མི་འདུག་བ། ང་ཚོ་ཚང་མ་ཏན་ཏན་དགོངས་པ་གནང་བཞེས་ཐུབ་ན་ཨ་ནི་རང་དྲག་གི་འདུག་ཨ་ནི་འདི་འདྲའི་བསམ་པ་ལ་མ་འོངས་པ་ཏན་ཏན་རྣམ་པ་ཚོ་གིས་དེ་ན་ད་ནི་མཐའ་མ་བྱས་དེ་རེད་ད། ཨ་ནི་ད་ལྟ་སྤྱི་འཐུས་རྣམ་པ་ཚོ་ལ་ཡིག་ཆ་ཨང་36་པ་ཁྱེར་ཡོང་མཁན་རྣམ་པ་ཚོ་ལ་ང་ཚོ་རྩ་དགོངས་ཞུ་རོགས་ཟེར་ཡ་དེ་རེད། ང་ཚོ་བདུན་ཕྲག་གཅིག་གི་ནང་ལ་ང་ཚོ་ལྗགས་ལན་ཞིག་གནང་རོགས་ཞེས་རེད་བ། ང་ཚོ་མི་མང་ང་ཚོ་ད་མི་གསུམ་རེད་ན་ང་ཚོ་མི་གསུམ་དེ་མི་མང་གི་བཏང་རྒྱུ་ཡིན་མ་གཏོགས། མི་མང་ས་ཡ་100་ཡོད་པ་དེ་ངས་སང་ཉིན་ཕུལ་གི་རེད། གསལ་པོ་ཞེ་པོ་ཅིག་ཡིན་མ་གཏོགས་ད་ག་ས་ཡང་དེ་མིན་ད་རེད་བ། དེ་འདྲའི་བསམ་པ་ལ་ད་ལྟ་དེ་འདྲ་ཞིག་ཡིན། དེ་ང་ཚོ་བདུན་ཕྲག་གཅིག་གི་ནང་ནས་ལྗགས་ལན་ཞིག་དགོས་ཀྱི་འདུག་རེད་བ། ཨ་ནི་ལྗགས་ལན་བཀྲ་ཤིས་པ་བྱུང་བ་ཡིན་ན་ཡག་པོ་ཞེ་པོ་རེད། དེ་མ་བྱུང་བ་ཡིན་པ་ཡིན་ན་མི་མང་གི་མངོན་འདོད་དེ་མི་གཅིག་གཉིས་ཀྱིས་བཀག་ཐུབ་ཀྱི་མ་རེད། དེ་དགོངས་པ་བཞེས་དགོས་རེད། འོ་དེ་འདྲ་ཞིག་མ་བྱུང་ཐུགས་རྗེ་གནང་།